ད་དེ་རིང་ཨ་ནི་ཆོ་འཕྲུལ་ཨ་ནི་སྨོན་ལམ་ཆེན་མོའི་ད་དུས་ཆེན་གྱི་ཨ་ནི་ད་ཚེས་15འི་ཉིན་མོ་དེ་ད་ཉམས་ད་ག་སོགས་རི་བོ་གའི་ཚེས་བཟང་དུས་བཟང་ཞིག་ལ་བརྩིས་བྱས་ཨ་ནི་མཆོད་འབུལ་སྨོན་ལམ་ཨ་ནི་བོད་སྐད་ད་ཤུགས་ཆེན་པོ་བྱེད་ཡ་ཅིག་གི་དེ་འདྲ་ཅིག་གི་ད་ང་ཚོ་ཕྱག་སྲོལ་ཅིག་ཡོད་རེད། ཨ་ནི་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡ། ད་ང་རང་ཚོ་བོད་ལོ་དང་ཏག་ཏག་འགྲོ་གི་ཡོད་མེད་དེ་མི་ཤེས་ཏེ། གང་ལྟར་དུས་ཚིགས་དེ་འདྲ་ཅིག་གི་ཁ་ཐུག་དེ་མུ་སྟེགས་པའི་སྟོན་པ་དེ་འདྲ་དང་བོད་ཀྱི་ཆོ་འཕྲུལ་འགྲན་པ་གནང་བྱས་དེ་འདྲ་གི་ཐོག་ནས་ཨ་ནི་ཆོ་འཕྲུལ་ཟླ་བ་ཟེར་ཡ་དེ་འདྲ་གི་ཐ་སྙད་ད་ཕལ་ཆེར་ཐོགས་བསྡད་པ་མིན་འགྲོ། ཞེས་གངས་ཅན་གྱི་ལྗོངས་ལ་ཡང་ཕལ་ཆེར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚུགས་པ་གནང་བྱས། ཨ་ནི་འདིའི་སྐབས་ལ་ཡང་ཅིག་མཆོད་འབུལ་ཐུགས་སྨོན་མཚམས་སྦྱོར་རྒྱ་ཆེར་གནང་བྱས་དེ་འདྲ་ཡིན་པ་རེད། དེ་ནས་བཟུང་སྟེ་ཨ་ནི་ད་ཅིག་ལོ་འགའ་ཤས་འགའ་ཤས་ཆད་ར་ཡོད་ན་མ་གཏོགས་གཞན་ལོ་བསྟར་ཆགས་མ་ཚོགས་བྱས་59བར་དུ་འདུག་ཚོགས་བསྡད་པ་རེད། ཨ་ནི་59འི་རྗེས་ལ་ཡང་ད་ལོ་ཤས་ཅིག་ཡང་ད་ཚུགས་ཡ་བྱུང་ཡོད་མ་རེད། ཡང་གཞུག་གུ་པཎ་ཆེན་གྱི་ཞིང་གཤེགས་དེ་ཡང་ཐུགས་ཁུར་བསྐྱེད་བྱས་ཡང་ཅིག་བོད་པའི་ས་ཆ་མ་སྟོང་ཙམ་ཞིག་ཚོགས་བསྡད་ཡ་ཅིག་དེ་འདྲ་ཞིག་ད་བྱུང་ཡིན་པ་རེད། ང་ཚོ་དེ་བཙན་བྱོལ་ལ་ཡང་དེ་དྷ་རམ་ས་ལ་མར་སླེབས་པ་ནས་བཟུང་ཅིག་ད་ཕལ་ཆེར་བསྟར་ཆགས་ཚོགས་ཡོད་རེད། འདུག་སེ་ཡིན། ད་དེ་ན་ང་ཚོས་ནི་དུས་ཆེན་འདིའི་ཁ་ཐུག་དེ་ག་རེ་རྗེས་དྲན་བྱེད་དགོས་རེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཨ་ནི་རྒྱལ་བ་ཤཱཀྱ་ཐུབ་པ་ལོ་2600ཙམ་གྱི་གོང་ལ་ཡང་བྱུང་བསྡད་པ་འདི་ད་ང་ཚོས་རྗེས་དྲན་བྱེད་ཀྱི་ཡོད་རེད། ད་སྤྱིར་ཡིན་ནི་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཕེབས་པའི་ཁ་ཐུག་དེ་གཅེར་བུ་པའི་སྟོན་པ་མ་ཧཱ་བི་ར་རྒྱལ་བ་པ་ཕེབས་བྱས་ཡིན་པ་རེད། ཕལ་ཆེར་དུས་ཚོད་མཚུངས་པ་མཚུངས་པ་རུ་བྱས། ཨ་ནི་དེའི་གོང་ལ་ཨ་ནི་དྲང་སྲོང་སེར་སྐྱ་ལ་སོགས་པ་དེ་འདྲའི་གི་སྟོན་པ་མང་པོ་བྱུང་ཡོད་རེད། དེ་བཞིན་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བྱུང་བའི་རྗེས་ལ་ཡང་ཡང་འཛམ་བུ་གླིང་འདི་སྒང་ལ་ད་དཔེར་ན་གྲགས་ཆེ་བ་རུ་ད་དེ་ཨ་ནི་ཡེ་ཤུའི་ཆོས་དང་ཅིག་ཁ་ཆེའི་ཆོས་དང་ད་དེ་ཚོ་གྲས་ཀྱི་ཆོས་ལུགས་མང་པོ་ཅིག་བྱུང་ཡོད། དེ་བཞིན་དུ་རྒྱ་ནག་ལ་ཅིག་རྒྱ་ནག་རང་གི་ཡང་ཅིག་ཕ་མེས་ཀྱི་ཆོས་ཏའོ་ཡི་ཟམ་ཟེར་ཡ་རུ་དེ་འདྲའི་གི་ཡང་ཆོས་དེ་འདྲའི་ཡོད་པ་རེད། ད་དེ་ལ་ཨ་ནི་འཕགས་པ་ཐོགས་མེད་ཀྱི་ད་གཅུང་པོ་ཨ་ནི་བྲམ་ཟེའི་རིགས་ཅན་སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་ཀྱི་ཨ་ནི་དབུ་དེ་ལ་ཡ། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ། དོན་བཞིན་སྟོན་པ་དེ་ལ་ཕྱག་འཚལ་ནས། ཨ་ནི་ཆོས་མངོན་མཛོད་ཀྱི་བསྟན་བཅོས་རབ་བཤད་བྱ་ཞེས་ནི་བ་ད་གསུངས་འདུག་ག། བྱས་ནས་མཆོད་བརྗོད་དེ་ལ་ཡ། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་། ཨ་ནི་འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ། བྱས་ནས་ད་དེ་གི་ཕལ་ཆེར་ད་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་དེ་བཤད་ཐུབ་ཀྱི་རེད། ད་མཁྱེན་པའི་ཡོན་ཏན་གྱི་ཁྱད་ཆོས་རུ་དེ་གསུངས་ཡོང་དུས་ཙང་ནས་ཨ་ནི་དོན་བཞིན་སྟོན་པ་ཟེར་ཞིག་གསུང་གི་འདུག་ག། དོན་བཞིན་སྟོན་པ་ཟེར་ཡ་དེ་ཨ་ནི་སྟོན་པའི་ཅིག་ཞེ་ས་མ་ཞུས་ན་ད་ཆོས་ལུགས་རང་རང་གི་སྟོན་པས་ཨ་ནི་འདི་འདྲ་ཅིག་རེད་ཟེར་ནས་ཕར་གསུངས་བཞག་པ་གཅིག་པོ་མ་ཡིན་པ་ཁོ་དངོས་ཡོད་གནས་ཚུལ་ལ་ཡ་ཨ་ནི་ད་གཏུགས་ནས། དེ་འདྲ་ཅིག་གི་ཐོག་ནས་ར་འཕྲོད་རྒྱུ་ཡོད་བསྡད་པ་ཅིག་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་རང་གིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་ད་རང་གི་རྗེས་འབྲང་གི་ཨ་ནི་སློབ་མ་ཅིག་ཨ་ནི་དགེ་སློང་དང་མཁས་པ་དང་དགེ་སློང་དག་གམ་མཁས་རྣམས་ཀྱིས། ཨ་ནི་དཔེར་ན་ཨ་ནི་གསེར་གྱི་མགར་བྱས་པའི་ཨ་ནི་གསེར་སྤུས་དག་ལོས་ག་འདྲ་ཡོད་མེད་དེ་བསྲེགས། བཅད། གཏུབ། དེ་འདྲ་གཅིག་གི་ཐོག་ནས་བསྲེགས་བཅད་བརྡར་གསུམ་བྱས་ནས། ཨ་ནི་གསེར་གྱི་སྤུས་ཀ་དེ་ད་ལྟ་གི་ཡོད་རེད། འོ་དཔེ་དེ་ནང་བཞིན་བྱས་ནས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ། འོ་ད་ཨ་ནི་བཅོམ་ལྡན་འདས་རང་གིས་ཨ་ནི་གསུངས་བཞག་པའི་ཆོས་དེ་ལ་ཡང་ཨ་ནི་བརྟག་དཔྱད་བྱེད། བརྟག་དཔྱད་བྱེད་ཡ་དེ་མཐོང་བ་མངོན་གྱུར་སྟོན་པའི་ཆ་ལ་ཡ་ཨ་ནི་མངོན་གྱུར་རིགས་དེ་ལ་རྒྱུ་མཚན་བཀོད་དགོས་ཀྱི་ཡོད་མ་རེད། ཁོ་མཐོང་ཆོས་ལ་ཡོད་བསྡད་པ་དེ་རེད། ཨ་ནི་མཐོང་ཆོས་ཀྱི་བུ་གའི་ད་བུ་གའི་འགལ་འདུ་ཡོད་མེད་བརྟག་དཔྱད་བྱེད། མཐོང་བ་མངོན་གྱུར་མ་ཡིན་པ་ད་ཅུང་ཟད་ལྐོག་གྱུར་ཡིན་པ་དེ་ཡིན་ཏེ་རིགས་པས་དཔོག་དགོས་ཀྱི་ཡོད་རེད། རིགས་པས་ཕར་བརྟག་དཔྱད་བྱས་ནས་རིགས་པས་བརྟག་ཡོང་དུས་ཙང་ནས་མཐར་གཏུགས་ས་དེ་མངོན་གྱུར་ལ་གཏུགས་དགོས་ཀྱི་ཡོད་རེད། ད་དོན་ཡིན་ལུགས་ག་ད་མངོན་གྱུར་ལ་ཡིན་པ་གཅིག་ནི་ཁོ་ར་ཕར་སོ་སོར་བྱས་བྱས་བསམ་བློ་བཏང་ན་སྒྲུབ་བྱེད་ཞེ་པོ་བཀོད་མ་དགོས་ཁོ་ཚོད་དེ་ཡག་ཅིག་རེད། ཨ་ནི་ཅུང་ཟད་ལྐོག་གྱུར་རིགས་དེ་ཡིན་དེ། ཨ་ནི་རིགས་པས་ཕར་མངོན་གྱུར་དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་དེ་ནི་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་ཡིན་དགོས་ཀྱི་རེད་ཟེར་ནས་ཨེ་འདུག་ཕར་རིགས་པ་རྒྱུ་མ་ཕུ་འདེད་བྱས་ནས་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་དོན་དེ་གཏན་ལ་ཕབ་ཡག་ཅིག་ད་དེ་འདྲའི་གི་དོན་གང་ཞིག་བོད་ཀྱི་མཐོང་བ་མངོན་གྱུར་གྱི་ཐོག་ནས་བརྟག་དཔྱད་བྱེད་ཡག་དང་ཅུང་ཟད་ལྐོག་གྱུར་རིགས་པས་ཕར་དཔྱད་ནས་ཕར་བསམ་བློ་བཏང་ཡོད་བསྡད་པ་དེ་ཡིན་དེ་གི་བོད་ཀྱི་ར་འཕྲོད་ཡག་ཅིག་དང་བསླུ་བ་མེད་པ་ཞིག་མཐོང་ཡོང་དུས་ཙང་ནས་ཨ་ནི་ཤིན་ཏུ་ལྐོག་གྱུར་གྱི་ད་རྣམ་གཞག་དེ་ཚོ་གྲས་ལས་ཨ་ནི་གཞི་ནས་བོད་ཀྱི་ཡིད་ཆེས་བྱེད་པ་སྐྱེ་ཡག་ཅིག་ཡིད་ཆེས་སླེབས་ཡག་ཅིག་གི་འགྲོ་སྟངས་འདུག་སེ་རེད། རེད་མ་གཏོགས་སྟོན་པས་གསུངས་པ་རེད་ཟེར་ནས་ལམ་སང་ཡིད་ཆེས་བྱེད་ཡག་དེ་བྱེད་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་གང་ལྟར་སངས་རྒྱས་ཀྱི་གསུང་དེ་དངོས་པོའི་གནས་ཚུལ་ལ་ཡོད་བསྡད་པ་ཅིག་གི་ཐོག་ནས་འགྲེལ་བཤད་སྐྱོན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་ཀྱིས་གསུངས་པ་དེ་དངོས་པོའི་གནས་ཚུལ་ལ་རན་པ་ཅིག་གི་ཏག་ཏག་ཡོད་དམ་མེད་དེ་དཔྱད་པ་བྱེད་དགོས་ཀྱི་ཡོད་རེད། ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཆོས་བརྒྱུད་ཕལ་མོ་ཆེ་དེ་ཡིན་དེ་སྟོན་པས་དེ་འདྲ་གསུངས་བཞག་པ་ཞིག་ཕལ་ཆེར་ཡོད་མ་རེད། སྟོན་པ་རང་རང་གིས་མ་ཚིག་གི་བདག་པོས་ཚིགས་སུ་བཅད་ནས་གསུངས་བཞག་པ་དེ་ག་རང་ད་ཡིད་ཆེས་བྱས་འགྲོ་དགོས་ཡ་ཅིག་ཡིད་ཆེས་བྱ་བ་རེད་ཟེར་ནས་གསུངས་བཞག་ཅིག་མ་གཏོགས་དེ་ལ་ཡ་སྟོན་པས་གསུངས་བཞག་པ་དེ་ལ་གཞི་ནས་རིགས་པས་དཔྱད་པ་བྱས་ནས་འགལ་འདུ་ཡོད་མེད་བཙལ་ནས། འགལ་འདུ་ཡོད་ན་ཨ་ནི་དེ་སྒྲ་ཇི་བཞིན་པ་ཁས་མ་བླངས་བྱས། རིགས་པས་བཙལ་ཡོང་དུས་ཨ་ནི་གནོད་བྱེད་མེད་པ། སྒྲུབ་བྱེད་ཡོད་པ་ཞིག་ཆགས་ཡོང་གི་འདུག་ན་ཨེ་འདི་སྒྲ་ཇི་བཞིན་པ་ཁས་བླངས་བྱེད་ཀྱི་ད་དེ་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་ཐུན་མོང་མ་ཡིན་པ་ཞིག་རེད་འདུག་བ། ཟེར་བ་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཞིག་ཡོང་དགོས་ཡ་ཁོ་ཡ། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་སངས་རྒྱས་ཟེར་ཡ་གི་ཚིག་ཁོ་ར་རེད་བ། སངས་ལབ་ན་སྐྱོན་དག་པའམ་སྐྱོན་སངས་པ་རེད་བ། ད་ཕལ་ཆེར་སངས་སངས་ང་ས་སངས་ཟེར་ཡ་དེ་ཕལ་ཆེར་འདི་སྦྱར་ཆོག་གི་མིན་འགྲོ། གང་སངས་པ། གང་གིས་སངས་པ། གང་དུ་སངས་པ། གང་སངས་པ་ལབ་ཐུབ་ཀྱི་རེད་བ། ད་གང་སངས་པ་རེད་ལབ་ན། སྐྱོན་གྱི་རིགས་སངས་ཡ། འོ་ན་སྐྱོན་ཟེར་ཡ་དེ་ག་འདྲ་ཞིག་ལ་ཟེར་བ་རེད་ལབ་ན། ཡོན་ཏན་ཟེར་ཡ་དེ་ག་འདྲ་ཞིག་ལ་ཟེར་བ་རེད། ར་ཡིན་ནི། མཐར་གཏུགས་ཡོང་དུས་ང་རང་ཚོའི་འཚོ་བ་བདེ་སྡུག་དེ་ཐུག་བསྡད་པ། འཚོ་བ་བདེ་སྡུག་དེ་གི་འཚོ་བ་བདེ་བ་འདོད་ཀྱི་ཡོད་རེད་བ། སྲོག་ཆགས་འབུ་སྲིན་ཚུན་ཆད་ཀྱིས་འཚོ་བ་བདེ་བ་འདོད་ཀྱི་ཡོད་རེད་བ། འཚོ་བ་སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། བྱས་ཙང་འཚོ་བ་སྡུག་བསྔལ་མི་འདོད་པ་ཞིག་འདུག་ཙང་ནས་འཚོ་བ་སྡུག་བསྔལ་རྒྱུ་དང་བཅས་པ་དེ་ལ་ངན་པར་བརྩི། འཚོ་བ་བདེ་བ་འདོད་པ་ཡིན་དུས་འཚོ་བ་བདེ་བ་རྒྱུ་དང་བཅས་པ་དེ་ བཟང་པོ་ལ་བརྩི། ད་སྐྱོན་དང་ཡོན་ཏན་ཟེར་ད་འདི་ག་ནས་བསམ་བཏང་རེད་བ། སྐྱོན་སངས་ཟེར་ཡག་གི་སྐྱོན་འདི། སྡུག་བསྔལ་མི་འདོད་པ་ཡིན་དུས་སྡུག་བསྔལ་དང་། སྡུག་བསྔལ་དེ་འགྲུབ་བྱེད་ཀྱི་རྒྱུ་དེ་ཡི་དེ་ཕར་སངས་པ་ཅིག་ལ་ད་སངས་ཟེར་དོ། དེ་སངས་ཡག་དེ་ཡིན་ལུགས་ཤེས་པའི་ཐོག་ནས་གང་ལྟར་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཤེས་པའི་ཐོག་ནས་ཨེ་ནི་ད་གང་ལྟར་སྡུག་བསྔལ་ཡོང་ཡག་གི་རྒྱུ་གཙོ་བོ་གཅིག་དེ་མི་ཤེས་པའི་བྱས་ཡོང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནང་ལ་ཡང་རྟེན་འབྲེལ་ཡན་ལག་12་གསུངས་ཡོང་དུས་ཙང་ནས་མ་རིག་པ་ཟེར་ཡག་དེ་ཡན་ལག་12་ཀྱི་ད་འཁོར་བ་འཁོར་ཡག་གི་རྒྱུ་གཙོ་བོ་མཐར་ཐུག་དེ་མ་རིག་པ་མི་ཤེས་པ་ཟེར་ཡག་དེ་གསུངས་ཡོང་འདུག་ར། ས་དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་གྱི་རྩ་བ་དེ་མི་ཤེས་པའི་བྱས་པ་རེད་པ་ད། དཔེར་ན་ང་རང་ཚོ་འཕྲལ་སེལ་གྱི་མི་ཚེ་གཅིག་དོན་དག་ཡིན་པ་ཡིན་ནའི་མ་ཤེས་ན་ཐབས་ཤེས་བྱེད་ཐུབ་བྱེད་ཤེས་མ་རེད་པ། རེད་པ། ཨེ་ནི་མགོ་འཁྲུལ་བྱས། ས་དེ་འདྲ་ཡིན་དུས་ཙང་ནས་དཔེར་ན་སོ་སོ་འཕྲོད་བསྟེན་ཡིན་པ་ཡིན་ནའི་གཟུགས་པོ་བདེ་ཐང་ཞིག་ཡོང་བ་ལ་ཤེས་པའི་སྒོ་ནས། དང་ཤེས་པའི་བློ་ཡིས་ཨེ་ནི་འཕྲོད་བསྟེན་འདི་འདྲ་ཅིག་གིས་ཨེ་ནི་གཟུགས་པོ་གནོད་ཀྱི་རེད། འདི་འདྲ་ཅིག་གིས་གཟུགས་པོ་ཕན་གྱི་རེད་ཟེར་ནས་ཤེས་པའི་བློས་ཨེ་ནི་འཕྲོད་བསྟེན་བི་གའི་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་ད་འགྲོ་དགོས་རེད་པ། མི་ཚེ་སྐྱེལ་སྟངས་ཁོ་རེད། དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་ཡ་སློབ་སྦྱོང་སྤྲོད་ཡག་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་འདུག་བ། ས་དེ་འདྲ་ཡིན་དུས། མི་ཤེས་པའི་དབང་གིས་མི་འདོད་པའི་སྡུག་བསྔལ་ཅིག་དེ་ཡོང་གི་ཡོད་པ་ཡིན་དུས་ཙང་ནས་མི་ཤེས་པ་དེ་སེལ་ཡག་དེ་ཤེས་པའི་བློ་ཅིག་གིས་མི་ཤེས་པ་སེལ་ཡག་མ་གཏོགས་སྨོན་ལམ་བརྒྱབ་ནས་མི་ཤེས་པ་སེལ་གྱི་མ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་བྱས་ཙང་ད་དེ་སྐྱོན་སངས་ཡག་ཟེར་ཡག་གི་གང་གི་སྐྱོན་དེ་སྡུག་བསྔལ་དང་སྡུག་བསྔལ་འདྲེན་བྱེད་ཀྱི་རྒྱུ་དེ་ལ་བསམ་བཏང་ནས་རྒྱུ་དེ་ཕར་ད་མི་རྩ་བ་དེ་མི་ཤེས་པ་ཡིན་དུས་ཙང་ནས་ཤེས་པའི་བློ་ཅིག་སྐྱེས་པའི་ཐོག་ནས་མི་ཤེས་པ་ཕར་སེལ་གྱི་ཡོད་རེད། དེ་ལ་ཡང་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ་ཞེས་གསུངས་པ་ནང་བཞིན་རེད། མཐར་ཐུག་ད་གནས་ལུགས་རིག་པའི་ཤེས་རབ་དེ་སྐྱེ་དགོས་ཀྱི་ཡོད་རེད་དེ། ཡིན་ནའི་ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་འགྱུར་གསུངས་པ་ནང་བཞིན་བྱས་ནས་སྔོན་ལ་ཐ་སྙད་པའི་རྣམ་གཞག་དེ་ཅིག་ཤེས་དགོས་ཀྱི་རེད་པ། བརྟེན་ནས་བཏགས་པའི་རྟེན་འབྱུང་གི་དེ་ཁོ་ན་ཤེས་པ་ལ། བརྟེན་ནས་འབྱུང་བའི་རྒྱུ་འབྲས་ཀྱི་རྟེན་འབྱུང་དེ་ཤེས་དགོས་ཀྱི་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཐ་སྙད་པའི་རྣམ་གཞག་དེ་ཤེས་དགོས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཇི་སྙེད་པ་ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ་ཟེར་ནས་ད་བཟོ་རིག་པ་གསོ་བ་རིག་པ་སྒྲ་རིག་པ་ཚད་མ་རིག་པ་ཟེར་ཚུལ་དེ་བཤད་ཡོང་གི་འདུག་རེད་བ། དེ་གྱི་ཚང་མ་ལོ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་མི་ཤེས་པ་སེལ་ཡག་གི་དོན་དག་ལ་ཡ། འཕྲལ་གྱི་ཨ་ནི་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་དེ་འཕྲལ་གྱི་བདེ་སྡུག་དེ་ཡི་དེ་གི་རྒྱུ་དང་འབྲས་བུའི་རྣམ་གཞག་དེ་ཤེས་པའི་ཐོག་ནས་ཨ་ནི་སྡུག་བསྔལ་ལས་ཐར་ཡག་ཅིག་དང་སྡུག་བསྔལ་བྲལ་ཡག་ཅིག་དང་བདེ་བ་སྒྲུབ་ཡག་ཅིག་བྱེད་དགོས་ཀྱི་འདུག་མཐར་ཨེ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་སེལ་ཡག་གི་དོན་དག་ལ་ཡ་ཨེ་ནི་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་དེ་སྐྱེས་ནས་འགྲོ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཤེས་རབ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་བ། སངས་ཟེར་ཡག་དེ་སྐྱོན་དེ་བྱས། སྐྱོན་གྱི་རྩ་བ་མི་ཤེས་པ་དེ་བྱས། ག་རེ་གང་གིས་སངས་དགོས་རེད་ཟེར་ལབ་ན། སངས་པར་བྱེད་བྱེད་དེ་ག་རེ་ཟེར་ལབ་ན། ཤེས་རབ་དེ་བྱས། རེད་དང་། ས་དེ། ཤེས་རབ་དེ་སྐྱེས་པའི་ཐོག་ནས་ཨེ་ནི་སྡུག་བསྔལ་རྒྱུ་དང་བཅས་པ་དེ་ཕར་སངས་ཡག་ཅིག་གིས་ཨེ་ནི་སངས་སྲིད་ཀྱི་རེད་པས་ཟེར་ལབ་ན་སངས་སྲིད་ཀྱི་རེད་པ། ག་རེ་ཟེར་ལབ་ན་བློ་འདི་ལ་ཡུལ་ཤེས་ཡག་གི་ནུས་པ་ཅིག་རང་ཆས་སུ་འདུག་པ། ཤེས་པ་ཅིག་ཡིན་ཕྱིན་ཆད་ལ་ཡུལ་རིག་པའི་ནུས་པ་ཅིག་ཡོད་ཡོད་རེད་པ་ད། དེ་གསར་དུ་གྲུབ་དགོས་མི་འདུག་པ། སེམས་མེད་བེམ་པོ་ཅིག་གི་སྒང་ལ་ཡ་ཨེ་ནི་ཤེས་པའི་བློ་ཅིག་སྐྱེ་དགོས་གྲུབ་དགོས་བྱུང་ན་འགྲོ་ཡག་ཡོད་མ་རེད་པ། ཇི་ལྟ་ཇི་སྙེད་ཀྱི་དོན་གང་ཡིན་ན་དེ་ཤེས་པའི་བློ་ཅིག་ཡོང་ཡག་དེ་རྩ་བ་ང་རང་ཚོ་བློ་འདི་ལ་ཡུལ་རིག་པའི་ནུས་པ་ཅིག་འདུག་ག་ཡུལ་རིག་པའི་ནུས་པ་དེ་རྒྱུ་རྐྱེན་གྱིས་གསར་དུ་སྐྱེ་དགོས་ཀྱི་མི་འདུག་ག་ཁོ་ཤེས་པ་གྲུབ་ཙམ་ཉིད་ནས། ཤེས་པའི་ངོ་བོ་གྲུབ་ཙམ་ཉིད་ནས་གསལ་རིག་གི་ངོ་བོར་ཡོད་བསྡད་པ། ཡུལ་རིག་པའི་ནུས་པ་ལ་ཡོད་བསྡད་པ་ཞིག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་མི་ཤེས་པའི་ཆ་དེ་ཁོ་གང་ལྟར་ཤེས་པའི་བློ་དེ་ད་ནུས་པ་མ་འདང་བྱས་ནས། དོན་བྱེ་བྲག་པ་དེ་ལ་ཡང་དེ་ཤེས་པའི་བློ་དེ་མེད་པའི་རྐྱེན་གྱིས་ཨེ་ནི་མ་རིག་པ་དེ་རེད་བསྡད་པ་རེད། ཤེས་པའི་བློ་དེ་ག་དུས་ཡིན་ནའི་ཁོ་སྐྱེ་ཐུབ་ཡག་ཅིག་འདུག་ག་ཁོ་གསལ་རིག་གི་རང་བཞིན་ཡིན་པ་ཡིན་དུས་ཙང་ནས། ས་དེ་འདྲ་ཡིན་དུས་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཅིག་གི་སློབ་སྦྱོང་སྤྲད་ཡག་མང་པོ་ཞེ་པོ་ཅིག་འདུག་སེ་བྱས་བསྡད་ཀྱི་ཡོད་རེད། སློབ་སྦྱོང་སྤྲད་མང་པོ་ཅིག་བཤད་ཡོང་དུས་ཙང་ནས་ཨེ་ནི་ཁོ་སློབ་སྦྱོང་སྤྲོད་སྟངས་ཁོ་ཡ་སྔ་མོ་ནས་མར་ཡོད་བསྡད་པ་དེ་རྐྱང་རྐྱང་ བསྐྱར་ཟློས་ཡང་ཟློས་བྱེད་པ་མིན་པ་ཁོ་རང་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་ཤིང་། ཨ་ད་དེའི་སངས་རྒྱས་པའི་གཞུང་གི་ནང་ནས་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཅེས་གསུང་གི་འདུག་བ། བསམ་བྱུང་གི་ཤེས་རབ་ཟེར་ཙ་ནས་སོ་སོས་བསམ་བློ་བཏང་ནས་དཔྱད་པ་བྱས་དཔྱད་པ་བྱས་བསམ་བློ་བཏང་ནས་འགྲོ་ཡ་དེ་རེད་བ། དཔེར་ན་ཆོས་ལ་ཆ་བཞག་ན་ཨོ་བླ་མས་བཀའ་གནང་གི་ཟེར་ནས་ད་ག་ནམ་སང་མེད་པ་བྱས། བླ་མས་དེ་འདྲ་ཞིག་གསུང་གི་འདུག་དཔེ་ཆ་དེ་འདྲ་ཞིག་ནང་དེ་འདྲ་ཞིག་གསུངས་བཞག་ད་འདི་ག་འདྲ་ཡིན་ན་ཟེར་ནས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་དཔྱད་པ་བྱས། ག་ཚོད་ཐུབ་ཐུབ་མངོན་གྱུར་ལ་གཏུགས་ནས་དཔྱད་པ་བྱེད་ཐུབ་ཡག་བྱུང་ན་ནི་མངོན་གྱུར་ལ་གཏུགས། མངོན་གྱུར་ལ་ཡང་གཏུགས་མ་ཐུབ་པ་བྱས་པ་ཡིན་ནའི། དེ་དང་རིགས་འདྲ་བ་གཅིག་གི་མངོན་གྱུར་གཅིག་ལ་གཏུགས་ནས་གཏུགས་ཟིན་དཔྱད་པ་བྱས་བྱས་འགྲོ་བསྡད་ཡག་ཅིག་ཟེར། དེ་ལ་བསམ་བྱུང་གི་ཤེས་རབ་ཟེར་གྱི་འདུག་ཐོས་པའི་གནས་ཚུལ་གཅིག་པོ་མིན་པ་བྱས། ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་ནས་དཔྱད་པ་བྱས་ནས། ཨེ་ནི་འགལ་འདུ་ཡོད་མེད། དཔྱད་པ་བྱས་ཟེར་ལབ་དུས་འགལ་འདུ་ཡོད་མེད་བསམ་བློ་བཏང་དགོས་རེད། ལས་ཀ་ག་པར་ཡིན་ནའི། དཔེར་ན་ང་རང་ཚོ་སྤྱིར་བཏང་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ནའི། སློབ་དེབ་ནང་འདུག་ཟེར་འདི་གཅིག་པོ་བཤུས་བཞག་པའི་བཟོ་བྱས་ན་འགྲིག་གི་མ་རེད། དགེ་རྒན་གྱིས་གསུང་གི་ཟེར་འདི་གཅིག་པོ་སེམས་ལ་ངེས་བསྡད་པས་འགྲིག་གི་མ་རེད། ད་སློབ་དེབ་ནང་ལ་ཡོད་པ་དང་དགེ་རྒན་གྱིས་གསུངས་བཞག་པ་དེ་ལ་སོ་སོས་བསམ་བློ་བཏང་དཔྱད་པ་བྱས་ནས། ད་དེ་ལ་ཡ་གནོད་པ་འདུག་ག་མི་འདུག་ག་འགལ་བ་འདུག་ག་མི་འདུག་ག་བསམ་བློ་བཏང་། དེ་འདྲའི་གི་བསམ་བྱུང་གི་ཤེས་རབ་ཀྱི་ཐོག་ནས་ངེས་པ་རྙེད་བསྡད་པའི་དོན་ཅིག་ཡིན་པ་ཡིན་ན། མི་གཞན་དག་ཅིག་གིས་འདི་མ་རེད་ཟེར་ལབ་པ་ཡིན་ནའི། འདི་ལྟར་མ་རེད། ག་རེ་ཟེར་ལབ་ན་ངས་འདི་བསམ་བློ་ཞིབ་པོ་བཏང་པ་ཡིན། རྒྱུ་མཚན་འདི་འདྲ་ཡོད་ཟེར་ནས་བཤད་ཐུབ་ཡ་ཅིག་རེད། གཞན་བསམ་བློ་བཏང་ནས་དཔྱད་པ་བྱས་མེད་ན་མི་གཅིག་གིས་འདི་མ་རེད་ཟེར་ལབ་པ་ཡིན་ན། ད་རྒན་ལགས་ཀྱིས་གསུང་གིས། ང་ནི་ཤེས་ཀྱི་མེད། ཨེ་ནི་ཆོག་ཟེར་གྱི་མི་འདུག་ཨེ་ནི་རྒན་ལགས་ཀྱིས་ག་འདྲ་ཟེར་གྱི་ཡོད་ཟེར་ལབ་ན། ཡང་རྒན་ལགས་ཀྱིས་ཨེ་ནི་ཡང་རྒན་ལགས་དེ་ཁོ་རང་རྒན་ལགས་དེ་གིས་གསུང་གིས། ཁོ་རང་གིས་ནི་ཤེས་ཀྱི་མེད་ཟེར་ལབ་ན་རྙོག་དྲ་རེད་པ། ད་བསམ་བློ་བཏང་རོགས། དཔྱད་པ་བྱས། ཡིན་དང་མིན་དང་བསམ་བློ་བཏང་དཔྱད་པ་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ད། ཟེར་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཡང་ཨེ་ནི་ཅིག་ད་ཐེག་ཆེན་གྱི་གཞུང་ད་གཙོ་བོ་ཐེག་ཆེན་གྱི་གཞུང་ནང་ལ་རེད། ཅིག་སངས་རྒྱས་ཀྱི་བཀའ་རང་ལ་ཡང་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་པ་ཅིག་དང་སྒྲ་ཇི་བཞིན་པ་ཁས་བླངས་ན་མ་འགྲིག་པ་ཅིག་གི་དབྱེ་བ་ཕྱེ་བྱས། སྤྱིར་བཏང་བཤད་པ་ཡིན་ན་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་མ་རེད་ཟེར་ནས་དྲང་དོན་རེད་ཟེར་ཡ་ཅིག་ད་དེའི་མཐར་ཐུག་མཐར་ཐུག་ཨ་ནི་ཡིན་ལུགས་མཐར་ཐུག་སྟོན་མཁན་དེ་ལ་ཨ་ནི་ངེས་དོན་ཟེར། ཡིན་ལུགས་མཐར་ཐུག་སྟོན་མཁན་མེད་མཁན་དེ་ལ་ཨ་ནི་དྲང་དོན་ཟེར་ནས་དེ་འདྲ་བཤད་ཀྱི་འདུག་ག་ས་འདི་བཤད་དགོས་ཡ་དེ་ཁོ་མི་ཤེས་པའི་བློ་དེ་ལ་གཉིས་འདུག་ག་ལོག་རྟོག་ཟེར་ཡ་གཅིག་སྒྲོ་འདོགས་ཟེར་ཡ་གཅིག་གཉིས་འདུག་ག་ས་སྒྲོ་འདོགས་ཟེར་ཡ་དེ་མེད་པ་ཅིག་ལ་ཡོད་རེད་ཟེར་ལབ་བཤད་པ་དེ་སྒྲོ་འདོགས་རེད། ལོག་རྟོག་ཟེར་ལབ་ན་ཡོད་པ་ཅིག་ལ་ཡོད་མ་རེད་ཟེར་ལབ་ན་ལོག་རྟོག་རེད། ཡོད་པ་ཅིག་ཨེ་ནི་ཁོ་ཡོད་མ་རེད་ཟེར་ད་མ་ཤེས་པ་དང་ཡང་ན་རྒྱུ་མཚན་ཕྱིན་ཅི་ལོག་ཅིག་གི་ཐོག་ནས་ཡོད་མ་རེད་ཟེར་ལབ་པ་ཡིན་ན་ལོག་རྟོག་རེད། ལོག་ལྟ་རེད། སྐུར་འདེབས་ཟེར་དེ་རེད། ད་མེད་པ་ཞིག་ལ་ཅིག་ཡོད་རེད་ཡོད་རེད་ཡོད་རེད་ཟེར་ནས་ལབ་བཤད་པ་འདི་སྒྲོ་འདོགས་རེད། ད་ཅི་ཙང་སྒྲོ་འདོགས་ལོག་ལྟ་སྐུར་འདེབས་ལོག་ལྟ་ཟེར་གཉིས་བཤད་ཀྱི་འདུག་ག་ལོག་ལྟ་གཉིས་འདུག་ག་ཅི་ཙང་ད་ང་རང་ཚོའི་མི་ཚེ་གཅིག་གི་འགྲོ་སྟངས་ཡིན་ནའི་གང་ལྟར་ང་ཚོ་སློབ་སྦྱོང་སྤྲད་ཡག་གི་དོན་དག་དེ། དེ་སྒྲོ་འདོགས་དང་སྐུར་འདེབས་སེལ་ཡག་གི་དོན་དག་རེད་བ། ད་ང་ཚོ་སྤྱིར་བཏང་སློབ་སྦྱོང་ག་ཡིན་ནའི། དཔེར་ན་དཔལ་འབྱོར་སྐོར་སློབ་སྦྱོང་བྱེད་དུས་ཁོ་དངོས་ཡོད་གནས་ཚུལ་དུ་སློབ་སྦྱོང་སྤྲད་འགྲོ་གི་ཡོད་པའི་སྐད་ཆ་རེད་བ། འཕྲོད་བསྟེན་སྐོར་ཡིན་ནའི་དངོས་ཡོད་གནས་ཚུལ་ཁོ་རང་ད་བསམ་བློ་བཏང་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་ཁོ་བརྟག་དཔྱད་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་རིང་ཁ་སང་དཔེར་ན་འཛམ་བུ་གླིང་དཔེར་ན་སྨན་གྱི་གསོ་བ་རིག་པའི་སྐོར་ལ་ཆ་བཞག་ན་ལོ་རེ་ལོ་རེ་ཡར་རྒྱས་ཡར་རྒྱས་འགྲོ་བསྡད་ཀྱི་འདུག་བ། ཡང་སྔས་མ་བཤད་བཤད་པ་ཅིག་ད་དེ་ཡང་ཡག་པོ་མི་འདུག་ཟེར་ནས་ཡང་ཁོ་དེ་སྐྱོན་མཐོང་བྱས་ཡང་ཁོ་དེ་བཤད་ཀྱི་འདུག་བ། དེ་བརྟག་དཔྱད་བྱེད་པའི་རྟགས་རེད་བ། སྔར་ལམ་རེད། ཅི་ཅིག་གསུངས་པ་རེད་དེ་རེད་ཟེར་ནས་བཤད་དགོས་མ་རེད་བ། བརྟག་དཔྱད་བྱས་བྱས། བརྟག་དཔྱད་བྱས་ནས་ཨོ་ད་སྔས་མ་ནས་དེ་འདྲ་བཤད་ཀྱི་ཡོད་རེད་དེ་དེ་བརྟག་དཔྱད་བྱས་ཡིན་དུས་ཙང་ནས་ཕན་གྱི་མི་འདུག་གནོད་ཀྱི་འདུག་ཟེར་ལབ་ནས་ཡང་འགྱུར་བ་གཏོང་གི་འདུག་བ། ད་འཕྲུལ་ཆས་བྱས་ནས། ཚན་རིག་གི་རྣམ་གཞག་བྱས་ནས་དཔེར་ན་འཛམ་བུ་གླིང་གི་སྟེང་གི་དཔེར་ན་ཅིག་སྐར་ཚོགས་ཚོ་ཡིན་ནའི་རེད། ཅིག་དེ་ཚོའི་གྲས་དེ་ལོ་བརྒྱ་ཕྲག་གོང་གི་ལ་ཡང་ཅིག་བཤད་བཞག་པ་དེ་ཚོའི་གྲས་དེ་ཡང་དུས་རབས་20པའི་ནང་ལ་ཡང་འགྱུར་བ་ཕྱིན་བྱས་དུས་རབས་19པ་དང་དུས་རབས་20པའི་ནང་ལོགས་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་ཁོ་བརྟག་དཔྱད་བྱེད་པའི་ལག་རྗེས་རེད་བ། ག་ཚད་ཀྱི་བརྟག་དཔྱད་བྱས་ན་བདེན་པའི་གནས་ཚུལ་དེ་གསལ་གསལ་འགྲོ་གི་རེད། བརྟག་དཔྱད་མ་བྱས་པ་བྱས་ཧུད་རྒྱུག་བྱས་བྱས་ཕྱིན་པ་ཡིན་ན་ཨེ་ནི་ནོར་འཁྲུལ་ཡོང་གི་འདུག་ག་ཟེར་བ་ད་དེ་སངས་རྒྱས་པའི་ཆོས་ཀྱི་ད་བརྟག་དཔྱད་བྱས་ཟེར་མཁན་དེ་ཞེ་པོ་གལ་ཆེན་པོ་ཟེར་གི་འདུག་ག་དེ་དཔེ་གལ་ཆེན་པོ་རེད། འདི་བརྟག་དཔྱད་བྱེད་དགོས་ཡག་གི་རྒྱུ་མཚན་ཁོ་ཡ། ཆོས་དང་གང་ཡིན་ག་སོགས་རེད། ཕ་གི་གནས་ཚུལ་གང་དང་གང་ཡིན་ནའི་ཁོ་རྟེན་འབྲེལ་ལྟོས་གྲུབ་རེད། ཁོ་གཅིག་གཅིག་ལ་བརྟེན་བསྡད་པ་ཞིག་རེད། གཅིག་གཅིག་ལ་ལྟོས་མེད་པ་བྱས་ཁོ་རང་དབང་བ་བྱེད་པ་ཡིན་ན། ཁོ་བདེན་པའི་དོན་དག་བདེན་པ་བྱེད་པ་ཡིན་ནའི་བདེན་པའི་དོན་དག་གཅིག་པུ་ཁོ་རང་ཁེར་རྐྱང་གཅིག་གི་བདེན་པ་གཅིག་མེད་པ། དེ་ལ་ལྟོས་ནས་བདེན་པ། དེ་ལ་ལྟོས་ནས་བདེན་པ། ཡང་གཞན་ཞིག་ལ་ལྟོས་ན་རྫུན་པ་ཤར་ཡོང་གི་རེད། བཟང་དང་ངན་བཤད་ཡོང་ན་དེ་ལ་ལྟོས་ན་བཟང་པོ། དེ་ལ་ལྟོས་ན་ངན་པ་བཤད་ཐུབ་ཀྱི་རེད། བྱས་ཙང་ཁོ་བཟང་ངན་གཅིག་ཡིན་པ་ཡིན་ནའི་ཁོ་རྒྱུ་རྐྱེན་དུ་མ་ཚོགས་པའི་སྟེང་ནས་བྱུང་བ་མ་གཏོགས་རྒྱུ་རྐྱེན་གང་ལ་ཡང་ལྟོས་པ་མེད་པའི་སྒོ་ནས་རང་དབང་གིས་གྲུབ་པ་ཅི་ཡང་མེད་པ། བྱས་ཙང་ད་ང་ཚོ་ཤེས་རབ་སྙིང་པོ་སྟོན་བསྡད་དེ་ནང་ལོགས་ལ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་གསུངས་ཤག་གང་ལྟར་ཆོས་གང་དང་གང་ཡིན་ནའི་ཁོ་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད། ལྟོས་ནས་གྲུབ་བསྡད་ཡོད་རེད་ཅེས་གསུངས་བསྡད་ཀྱི་འདུག་བ། བྱས་ཙང་ཀ་དབུ་མའི་གཞུང་ནས་གསུངས་བཞག་པའི་རྟེན་འབྲེལ་ལྟོས་གྲུབ་ཟེར་བསྡད་དེ་ད་འཛམ་བུ་གླིང་གི་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་ཡ་ལ་དཔེ་མ་སྲིད་པའི་ཡག་པོ་རེད་ཤག་ཁོར་ཡུག་སྐོར་ལ་ཆ་བཞག་ནས་རྟེན་འབྲེལ་ལྟོས་གྲུབ་ཟེར་དེའི་ཐོག་ནས་བལྟས་པ་ཡིན་ན་ཨེ་ནི། གཞན་ད་ལྟ་དཔལ་འབྱོར་ལས་ཀ་བྱེད་མཁན་དེ་ཚོའི་གྲས་ཀྱིས་དཔལ་འབྱོར་ཁོ་རེད་ཅེས་བསམ་བློ་མ་གཏོགས་དེ་ཅིག་དཔལ་འབྱོར་ཁོ་རེ་ཅིག་རྒྱུ་རྐྱེན་མང་པོ་ལ་ལྟོས་ཀྱི་ཡོད་པ་དང་ཡང་དེ་འདྲ་ཅིག་གི་ཐོན་སྐྱེད་བྱས་པས་ཡང་གནོད་པ་ག་རེ་ག་རེ་ཡོང་གི་ཡོད་མེད་ཟེར་དེ་ཕྱོགས་ཡོངས་ཀྱི་གནས་ཚུལ་མ་མཐོང་བ་བྱས་གཅིག་གཅིག་རྐྱང་གི་ཐོག་ནས་མཐོང་བསྡད་དུས་ཨེ་ནི་སྐྱོན་ཆ་ལྷག་ཡོང་གི་འདུག་ཆབ་སྲིད་སྐོར་ལ་ཆ་བཞག་ན་དེ་ནི་དེ་དེ་བཞིན་རེད། ཁོ་རང་སོ་སོའི་འདོད་བྱ་རུ་གཅིག་དེ་བདེན་པར་བརྩིས་ནས་དེ་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་དངོས་ཡོད་གནས་ཚུལ་རན་གྱི་ཡོད་མ་རེད། གང་ལྟར་ཕྱོགས་གནས་ཚུལ་མང་ཅིག་ལ་ཁོ་ལྟོས་ནས་གྲུབ་བསྡད་པ་ཡིན་དུས་ཙང་ནས་ཕྱོགས་དེ་ཚང་མ་ལོག་མཐོང་བ་བྱས་ནས་ཨེ་ནི་བསམ་བློ་བཏང་དགོས་རེད་མ་གཏོགས། གཅིག་རྐྱང་རྐྱང་གི་སོ་སོའི་འདོད་དབང་གི་ཐོག་ནས་ང་འདི་དགོས་ཀྱི་ཡོད་ཨེ་ནི་དེ་གཅིག་པུ་ཨུ་ཚུགས་བརྒྱབ་བསྡད་དེ་ཡོང་ཡ་མི་འདུག་དཔེར་ན་ང་ཚོ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ང་སངས་རྒྱས་གོ་འཕང་ཐོབ་དགོས་ཡོད་དེ་གཅིག་པུ་བཤད་བསྡད་པས་ཕན་གྱི་མ་རེད། སངས་རྒྱས་གོ་འཕང་ག་འདྲ་སེ་སྒྲུབ་དགོས་རེད། ཁོ་རྒྱུ་དང་རྐྱེན་ཚོགས་པའི་སྟེང་ནས་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་རྒྱུ་རྐྱེན་དེ་ཡིན་དུས་ཀྱང་བསམ་བཏང་ནས་དེའི་ཐོག་ནས་འགྲོ་དགོས་རེད། ད་དེ་རིང་ཁ་སང་ཅིག་འཛམ་བུ་གླིང་འདི་སྒང་གི་དཔལ་འབྱོར་གྱི་དཀའ་ངལ་འཕྲད་དེ་ཡང་མང་པོ་ཅིག་ཁོ་རྟེན་འབྲེལ་ལྟོས་གྲུབ་ཀྱི་རྣམ་གཞག་མ་ཤེས་པ་བྱས་ཕྱོགས་ཡོངས་ཀྱི་གནས་ཚུལ་མ་མཐོང་བའི་རྐྱེན་གྱིས་ཨ་ནི་རྙོག་དྲ་མང་པོ་ཅིག་ལྷག་བསྡད་ཀྱི་འདུག་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་མི་དུང་ཕྱུར་70ཙམ་ཞིག་ཡོད་རེད། མི་དུང་ཕྱུར་70ཙམ་འདིའི་ནང་ལ་མི་སུ་གཅིག་རྙོག་དྲ་འདོད་མཁན་མེད་པ། རེད་བ། རྙོག་དྲ་ཆེད་མངགས་བཟོ་འདོད་སུ་གཅིག་མེད་པ། ཡོད་མ་རེད་དེ་ཡིན་ནའི། འཛམ་བུ་གླིང་འདི་ང་ཚོ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་འཕྲད་བསྡད་པའི་རྙོག་དྲ་མང་པོ་ཅིག་མཐར་ཐུག་དེ་མིས་བཟོས་པའི་སྡུག་བསྔལ་ཅིག་རེད་འདུག་ག་མིས་བཟོས་པའི་རྙོག་དྲ་ཅིག་རེད་འདུག་ག་རྙོག་དྲ་བཟོ་འདོད་མེད་པ་བྱས། ཡིན་ནའི་རྙོག་དྲ་མང་པོ་ཅིག་ང་རང་ཚོ་བཟོས་བཞག་པ་དེ་ག་རེ་བྱས་ནས་བྱུང་བ་རེད་ད། ཕྱོགས་ཡོངས་ཀྱི་གནས་ཚུལ་བལྟས་ནས་རེད་དང་། ཅིག་དངོས་ཡོད་གནས་ཚུལ་ཆ་ཚང་ཅིག་བློ་ལ་ཆུད་པའི་ཐོག་ནས་གོ་ད་གང་ལྟར་ཐབས་ཤེས་བྱེད་མ་ཤེས་པ་བྱས་ཕྱོགས་གཅིག་རྐྱང་རྐྱང་ཅིག་ཨུ་ཚུགས་རྒྱབ་བྱས་འགྲོ་བསྡད་ཡ་ཅིག་འདིའི་རྐྱེན་པས་ནི་སྐྱོན་འདི་ལྷག་བསྡད་ཀྱི་འདུག་དཔེར་ན་དེ་རིང་ཁ་སང་ད་དཔེ་བརྗོད་རུ་དཔེར་ན་མངོན་གསལ་དོད་ཤོས་ཅིག་སི་རི་ཡ་གི་གནས་ཚུལ་ལྟོས་དང་། སི་རི་ཡ་འདི་དེ་མི་མགོ་ཆེ་མཁན་རྙོག་དྲ་བཟོ་མཁན་འདི་ཚོའི་གྲས་འདི་རྙོག་དྲ་བཟོ་འདོད་མེད་པ། ད་ཡིན་ནའི་སོ་སོའི་འདོད་པ་རྐྱང་རྐྱང་ཅིག་ཨུ་ཚུགས་རྒྱབ་བྱས་འདུག་སེ་འགྲོ་བསྡད་དུས་ཙ་ནས་ད་ཁྱོན་ནས་མ་རན་པ་ཅིག་གི་གནས་ཚུལ་ཡོང་བསྡད་ཀྱི་འདུག་བྱས་ཙང་ང་རང་ཚོ་སོང་པའི་ཁ་ས་དེ་སོ་ནམ་གྲོང་པའི་དཔེ་ལ་ལྟོས་ཟེར་ལབ་པ་ནང་བཞིན་རེད། གཡས་གཡོན་འདུག་ཟེར་ནས་ང་རང་ཚོ་དཔེ་དེ་མ་སོང་ནས་འདུག་ཞིབ་འཇུག་ཡག་པོ་བྱེད་ད། བསམ་བློ་སྦུ་སུ་དོག་པོ། སོ་སོའི་འདོད་དབང་གི་གནས་ཚུལ་གཅིག་རྐྱང་རྐྱང་ཅིག་མ་གཏོགས་ཕྱོགས་ཡོངས་ཀྱི་གནས་ཚུལ་མ་མཐོང་བའི་རྐྱེན་གྱིས་ད་རྙོག་དྲ་ཡོང་བསྡད་པ་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཕྱིས་སུ་ཨ་མི་རི་ཀའི་རྒྱལ་ཁབ་ཆ་བཞག་ནས་རྒྱལ་ཁབ་ཆེན་པོ་ཞིག་རེད། སྟོབས་འབྱོར་ཆེན་པོ་སྟོབས་དང་ལྡན་པའི་རྒྱལ་ཁབ་ཆགས་བསྡད་ཡོད་རེད། ཡིན་ནའི་སྲིད་ཇུས་འགའ་ཤས་ཕྱོགས་ཡོངས་ཀྱི་གནས་ཚུལ་མ་ཤེས་པའི་རྐྱེན་གྱིས་དཀའ་ངལ་འདི་འཕྲད་བསྡད་ཀྱི་འདུག་རྒྱ་ནག་ལ་ཆ་བཞག་ནས་དེ་དེ་བཞིན་རེད་ཤག་ཁོ་རང་ཁ་ཐུག་ཅིག་སོ་སོའི་ཁ་ཐུག་གི་སོ་སོའི་ཅིག་ད་དབང་ཆ་དེ་ཅིག་འདི་འདྲ་རུ་རྐྱང་རྐྱང་ཅིག་བསམ་བཏང་ནས་དེ་མ་གཏོགས་དེ་ཅིག་ཕྱོགས་ཡོངས་ཀྱི་གནས་ཚུལ་འདྲེས་ནས་གནས་ཚུལ་བསམ་བཏང་མ་ཤེས་པ་བྱས་ནས་ང་ཚོ་བོད་པའི་གནས་ཚུལ་ཡིན་ནའི་དེ་དེ་བཞིན་བསམ་བཏང་དགོས་རེད་ཤག་ཁོ་རྒྱུ་དང་རྐྱེན་མང་པོ་ཅིག་ཚོགས་པའི་སྟེང་ནས་སྔར་ཡིན་ནའི་རྒྱུ་རྐྱེན་མང་པོ་ཚོགས་པའི་སྟེང་ནས་གནས་ཚུལ་དེ་བྱུང་བ་རེད། ད་ལྟ་ཡིན་ནའི་རྒྱུ་རྐྱེན་མང་པོ་ལ་བརྟེན་ནས་འགྲོ་བསྡད་ཀྱི་ཡོད་རེད། ཟེར་དེ་འདྲ་ཡིན་དུས་ཙ་ནས་རྒྱུ་རྐྱེན་ཚང་མ་ཡག་པོ་ཅིག་ཤེས་པ་བྱས་ནས་སོ་སོའི་འདོད་དབང་གི་སྐད་ཆ་མེད་པ་བྱས་དངོས་ཡོད་གནས་ཚུལ་དེ་ཡག་ག་ཅིག་ཡིན་ནའི་རེད། སྡུག་ག་ཅིག་ཡིན་ནའི་རེད། ཁོ་དངོས་ཡོད་གནས་ཚུལ་དེ་ཁས་བླང་དགོས། དཔེར་ན་གུང་ཁྲན་གྱི་འགོ་ཁྲིད་ཁ་ཤས་དངོས་ཡོད་གནས་ཚུལ་དེ་གོ་སྙིང་མ་འདོད་པ་བྱས་ནས་སོ་སོའི་ཨམ་ཅོག་ལ་མ་འགྲོ་བ་བྱས་ན་དེ་གོ་སྙིང་མ་འདོད་པ་བྱས་དེ་ཡོད་མ་རེད་ཟེར་བཤད་བསྡད་ཀྱི་འདུག་ཨེ་ནི་རྙོག་དྲ་ཡོང་གི་ཡོད་རེད་པ། དངོས་ཡོད་གནས་ཚུལ་ཞིབ་འཇུག་བྱས་པའི་ཁ་ཐུག་ལ་སོ་སོའི་འདོད་པ་ལ་བབས་ནའི་རེད་མ་བབས་ནའི་རེད་དེ་སྐད་ཆ་སྐད་བཤད་ཡ་ཡོད་མ་རེད། ཁོ་རང་དངོས་ཡོད་གནས་ཚུལ་དེ་ད་ཞིབ་འཇུག་བྱེད་དགོས་རེད་པ། ངས་མང་དུ་ཏིང་ཞའོ་ཕིང་བཤད་བསྡད་ཡག་གི་དངོས་ཐོག་བདེན་འཚོལ་ཟེར་ཡག་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དངོས་ཐོག་བདེན་འཚོལ་ཆགས་བསྡད་ཡོད་རེད། དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཞིབ་འཇུག་གནང་ནས་དེ་བརྟག་དཔྱད་བྱས་དེའི་ཐོག་ནས་འགྲོ་དགོས་ཡ་ཅིག་གསུང་གི་འདུག་དངོས་ཐོག་བདེན་འཚོལ་བྱེད་དགོས་ཡ་དེ་ཆོས་གང་དང་གང་ཡིན་ནའི་རྟེན་འབྲེལ་ཚོགས་པའི་སྟེང་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱུ་རྐྱེན་འདི་ཡིན་དེ་ཤེས་དགོས་ཀྱི་རེད་ཟེར་ད་དེ་གསུང་གི་ཡོད་རེད། ད་མདོ་དོན་སྙིང་པོ་འདི་ཞུ་ཡག་གི་ང་རང་ཚང་མ་ལ་ད། སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་དུས་སྡུག་བསྔལ་སེལ་དགོས་ཀྱི་ཡོད་རེད། སྡུག་བསྔལ་སེལ་ཡག་དེ་སྡུག་བསྔལ་སེལ་ཡག་དེ་གནམ་ནས་རང་བཞིན་གྱིས་བབས་པ་མ་རེད། ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། ནང་གི་རྒྱུ་རྐྱེན་ཡོད་རེད། ཕྱིའི་རྒྱུ་རྐྱེན་ཡོད་རེད། དེའི་རྐྱེན་པས་སྡུག་བསྔལ་ཡོང་གི་ཡོད་པ་ཡིན་དུས་ཙང་ནས། འབྲས་བུ་སྡུག་བསྔལ་དེ་རང་གི་ངང་གིས་མི་འདོད་པ་ཅིག་སྲོག་ཆགས་གྲོག་སྦུར་ཚུན་ཆད་ལ་ཡོད་པ་ཡིན་དུས་ཙང་ནས་འབྲས་བུ་སྡུག་བསྔལ་དེ་རྒྱུ་གང་ལ་བརྟེན་ནས་ཡོང་གི་འདུག་རྒྱུ་རྐྱེན་གང་ལ་བརྟེན་ནས་ཡོང་གི་འདུག་ག་བསམ་བློ་ཅིག་བཏང་། ད་ཨེ་ནི་དེའི་རྒྱུ་རྐྱེན་དེ་ཡིས་དེ་སེལ་ཡག་གི་ཐབས་ཤེས་བྱས། དེ་སེལ་ཡག་གི་ཐབས་ཤེས་དེ་གཙོ་བོ་རྒྱུ་རྐྱེན་དེ་ཡིས་དེ་ཤེས་པ་བྱས་ནས། མི་ཤེས་པའི་བློ་དེ་སེལ་ཡག་དེ་ཤེས་པའི་བློ་ཅིག་སྐྱེ་བའི་སྒོ་ནས་ཨེ་ནི། རྒྱུ་རྐྱེན་གཙོ་བོ་དེ་ཡིས་དེ་འདུག་ཟེར་ནས་སེལ་དགོས་ཀྱི་འདུག་ག་ཨོ་དེ་འདྲ་ཡིན་དུས། སངས་ཟེར་ཡག་དེ། ཡི་གེ་སངས་རྒྱས་ཟེར་དུས་ཡེ་བ་ཅིག་ལ་ཐག་རིང་པོ་སྐད་ཆ་མ་བཤད་སྐད་ཆ་བཤད་དགོས་ཡོད་མ་རེད། ད་ལྟ་ང་རང་ཚོ་ཉིན་རེ་ཉིན་རེ་སོ་སོའི་མི་ཚེའི་ནང་ལ་ཡ་མ་རབས་མ་བྱེད་པ་བྱས། མ་རབས་ཟེར་ན་མི་ལ་གནོད་པ་བསྐྱལ། མི་ལ་བསམ་ནག་བྱས། མི་ལ་མགོ་སྐོར་བཏང་ན་མ་རབས་རེད་པ། བསམ་པ་བཟང་པོ་བྱས། མི་ལ་ཕན་བཏགས། མི་ལ་རོགས་བྱས། དེ་ཡ་རབས་རེད་པ། བྱས་ཙང་ཉིན་རེ་ཉིན་རེ་མ་རབས་མ་བྱེད་པ་བྱས། མ་རབས་བྱེད་སྙིང་འདོད་ཀྱི་འདུག་ནས། དཔེར་ན་མི་གཅིག་ཅིག་ཐོམ་སི་སི་བསྡད་མཁན་ཞིག་འདུག་ན་ད་དེ་ངས་མགོ་སྐོར་བཏང་ཐུབ་པ་བསམ་བྱས་བྱས་ཨེ་ནི་མགོ་སྐོར་བཏང་ཡག་བཟོ་འདྲ་དེ་འདྲ་མ་བྱེད་པ་བྱས། ཤེས་སོང་ཨ། ད་དེ་རིང་ངས་པའི་གཡོ་སྒྱུ་གྲངས་མ་ཅིག་བཙལ་བསམ་པའི་བཟོ་འདྲ་དེ་འདྲ་མེད་པ་བྱས། བསམ་པ་རྣམ་དག་དྲང་པོ་དྲང་བཞག་བྱས་ནས་བྱས་པ་ཡིན་ན། ཁོ་རང་ཉིན་རེ་ཉིན་རེ་ཉི་མ་སྐྱེལ་རེ་ཁ་ཐུག་ལ་ཡ་སྡུག་བསྔལ་ཡོང་ཡག་གི་རྒྱུ་པ་སངས་པར་བྱེད་ཀྱི་ཡོད་རེད། སངས་ཟེར་ཡག་དེ། ཤེས་སོང་། ད་དེ་སངས་ཡག་དེ་ངས་མ་རབས་འདི་བྱས་ན་ང་ལ་གྱོང་རག་གི་རེད། མིས་མ་དགའ་བྱེད་ཀྱི་རེད། མིས་མ་དགའ་བྱས་ན་རང་གི་བདེ་བ་དང་སྡུག་བསྔལ་ཟེར་ཡག་མང་པོ་ཅིག་མི་ལ་བརྟེན་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ལ་གྱོང་རག་གི་བསམ་པ་ཅིག་མི་ལ་བསམ་ནག་བྱས་ན་སྡིག་པ་བསགས་ཀྱི་རེད་ཟེར་སྐད་ཆ་དེ་མ་རེད་ད། མི་ལ་བསམ་ནག་བྱས་ན་ང་གྱོང་རག་གི་རེད་བསམ་པ་ཅིག་མི་ལ་ཕན་བཏགས་ན་ང་ལ་ཁེ་ཕན་རག་གི་རེད་བསམ་པ་དེའི་ཐོག་ནས་ད་འགྲོ་དགོས་ཡག་ཅིག་རེད་འདུག་ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་བྱང་ཆུབ་སེམས་དཔའ་ཟེར་ཡག་དེ་དངོས་གནས་དྲང་གནས་ཀྱི་ད་རང་གཅེས་འཛིན་རྒྱལ་བར་དོར། རང་གཅེས་འཛིན་ལ་སྐྱོན་དུ་གཟིགས། གཞན་གཅེས་འཛིན་ལ་ཡོན་ཏན་དུ་གཟིགས། གཞན་གཅེས་འཛིན་དང་དུ་བླངས་བྱས། བྱས་གནང་མཁན་དེ་དངོས་གནས་དྲང་གནས་ཀྱི་དཔེ་རང་དོན་སྒྲུབ་མཁན་མཁས་པ་དེ་རེད་ཤག་ཟེར་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ང་རང་ཚོ་རང་གཅེས་འཛིན་རྐྱང་རྐྱང་བསམ་བཏང་བསྡད་མཁན་དེ་ལྐུགས་པའི་རང་གཅེས་པར་འཛིན་གྱི་ཡོད་རེད། བྱང་ཆུབ་སེམས་དཔའི་རང་ཡལ་བར་དོར་གཞན་གཅེས་པར་འཛིན་ཡག་དེ་རྣམ་དཔྱོད་ཅན་གྱི་ད་ག་ཚོད་ཕ་གིའི་རང་སྡེ་དེ་སྒྲུབ་ཀྱི་ཡོད་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས། འོ་ད་དེ་འདྲ་ཡིན་དུས་གང་ལྟར་ཅིག་ཆོས་ཀྱི་བླང་དོར་ཟེར་ཡག་ཡ་རབས་བྱེད་དགོས་རེད་ཟེར་ཡག་དེ་མཐར་ཐུག་རང་གི་ཁེ་ཕན་ཐུག་ཡོད་རེད། ཡ་རབས་བྱས་ན་སོ་སོ་ཕན་གྱི་རེད་པ། མི་ལ་གཉེན་དགོས་ཀྱི་འདུག་བ། མཛའ་བཤེས་དགོས་ཀྱི་འདུག་བ། གཉེན་དང་མཛའ་བཤེས་ཡོང་བ་ལ་ཡིད་ཆེས་དགོས་རེད་པ། བློ་གཏད་ཐུབ་པ་དགོས་རེད་པ། གཅིག་གིས་གཅིག་གི་ཡིད་ཆེས་མེད་ན་མཛའ་བཤེས་ག་འདྲ་ཆགས་ཀྱི་རེད། གྲོགས་པོ་ག་འདྲ་ཆགས་ཀྱི་རེད། ཡིད་ཆེས་ཡོང་བ་ལ་ཁ་གསལ་གཏིང་གསལ། ཕྱི་ནང་གཡོ་སྒྱུ་མེད་པ། དྲང་པོ་དྲང་བཞག་ཕན་སེམས་སྐྱེས་པ་བྱུང་ན། ཨེ་ནི་མཛའ་བཤེས་སླེབས་ཀྱི་རེད་པ། ཡིད་ཆེས་སླེབས་ཀྱི་རེད་པ། སྐྲ་བརླག་བྱས་ནས་གཡོ་སྒྱུ་སྐྲ་བརླག་བྱས་ན་ཡིད་ཆེས་ཡོང་མ་རེད་པ། ཡིད་ཆེས་མེད་ན་མཛའ་བཤེས་ཡོང་མ་རེད་པ། མིའི་སྤྱི་ཚོགས་ཟེར་ཡ་དེ་མཛའ་བཤེས་ཀྱིས་འཚོ་བསྡད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་ཡ་རབས་བྱ་བ་ཟེར་ཡ་དེ་ཆོས་སྐད་ཆ་གཅིག་པོ་མ་རེད། མི་ཚེ་ད་ག་མི་ཚེ་ཡག་པོ་བྱུང་ཡ། འཛམ་བུ་གླིང་འདི་སྒང་གི་སྡུག་བསྔལ་མང་པོ་ཅིག་ཡ་རབས་མེད་པའི་རྐྱེན་གྱིས་སྡུག་བསྔལ་དེ་ཡོང་གི་ཡོད་རེད། ད་ཡ་རབས་སྤྱོད་བཟང་ཟེར་ཡ་དེ་འདུག་བྱས་ནས་ད་རིམ་པས་ཡ་ཅིག་ག་སོགས་རེད། མིག་ལྟོས་རུ་ཡ་འདུག་འཇགས་ཐུབ་བྱུང་ན་ཨེ་ནི་དངོས་གནས་འཛམ་བུ་གླིང་འདི་སྒང་ལ་ཡ་སྡུག་བསྔལ་ཉུང་དྲགས་ཤིག་ཏན་ཏན་ཡོང་གི་རེད། གང་ཡིན་ན་མིན་ན་ངས་ལ་མིས་བཟོས་པའི་སྡུག་བསྔལ་ཉུང་དུ་འགྲོ་གི་རེད། ད་འབྱུང་འཁྲུགས་པའི་སྡུག་བསྔལ་དེ་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། གནས་ཚུལ་ཁག་ཁག་རེད། ད་མིས་བཟོས་པའི་སྡུག་བསྔལ་དེ་ཏན་ཏན་ཁོ་བསམ་བློ་གཏོང་དང་། མི་ཡིས་བཟོས་པའི་སྡུག་བསྔལ་ཡིན་དུས་སྡུག་བསྔལ་དེ་ཉུང་རུ་གཏོང་ཡག་གི་ཐབས་ཤེས་མི་ལ་ཡོད་རེད་པ། ཡོད་དགོས་རེད་པ། ག་རེ་ཟེར་ན་རྙོག་དྲ་དེ་མིས་བཟོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྙོག་དྲ་སེལ་ཡག་དེ་མིས་བཟོ་ཐུབ་ཀྱི་རེད་པ། རེད་པ་ཡ། ཁོ་རྒྱུ་མཚན་འདི་བར་འདུག་བསམ་བློ་གཏོང་དང་། དབྱིན་ཇི་སྐད་ཆ་ཟེར་ན་ལོ་ཇི་ཀལ་རེད་པ། ཟེར་དེ་འདྲ་ཡིན་དུས་ཙང་ནས་ང་ཚོས་སངས་རྒྱས་ཟེར་ཡག་གི་ཚིག་མཐོན་པོ་འདི་སྐད་ཆ་བཤད་ཡོང་དུས། ད་ཉིན་རེ་ཉིན་རེའི་མི་ཚེའི་ནང་ལ་སྐྱོན་གྱི་རིགས་འདི་གི་དེ། སྐྱོན་འདི་བྱས་ན་སྐྱོན་ཡོད་པ་དེ་ཤེས་པའི་བློ་གྲོས་རྒྱས་པའི་རྒྱས་ཟེར་ཡག་འདི་ཅིག་ཁོ་སླེབས་ཀྱི་འདུག་ག། བློ་གྲོས་རྒྱས་པའི་རྣམ་དཔྱོད་ཀྱི་ཤེས་རབ་དེ་ཨེ་ནི། སྡུག་བསྔལ་ཡོང་ཡག་གི་རྒྱུ་དེ་རྐྱེན་དེའི་དེ་ལ་ཆེད་མངགས་གཡོལ་བྱས། ཆེད་མངགས་མ་ཞུགས་པ་བྱས་བྱས། དེའི་ཐོག་ནས་སངས་ཡག་བྱེད་ཡག་ཅིག་འདུག་ག། གོ་སོང་ངས། རང་ཉིད་སངས་རྒྱས་པར་ཤོག་ཟེར་སྨོན་ལམ་རྒྱག་དུས། འདིར་ཐ་མལ་པ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་པ་དེ་ལ་དོ་སྣང་ཁྱོན་ནས་མ་བྱས་པ་བྱས་བྱས་མ་རབས་ཁྲེལ་གཞུང་མེད་པ་དེ་འདྲ་ཅིག་གི་མུ་མཐུད་ནས་བྱེད་ཀྱི་བྱེད་ཀྱི་ལ་སངས་རྒྱས་པར་ཤོག་ལབ་ནི་ཡང་ཁྱོན་ནས་ཡོད་མ་རེད། སངས་རྒྱས་པར་ཤོག་ཟེར་ཡག་ཅིག་ཟེར་གྱི་ཡོད་ན་ད་ལྟ་ནས་ཉིན་རེ་ཉིན་རེ་ཨེ་ནི་དང་ཨེ་ནི་སྔོན་ལ་སྒྲིབ་པ་ཕྲ་མོ་དེ་ཡི་དེ་སེལ་ཡག་གི་སངས་ཡག་གི་འགོ་ཚུགས་ཡག་དེ་སྒྲིབ་པ་རགས་པ་དེ་ཡི་དེ་ཕར་སངས་ཡག་གི་འགོ་དེ་ནས་ཚུགས་དགོས་རེད་པ། འོ་ད་མདོ་དོན་སྙིང་པོ་འདི་ཡིན། ད་གང་ལྟར་སངས་རྒྱས་ཀྱི་ཆོས་ཟེར་ཡག་དེ་ད་ལྟ་ང་རང་ཚོའི་གནས་སྟངས་འདིའི་ཐོག་ནས་རིམ་པས་ཀྱི་འགྱུར་བ་བཏང་ནས། ཆོས་ཟེར་ཡག་གི་ཚིག་ཁོ་རང་གཅོད་ཟེར་བའི་དོན་ཡིན་པ་རེད་འདུག་བྱས་ནས་འགྱུར་བ་བཏང་བྱས་འགྲོ་བསྡད་དགོས་ཡག་བྱེད་པ་ཡིན་དུས་ཙང་ནས། སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་མིའི་སེམས་ཀྱི་འགྲོ་སྟངས་ག་འདྲ་ཡིན་པ། མིའི་ཤེས་པའི་འགྲོ་སྟངས་ག་འདྲ་ག་འདྲ་རེད། རྟོག་པ་འདྲ་མི་འདྲ་ག་འདྲ་ཡོང་གི་རེད། འོ་ད་དེའི་དེ་ཞིབ་ཅིག་ཞིབ་ཚགས་པོ་བྱས་ཐོན་ཡོང་གི་འདུག། དེ་ཐོན་དགོས་ཡ་དེ། ད་ལྟ་ང་རང་ཚོའི་འདི་གནས་སྟངས་ཐ་མལ་པ་ཉོན་མོངས་དུག་གསུམ་གྱི་གོང་བུ་འདི་འདྲའི་གི་གནས་སྟངས་ད་གའི་ཐོག་ནས་ད་རིམ་པས་རིམ་པས་ཀྱི་སྐྱོན་སེལ་སྟངས་ཅིག་དང་ཡོན་ཏན་སྒྲུབ་སྟངས་ཅིག་གསུང་གི་ཡོད་པ་ཡིན་དུས་གཞི་ཡི་གནས་ཚུལ་དེ་ཤེས་དགོས་ཀྱི་ཡོད་རེད་པ། མི་ཆོས་ལུགས་གཞན་དག་ཚོས་ཡང་འདུམ་འདུམ་བཞག་ཡོད་རེད། ད་དཀོན་མཆོག་རང་ལ་བའི་གསོལ་བ་བཏབ་བློས་བཀལ་བཞག་ན་ད་གའི་ཨེ་ནི་ཡང་བྱིན་རླབས་ཀྱི་ཐོག་ནས་ཅིག་ད་སོ་སོ་ཨེ་ནི་སངས་རྒྱས་ཀྱི་ཞིང་ད་དག་པའི་ཞིང་ལ་སྐྱེ་གི་རེད་ཟེར་ནས་ད་འདུག་ཟེར་ད་ལམ་རིམ་བསྟན་གྱི་ཡོད་རེད། འདི་ཡག་པོ་འདུག་ག། མི་མང་པོ་ལ་འདི་ཕན་གྱི་ཡོད་རེད། མི་ལ་ཕན་ན་འགྲིག་རེད་ད། ཟེར་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ནང་ལ་ཆ་བཞག་ནས། སངས་རྒྱས་པའི་ཆོས་ཀྱི་པའི་ལྟ་གྲུབ་གཙོ་བོ་རུ་དེ་བདག་མེད་པ་ཟེར་ཡ་དེ་རེད། དེ་རྩ་བ་ལ་ཐུག་བསྡད་ཡོད་རེད། རེད་དེ། དེ་འདྲ་ཡིན་དུས་ཙང་ནས་དཔེར་ན་ནང་པའི་གྲུབ་མཐའ་སྨྲ་བའི་ནང་ལ་ཡ། ཨེ་ནི། གང་ཟག་བརྗོད་དུ་མེད་པ་ཟེར་ཡ་གི་རེད་དང་། དེ་འདྲའི་འདོད་མཁན་དེ་ཚོའི་གྲས་དེ་ལྟ་བའི་ཆ་ནས་ནང་པའི་གྲས་མ་རེད་ཟེར་ཡ་དེ་འདྲ་ཡོང་གི་འདུག་ག། སྐྱབས་འགྲོ་ཡོད་རེད། དེའི་ཆ་ནས་ད་ནང་པ་མ་གཏོགས་ལྟ་བའི་ཆ་ནས་བཤད་པ་ཡིན་ན་ནང་པའི་གྲས་ཚུད་ཀྱི་མ་རེད་ཟེར་ནས་དེ་འདྲ་གསུང་གི་ཡོད་རེད། བརྗོད་དུ་མེད་པའི་བདག་ཟེར་ཡ་དེ་འདོད་མཁན་དེ་ཚོ་དེ་འདྲ་གསུང་འདུག་ག། ཟེར་དེ་འདྲ་ཡིན་དུས་ཙང་ནས་ཁོ་སངས་རྒྱས་པའི་ཆོས་ཀྱི་པའི་ལྟ་གྲུབ་ཀྱི་རྩ་བ་རུ་ཆགས་བསྡད་ཀྱི་ཡོད་རེད། བདག་མེད་པའི་ལྟ་བ་ཟེར་ཡ་དེ་རེད། དེ་ཡིན་ནའི་བཅོམ་ལྡན་འདས་ཀྱིས་ཨེ་ནི་མདོ་འགའ་ཤས་ནང་ལོགས་ལ་ཡ། ཨེ་ནི་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་གསུངས་བཞག་དེ་གི་གང་ཟག་བྱེ་བྲག་པ་གཅིག་གིས་ཨེ་ནི་བདག་ཏུ་ཞེན་པ་ཡིན་ན་གཅིག་ཨེ་ནི་སོ་སོ་གཅིག་ད་ག་ཚོད་རེད། ཡ་རབས་བྱེད་ཡག་ལ་ཡ་ཕན་ཐོགས་ཡོད་བསྡད་པ། བདག་ཡོད་མ་རེད་ཟེར་ལབ་དུས་བློ་ལ་མ་ཤོར་བྱས་བྱས་ཨེ་ནི་གལ་སྲིད་ཡང་ཅིག་སྣང་མེད་ལས་བསྡད་ཡག་སོགས་རོ། བདག་ཡོད་རེད། རང་རྐྱ་ཐུབ་པའི་བདག་ཡོད་རེད། ཁྱེད་རང་གི་བློ་ལ་སྣང་བ་ནང་བཞིན་གྱི་ལུས་སེམས་ལ་དབང་བསྒྱུར་མཁན་གྱི་བདག་རྗེ་བོ་ལྟ་བུ་རང་རྐྱ་བ་ཅིག་ཡོད་རེད་ཟེར་ནས་བསམ་པ་ཡིན་ན། ཅིག་བླང་དོར་བྱེད་ཡག་ལ་ཡང་ཅིག་ངེས་པར་དུ་ཤུགས་ཆེ་ཡོང་ཡག་གི་རིགས་དེ་ཚོའི་གྲས་ལ་འོ་ད་བཅོམ་ལྡན་འདས་ཀྱིས་ཨེ་ནོ་བདག་ཡོད་མདོག་མདོག་གསུང་གི་འདུག་ག། དེ་ག་རེ་བསྟན་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་ལ་ཡང་བརྩི་བཀུར་གནང་ཡག་དེ་ཞེ་པོ་ཅིག་གི་ད་གལ་ཆེན་པོ་བརྩི་གི་འདུག། བྱས་ཙང་སངས་རྒྱས་བཅོམ་ལྡན་འདས་དཔེར་ན་ང་རང་ཚོ་བོད་སྐད་ནང་ལ་བསྒྱུར་བཞག་པའི་སངས་རྒྱས་ཀྱི་གསུང་རབ་དཔེར་ན་བཀའ་འགྱུར་པོ་ཏི་100་ཙམ་ཡོད་རེད། ད་ཨེ་ནི་དེའི་འགྲེལ་པ་བསྟན་འགྱུར་པོ་ཏི་200་ལྷག་ཙམ་ཡོད། དེའི་ནང་ལ་ཡང་གྲུབ་མཐའ་བཞིའི་འདོད་ཚུལ། ཐེག་པ་གསུམ་གྱི་འགྲོ་སྟངས་དེའི་དེ་མ་མང་པོ་ཅིག་ཐོན་ཡག་དེའི་དེ། བཅོམ་ལྡན་འདས་རང་གི་གདུལ་བྱའི་ནང་ལ་ཁམས་དང་མོས་པ་མི་འདྲ་བའི་དབང་གིས་ཨེ་ནི་ལྟ་བ་འདྲ་མི་འདྲ་དང་བསམ་པ་རྒྱ་ཆེ་ཆུང་འདྲ་མི་འདྲ་དེ་འདྲ་མང་པོ་ཅིག་གསུང་གི་འདུག་ག། ཨ་ནི་སྐབས་རེ་བའི་མཐར་ཐུག་ཐེག་པ་གསུམ་དུ་གསུང་གི་ཡོད་རེད་པ། ད་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་གིས་གང་ལྟར་ང་རང་ཚོ་ལས་དང་པོ་པའི་ས་ནས་སེམས་ལ་བསྒྱུར་བཅོས་གཏོང་ཡ་ཅིག་གི་ཐབས་ཤེས་ཤིག་ལམ་སྟོན་གནང་གི་ཡོད་པ་ཡིན་དུས་ཙང་ནས། ལས་དང་པོ་པའི་གནས་སྐབས་ལ་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས། ཁམས་དང་མོས་པ་མི་འདྲ་བ་དེ་དང་བསྟུན་པ་ཅིག་གི་ད་ལམ་ཅིག་དགོས་ཀྱི་ཡོད་པ་ཡིན་དུས། སངས་རྒྱས་ཀྱི་ཆོས་ནང་ལོགས་ལ་ཡ་སྐབས་རེ་བའི་བདག་ཡོད་མདོག་མདོག་གསུང་ཡ་འདྲ་བོ། ཨེ་ནི་སྐབས་རེ་ཕྱི་དོན་མེད་གསུངས་ཏེ་ཡ། སྐབས་རེ་ཕྱི་དོན་ཡོད་གསུངས་ཏེ་ཡ། སྐབས་རེ་ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་གསུངས་ཏེ་ཡ། སྐབས་རེ་ངོ་བོ་ཉིད་ཀྱིས་མ་གྲུབ་གསུངས་ཏེ་ཡ། དེ་འདྲ་མང་པོ་ཅིག་ཐོན་ཡོང་གི་འདུག་ས་དེ་འདྲ་ཡིན་དུས་གདུལ་བྱའི་ཁམས་དང་མོས་པ་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་ཞེ་པོ་ཅིག་བརྩི་བཀུར་གནང་འདུག་ས་དེ་འདྲ་ཡིན་དུས་ང་རང་ཚོས་ད་ལྟ་ག་ས་འཛམ་བུ་གླིང་འདི་སྒང་ལ་ཡ་མི་དུང་ཕྱུར་70་དེ་ནང་ལོགས་ལ་ཡ་ཕལ་ཆེར་ད་དུང་ཕྱུར་བཅུ་གྲངས་ཅིག་ཆོས་ལ་དད་པ་ཡོད་མ་རེད། ཆོས་ལ་དོ་སྣང་བྱེད་ཀྱི་ཡོད་མ་རེད། གཞན་མི་དུང་ཕྱུར་ཕལ་ཆེར་ད་60་ཅིག་གིས་ཆོས་ལ་དད་པ་ད་ཡོད་པའི་གྲས་ལ་བརྩི་གི་ཡོད་རེད། དུ་བ་ཨ་ནི་ཡེ་ཤུ་ཕལ་ཆེར་དུང་ཕྱུར་10་ལྷག་ཙམ་ཞིག་ད་ག་ནང་བཞིན་ག་ས་དེ་ཁ་ཆེ་དུང་ཕྱུར་10་ལྷག་ཙམ་མེད་འགྲོ། ཨ་ནི་ད་ཧིན་དུ། དེ་མིན་གྱི་ད་ཆོས་བརྒྱུད་བྱས་ནས་ཕལ་ཆེར་ད་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་གི་འདུག་བྱེད་དུས་ཕལ་ཆེར་ཁ་སང་ཉེ་ཆར་ཚགས་པར་ཞིག་ཐོན་སོང་བ། མི་དུང་ཕྱུར་70་ཙམ་ཡོད་པའི་ནང་ལ་ད་བི་ལིན་7་ཡོད་པའི་ནང་ལ་བི་ལིན་6་མ་ཟིན་ཞིག་གིས་ཨེ་ནི་ཆོས་ལ་དད་པ་ཡོད་པ་རེད། བི་ལིན་1་ལྷག་ཞིག་ཆོས་ལ་དད་པ་ཡོད་མ་རེད། མི་གྲངས་དུམ་བུ་བདུན་ལ་བགོས་པའི་ཆ་གཅིག་གིས་ཆོས་ལ་དད་པ་མེད་པ་རེད། ད་ཡག་པོ་བསམ་བཏང་ན། དུང་ཕྱུར་60་ཅིག་གིས་ཆོས་ལ་དད་པ་ཡོད་ཟེར་མཁན་དེའི་ནང་ལོགས་ལ་མ་བིན་བཤད་མཁན་ག་ཚོད་འདུག་ག་ཡེ་ཤུ་ཆོས་པའི་ནང་ལ་མ་བིན་བཤད་མཁན་འདུག་ཁ་ཆེ་ཆོས་པའི་ནང་ལ་མ་བིན་བཤད་མཁན་འདུག་ཧིན་དུ་ཆོས་པའི་ནང་ལ་མ་བིན་བཤད་མཁན་འདུག་ནང་པའི་ཆོས་པའི་ནང་ལོགས་ལ་མ་བིན་བཤད་མཁན་འདུག་ག་དེ་ཡིན་དེ་སེམས་ཀྱི་གཏིང་ནས་ཆོས་ལ་དད་པ་ཕལ་ཆེར་ཡོད་པ་དང་མེད་པ་བྱས་ན་མེད་པའི་གྲས་ལ་བརྩི་རྒྱུ་རེད། ལམ་དང་ལུགས་སྲོལ་ལྟ་བུ་བྱས་ནས་ཁ་འདོན་རུ་བྱས། ལྷ་ལ་གསོལ་ཁ་རུ་བཏབ། སྨོན་ལམ། ངས་རྒྱ་གར་གྲོགས་པོ་ཚོ་འདྲ་ངས་བཤད་བསྡད་ཀྱི་ཡོད། རྒྱ་གར་ལུང་པ་དེ་དངོས་གནས་རང་ཆོས་དད་ཆེན་པོ་རེད་ད། ཆོས་དད་ཆེན་པོའི་ལུང་པ་ཅིག་རེད། འདིའི་ནང་ལ་ལྐོག་ཟ་རུལ་སུངས་བྱེད་ཡ་ཅིག་ཨེ་ནི་ཁྲིམས་འགལ་བྱེད་ཡ་དེ་ཚོའི་གྲས་མང་པོ་བྱུང་ཡ་དེ་ད་དཔེ་འགལ་འདུ་ཆེན་པོ་ཤར་ད། འགལ་འདུ་ཆེན་པོ་རེད། ཆོས་ཁས་མ་བླངས་ན་རྒྱུ་འབྲས་སྐད་ཆ་གང་ཡོད་མ་རེད། མ་རབས་བྱས་ནས་ཞིབ་ཞིབ་ད་ཁྲིམས་ལ་ཞེད་སྣང་བྱེད་པ་དང་ཤིན་བྱས་སྐད་མ་རེད་པ། ད་དཀོན་མཆོག་ཁས་བླངས། དཀོན་མཆོག་ལ་དཔེ་ཞིག་སྨོན་ལམ་རྒྱག་ཡག་བཟོ་འདྲ་ཅིག་གསོལ་བ་འདེབས་ཡག་བཟོ་འདྲ་བྱེད་ཀྱི་བྱེད་ཀྱི་ལ་ཡ། ཨེ་ནི་དཔེ་མ་རབས་མ་བིན་ལྐོག་ཟ་རུལ་སུངས་དཔེ་ཚམ་ཚོམ་མེད་པ་བྱས་ཡོང་ན། དེ་དངོས་གནས་བྱས་ན་དཀོན་མཆོག་བཀའ་ལ་མ་བརྩི་བ་རེད་པ། ཆོས་ལུགས་འདིའི་དེ་ཚང་མ་ལོག་གི་དཀོན་མཆོག་གིས་ཁྱོད་མ་བིན་བྱེད། ཁྱོད་མི་ལ་དབང་ཡོད་ཤོད་ཟེར་མཁན་དཀོན་མཆོག་འདིའི་དེ་སུ་གཅིག་གིས་གསུང་གི་མི་འདུག་མི་ལ་ཕན་སེམས་བྱེད། མི་ལ་ཕན་བཏགས་ཟེར་མ་གཏོགས་མི་ལ་གནོད་པ་བྱེད་ཟེར་མཁན་ཅིག་མི་འདུག་ད་མི་ཆོས་ཀྱི་དོན་དག་ལ་ཐུག་པའི་ཁ་ཐུག་ལ་ཡ་ཨེ་ཡང་འཛོམས་རེ་ཡང་ཏོག་ཏོག་ངར་པོ་བྱེད་པར་སོང་འདྲ་ཕལ་ཆེར་ཡོད་ཤས་ཆེ་མ་གཏོགས་གཞན་ཆོས་ལུགས་ཚང་མ་ལོག་ནང་ལ་ཡ་ཨེ་ནི་མི་ལ་མགོ་སྐོར་གཏོང་མི་ལ་བསམ་ནག་བྱེད་ཟེར་མཁན་གསུངས་མེད་པ། བྱས་ཙང་ཀ་མི་དུང་ཕྱུར་60་ཅིག་གིས་ཨེ་ནི་ཆོས་ལ་དད་པ་ཡོད་རེད་ཟེར་གྱི་ཡོད་རེད་དེ། ངོ་ཐོག་བྱས་ན་ཕལ་ཆེར་ད་ལག་ལེན་ངོ་མའི་ཐོག་ནས་བཤད་པ་ཡིན་ན་ཆོས་ལ་དད་པ་མེད་པ་རེད། ས་དེ་འདྲ་ཡིན་དུས་ད་བྱས་ཙང་ཁམས་དང་མོས་པ་ཟེར་སྣ་ཚོགས་ཤིག་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་རེད། ང་རང་ཚོས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་རིས་སུ་མ་ཆད་པ་ལ་ཡ་ཨེ་ནི་གུས་པ་བྱེད་ཡ་དག་སྣང་བྱེད་ཡ་དེ་གལ་ཆེན་པོ་རེད། དང་། དེ་དེ་བཞིན་དུ། ཆོས་ལུགས་གཞན་དག་བྱེད་མཁན་ཚོའི་ནང་ལ་འདི་བཤད་མ་ཐག་པ་ནང་བཞིན་གྱི་ཆོས་ཡོད་ཟེར་གི་ཟེར་གི་ལ་ཁ་འདོན་འདྲ་བྱས་སྨོན་ལམ་འདྲ་བརྒྱབ། མཆོད་འབུལ་འདྲ་བྱེད་ཀྱི་བྱེད་ཀྱི་ལ་དཔེ་མ་རབས་བྱེད་བསྡད་མཁན་དེ་འདྲ་མཐོང་ཡོང་དུས་ཙང་ནས་ད་ང་རང་ཚོས་གཟབ་གཟབ་བྱས་བྱས། ད་སོ་སོ་མི་སངས་རྒྱས་ཀྱི་ཆོས་ལ་ཡ་མོས་པ་ཡོད་རེད། སངས་རྒྱས་ཀྱི་ཆོས་ལ་ཡ་ཨེ་ནི་དད་པ་བྱེད་ཀྱི་ཡོད་རེད། དེ་ནི་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་དགོངས་པ་མ་ཁྲེལ་ཡ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱེད་བསམ་པ་ཅིག་ཉིན་རེ་ཉིན་རེ་སོ་སོ་སེམས་ལ་ཡ་སྐུལ་ལྕག་བྱས་བྱས་གཟབ་གཟབ་བྱེད་པ་དེ་གལ་ཆེན་པོ་རེད་ཤག་ད་ཆོས་ཀྱི་སྙིང་པོ་དེ་ཨེ་ནི་ཡ་རབས་བྱེད་ཡ་དེ་རེད། ཡ་རབས་ཀྱི་རྩ་བ་དེ་སེམས་བཟང་པོ་བྱེད་ཡ་དེ་རེད་ཤག་འོ་ད་དེ་འདྲ་ཡིན་དུས་ང་དེ་ག་ཞུ་ཡ་དེ་ང་ཚོས་ སངས་རྒྱས་རྗེས་དྲན་བྱེད་ཡག་གི་སངས་རྒྱས་བཅོམ་ལྡན་འདས་འདི་ང་རང་ཚོའི་ཞེན་ཁོག་སྐད་ཆ་མིན་པ། སངས་རྒྱས་ཁོ་རང་གིས་གསུངས་བཞག་པའི་གསུང་དེ་ལ་འདུག་ཞིབ་འཇུག་བྱས་པ་ཡིན་ན་ཨེ་ནི་ཚོད་ཐིག་ཡག་ཞིག་འདུག་ག། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་གི་གསུང་མ་ཅིག་དངོས་པོའི་གནས་ཚུལ་འགྲེལ་བཤད་རྒྱབ་བཞག་པ་འདི་གི་འདུག་བསམ་བློ་ཞིག་བཏང་པ་ཡིན་ན། ད་དེ་རིང་ཁ་སང་དཔེར་ན་ཚན་རིག་པའི་ནང་ནས་ཡིན་ནའི་ད་སྤྱིར་བཏང་ཚན་རིག་པ་ཟེར་ལབ་ན་ཧ་ལམ་ཅིག་ད་ཆོས་དང་འགལ་ཟླའི་བཟོ་འདྲ་ཅིག་སྤྱིར་བཏང་དེ་འདྲའི་མཐོང་ཚུལ་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་དུ་བ་དེ་འདྲའི་མཐོང་ཚུལ་འདུག་ག། དེ་ཨེ་ནི་རེད་དེ་དེ་རིང་ཁ་སང་ཅིག་བློ་གཟུ་བོར་གནས་པའི་ད་སྤྱིར་བཏང་ཚན་རིག་པ་དངོས་གནས་ཚད་ལོངས་པ་ཅིག་བཤད་པ་ཡིན་ན་བློ་གཟུ་བོར་གནས་པ་རེད། དེ་ལམ་དང་ལུགས་སྲོལ་ལྟ་བུ་བསྟན་ནས་གཅིག་གིས་འདི་ཟེར་གྱི་འདི་རེད་ཟེར་མཁན་ཕལ་ཆེར་ཡོད་མ་རེད། སྔས་མ་ཅི་ཞིག་དེ་འདྲ་ཞིག་བཤད་ཡོད་རེད། ད་འདི་མུ་མཐུད་ནས་ཞིབ་འཇུག་བྱེད་པའི་སྐབས་ལ་འདི་ར་འཕྲོད་ཀྱི་འདུག་འདི་བདེན་པ་རེད་ཤག་ཅི་ཞིག་དེ་འདྲ་མཁས་པ་ཅི་ཞིག་དེ་འདྲ་ཚན་རིག་པ་མཁས་པ་ཅིག་གིས་དེ་འདྲ་གསུངས་ཡོད་རེད། ཡིན་ནའི་འདི་ཞིབ་འཇུག་བྱས་ཡོང་དུས་ཙང་ནས་འདི་ར་འཕྲོད་ཀྱི་མི་འདུག་ཅེས་བློ་གཟུ་བོར་གནས་པའི་རྟགས་རེད། ས་དེ་འདྲ་ཡིན་དུས་ཙང་ནས་ཚན་རིག་པ་བློ་གཟུ་བོར་གནས་པ་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཡོད་མཁན་དེ་ཚོའི་གྲས་ཀྱིས་སངས་རྒྱས་པའི་ལྟ་གྲུབ་གསུངས་བཞག་དེ་སངས་རྒྱས་པའི་ཆོས་གནས་ཚུལ་ཁག་ཁག་རེད་ཡང་། ཆོས་ཁས་བླངས་ནས་ཅིག་དད་པ་བྱེད་མཁན་ཅིག་གིས་བྱས་རེད་བ། ཡིན་ན་སངས་རྒྱས་པའི་ལྟ་གྲུབ་བཤད་བཞག་ཨེ་ནི་གཞི་ཡི་གནས་ཚུལ་བཤད་ཡོང་དུས་ཅིག་སེམས་ཁམས་རིག་པའི་གནས་ཚུལ་དེ་ཡིན་དེ་སངས་རྒྱས་པའི་གཞུང་ནས་གསུངས་བཞག་པ་དེ་ཚན་རིག་པ་ཚོས་དགའ་པོ་ཞེ་པོ་ཅིག་འདུག་བ། ད་དེ་རིང་ཁ་སང་ཚན་རིག་པས་བརྟག་དཔྱད་བྱེད་ཡག་གི་ཅིག་ཀླད་ཁམས་ཀླད་པའི་སྐོར་ཀླད་རྩའི་སྐོར་དེ་ཚོའི་བརྟག་དཔྱད་བྱེད་མཁན་དང་། ཨེ་ནི་སེམས་ཅིག་སྐྱིད་མ་སྐྱིད་ཀྱི་དེ་འདྲའི་བརྟག་དཔྱད་བྱེད་མཁན། སེམས་ཁམས་རིག་པའི་སྐོར་ལ་བརྟག་དཔྱད་བྱེད་མཁན། འཕྲོད་བསྟེན་སྐོར་ལ་བརྟག་དཔྱད་བྱེད་མཁན་དེ་ཚོ་མང་པོ་ཅིག་གིས་ནང་པའི་གཞུང་གི་ནང་ནས་གསུངས་བཞག་པའི་སེམས་ཀྱི་འགྲོ་སྟངས་རྣམ་རྟོག་གི་འགྲོ་སྟངས་དེ་ཚོའི་གྲས་དེ་དོ་སྣང་ཤུགས་ཆེན་པོ་བྱས་ཡོང་གི་འདུག་ས་དེ་ཡིན་དེ་ཁོ་གང་ལྟར་སངས་རྒྱས་པའི་ཆོས་དེ་བརྟག་དཔྱད་བྱས་ནས་བརྟག་བཟོད་པ་ཞིག་ཡིན་དུས་ཙང་ནས་གནས་ཚུལ་དེ་ཡོང་གི་ཡོད་རེད་པ། བརྟག་དཔྱད་བྱས་མ་ཆོག་པ་ཞིག་ཡིན་ན་དེ་ཡོང་གི་མ་རེད་པ། ཁྱེད་ཚོ་ཅིག་གོ་གི་འདུག་གས། ཁྱེད་གོ་གི་འདུག་གས། འགྲེལ་བཤད་དེ་གོ་གི་འདུག་གས། ཙི་ཙང་དེ་འདྲ་ཡིན་དུས་ཨ་ནི་ངས་ཞུ་ཡ་དེ་དོན་བཞིན་སྟོན་པ་ཅེས་གསུངས་བཞག་དེ་དངོས་ཡོད་གནས་ཚུལ་དང་འགྲེལ་བཤད་ཞིག་སྐྱོན་ཡོང་དུས་ཅིག་མི་འདྲ་ཞིག་རེད་ཤག་ཨ་ནི་གནས་ཚུལ་གཏན་ལ་ཕབ་དུས་ཙང་ནས་གཏན་ལ་ཕབ་སྟངས་འདི་ཨ་ནི་ཆ་ཞིབ་པོ་ཅིག་ཕྱེ་ནས་ཞིབ་ཆ་ཞིབ་པོ་ཕྱེ་ནས་གསུངས་ཡོང་འདུག་དེ་འདྲའི་གི་ཞིབ་ཆ་ཕྱེ་ཡག་ཅིག་ཕལ་ཆེར་དཔལ་སྤྱིར་ནང་པའི་ལྟ་གྲུབ་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་མཁས་དབང་དེ་ཡི་དེ་གི་གཙོ་བོ་ཚད་མ་རིག་པའི་གཞུང་ལ་བརྟེན་ནས་ཚད་མ་རིག་པའི་ལམ་ལ་བརྟེན་ལམ་སོགས་རེད། ཚད་མ་རིག་པའི་འགྲོ་སྟངས་ཀྱི་ཐོག་ནས་དཔྱད་པ་བྱེད་ཡག་དེ་ད་ཞེ་པོ་ཅིག་རེད་ཤག་དེ། ད་འདི་ང་ཚོ་ང་རང་ཚོའི་མི་ཐོག་དེ་གསར་པ་སྒྲུབ་མཁན་མ་རེད། ལོ་སྟོང་ཕྲག་གི་རིང་ལ་ཡ་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ་དེ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཚད་མའི་གཞུང་འདི་ཡི་རིགས་ང་ཚོས་ཞེ་པོ་ཅིག་དང་དོད་བྱེད་ཀྱི་ཡོད་རེད། དཔེར་ན་བོད་རང་གི་མཁས་པ་དཔེར་ན་ས་སྐྱ་པཎྜི་ཏས་ཨ་ནི་ས་པཎ་ཀུན་དགའ་རྒྱལ་མཚན་གྱིས་ཚད་མ་རིགས་གཏེར་སོགས་མཛད་བྱས་བོད་རང་ནས་ཚད་མའི་སྐོར་ལ་གཞུང་མཛད་མཁན་དེ་འདྲ་མང་པོ་བྱུང་འདུག་ག་ས་དེ་འདྲ་ཡིན་དུས་དེ་ང་ཚོ་བོད་པ་ལ་ཐུན་མོང་མ་ཡིན་པ་ཅིག་རེད་ཤག་ཚད་མའི་གཞུང་དེ་ཚོ་ཚད་མའི་གཞུང་གི་ཐོག་ནས་ད་ཚད་མའི་གཞུང་ནས་སྔར་དེའི་ཚེ་དེའི་དུས་གསུངས་བཞག་པའི་དཔེར་བརྗོད་རྒྱག་ས་དང་དེ་ཡི་དེ་དེའི་ཚེ་དེའི་དུས་ཀྱི་བཤད་ཚུལ་ཞིག་རེད་མ་དེ་ཚོ་བཤད་ཚུལ་ཞིག་གི་ཐོག་ནས་གསུང་གི་ཡོད་རེད། ད་ང་ཚོ་རིགས་པའི་འགྲོས་དེ་ཚད་མའི་གཞུང་ནས་གསུངས་བཞག་པའི་རིགས་པའི་འགྲོས་དེ་འཁྱེར་ནས་སྦྱར་ས་དེ་ད་རེས་ཁ་སང་ད་ལྟ་ད་ལྟའི་དངོས་ཡོད་གནས་ཚུལ་དེ་ང་ཚོ་སྦྱར་ནས་ད་བསམ་བཏང་བ་དེ་གལ་ཆེན་པོ་འདུག་ག་ས་དེ་འདྲ་ཡིན་དུས་དངོས་གནས་རང་ངས་འདི་བཤད་བཤད་བསྡད་ཀྱི་ཡོད། དྲན་ད་རང་དྲན་གྱི་འདི་དྲན་ཡག་དེ་འདས་པའི་ལོ་50་རིང་ལ་ཡ་འདྲ་མི་འདྲ་མང་པོ་ཐུག་གོ་བསྡུར་མང་པོ་བྱས། ཨ་ནི་ཅིག་མྱོང་བ་མང་པོ་ཅིག་ཕྱོགས་བསྡུས་བྱས་ནས་ཕྱོགས་བསྡོམས་རུ་བྱས་ནས་ངས་འདི་བཤད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་འདུག་ས་བཤད་ན་ཧ་ལམ་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་གཅིག་པོ་མིན་པ་བྱས། སངས་རྒྱས་ཀྱི་ཆོས་དང་འབྲེལ་བའི་ལྟ་གྲུབ། ཨེ་ནི་ཚན་རིག་རྣམ་གཞག་སེམས་ཀྱི་ཚན་རིག་རྣམ་གཞག་གསུངས་བཞག་པ་འདི་ཡིན་ཏེ་ཕལ་ཆེར་དུས་རབས་21་པ་འདིའི་ནང་ལ་ད་འགོ་ཅིག་ཚུགས་ཡོང་གི་ཡོད་རེད། ད་དུས་རབས་21་པ་འདི་ནང་ལོགས་ལ་ཏན་ཏན་འཛམ་བུ་གླིང་སྤྱི་ལ་ཡ་ཤེས་ཡོན་གྱི་སྡེ་ཚན་ནང་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ ཕན་ཐོགས་སྒྲུབ་ཐུབ་ཡ་ཅིག་ཏན་ཏན་ཡོད་རེད། ད་དེ་ཡོང་བ་ལ་ང་རང་ཚོ་རང་གིས་དེ་དོ་སྣང་བྱས་སློབ་སྦྱོང་བྱེད་དགོས་རེད། འཛོམས་འཛོམས་ལ་ཡ་ང་རང་ཚོ་བོད་པ་ནང་ཚགས་ཀྱི་ཅིག་གི་དེ་འདྲས་ལ་དོ་སྣང་བྱེད་མཁན་དེ་ཉུང་བའི་བཟོ་འདྲ་ཅིག་ཕྱི་རྒྱལ་གྱི་མི་ལྷག་པར་ཚན་རིག་པ་ཚོའི་ནང་ལོགས་ལ་ཡ་དོ་སྣང་བྱེད་མཁན་དེ་མང་བའི་བཟོ་འདྲ་ཅིག་འདུག་ག་ད་དོ་སྣང་ཞེ་པོ་ཅིག་བསམ་བློ་བཏང་དོ་སྣང་བྱེད་མཁན་དེ་སྲིད་ཡོད་ད། ས་དེ་འདྲ་ཡིན་དུས་ང་རང་ཚོ་ལ་ཡ་སྐད་ཡིག་གཞན་དག་བསླབ་དགོས་མ་རེད། བོད་སྐད་ནང་ལ་ཡོད་རེད། དཔེ་ཆ་གསར་པ་བསྒྱུར་དགོས་མ་རེད། བོད་ཡིག་ནང་ལ་ཡོད་པ་རེད། བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་རེད། དེའི་འགྲེལ་པ་འགྲེལ་བཤད་བོད་གངས་ཅན་གྱི་མཁས་པ་ཚོས་བརྩམས་བཞག་པ་སྟོང་ཕྲག་མང་པོ་ཡོད་རེད། འོ་ད་དེ་གི་དེ་དངོས་གནས་དྲང་གནས་ང་རང་ཚོའི་གཅེས་ནོར་རེད། ད་ལོ་རྒྱུས་བཤད་བཤད་པའི་བཟོ་འདྲ་རྣམ་ཐར་གསུང་བཤད་པའི་བཟོ་འདྲ་ནི་ཁག་ཁག་རེད། ད་དངོས་གནས་དྲང་གནས་ཀྱི་ཅིག་ལྟ་གྲུབ་སྐོར་ལ་གསུང་བཤད་པ་དེ་ཚོའི་གྲས་དེ་དངོས་གནས་དྲང་གནས་ཀྱི་རིན་ཐང་བྲལ་བའི་ལེགས་བཤད་རེད། དེའི་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ང་རང་ཚོ་མང་ཚོགས་རང་གིས་སློབ་གཉེར་རྒྱག་ཡ་དེ་གལ་ཆེན་པོ་འདུག་ག་ངས་ཞུ་ཡ་དེ་དེ་རེད། དཔེ་ཆ་ལྟ་ཡ་ཟེར་མཁན་དེ་གྲྭ་པ་ལ་ཁྲིད་བསྡད་པའི་བཟོ་འདྲ། དེའི་ནང་ནས་གཞུང་ཆེན་ལྟ་མཁན་ཚོ་ལ་ཁྲིད་བསྡད་པའི་བཟོ་འདྲ་མ་རེད། སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མས་ཨ་ནི་སློབ་སྦྱོང་བྱས་ནས་ལྟ་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ཟེར་ནས་བཤད་བསྡད་ཀྱི་ཡོད། ཞུ་དགོས་ཡ་དེ་རྒྱུ་མཚན་དེ་རེད། བཀའ་འགྱུར་བསྟན་འགྱུར་སློབ་དེབ་ཀྱི་འདུ་ཤེས་བཞག་ནས་ལྟ་དགོས་རེད་མ་གཏོགས་ཡི་གེ་ཕྱག་མཆོད་འབུལ་བྱེད་སའི་བཟོ་ཞིག་ལ་བཞག་བཞག་ན་དེ་འགྲིག་གི་མི་འདུག་ག་ཟེར་ནས། ངས་ནམ་རྒྱུན་ཞུས་བསྡད་ཡ་དེ་དེ་རེད། དེ་གི་དེ་ད་ཉམས་མྱོང་མང་པོ་བསགས་ནས་ངས་ཕྱོགས་བསྡོམས་བྱས་པ་ཞིག་ཡིན། དེ་ལ་རྣམ་དཔྱོད་ཅན་མང་པོས་དེ་ལ་ཡང་མོས་མཐུན་བྱས་རྒྱབ་སྐྱོར་བྱས་བསྡད་ཀྱི་འདུག་འོ་དེ་འདྲ་ཡིན་དུས་དེ་ཡང་ངས་ད་ཅིག་ཧོལ་རྒྱུགས་བྱས་འདོད་དབང་གི་ཐོག་ནས་ང་རང་ནང་པ་ཡིན་ཙང་འདོད་དབང་བྱས་བྱས་ནང་པའི་དེ་ཞེ་པོ་ཅིག་ཡོད་ཟེར་བཤད་བྱས་པ་རྩ་བ་ཉིད་ནས་མ་རེད་ད། འོ་ད་འཛམ་བུ་གླིང་འདི་སྒང་ལ་ནང་ཆོས་སྤེལ་ཡག་གི་འབད་རྩོལ་ཟེར་ཡག་དེ་ངས་རྩ་བ་ཉིད་ནས་བྱས་མ་མྱོང་། འགྲེལ་བཤད་རྒྱག་གི་ཡོད། ད་དེ་སོ་སོའི་ངོས་ནས་ཅིག་ད་གཞུང་འདི་ཕྱིན་ཅི་མ་ལོག་པ་ཅིག་གིས་འགྲེལ་བཤད་ཞིག་རྒྱབ། བདག་པོ་རྒྱབ་དང་མ་རྒྱབ་མི་སྒེར་གྱི་སོ་སོ་ལ་རག་ལས་པ་རེད། རེད་མ་གཏོགས་དབང་ཡོད་བྱེད་ཡ་ཁྱོད་འདི་བྱེད་དགོས་རེད་དེ་ཡིད་ཆེས་བྱེད་དགོས་རེད་ཟེར་ནས་ནམ་ཡང་ཟེར་གི་མ་རེད། འདུལ་བ་བཅོམ་ལྡན་འདས་ཀྱི་ཆོས་འདུལ་བའི་ནང་ལ་ཆ་བཞག་ན་མ་གསོལ་བར་མི་བྱའོ་གསུངས་འདུག་ག་ཆོས་ཚུར་མི་གཅིག་ཡོང་བྱས་ཆོས་བསླབ་རོགས་བྱེད་ཟེར་ལབ་ན། ཨེ་ནི་ཤོད། བསླབ་རོགས་བྱེད་ཟེར་ན་གསོལ་བ་མ་བཏབ་པར་ཆོས་མ་ཤོད་གསུངས་འདུག་ངས་ཆོས་ཡག་པོ་ཡོད་དེ་ཉན་ག་ཤོག་ཟེར་ལབ་ཤེས་མི་འདུག་ཆོས་བཤད་རོགས་བྱེད་ཟེར་ནས་ལབ་པའི་མཚམས་ལ་ཡིན་ནའི། ཨེ་ནི་ངས་ཡག་པོ་ཅིག་བཤད་ཤེས་ཀྱི་མ་རེད་ཟེར་ནས་སྔོན་ལ་ལམ་སང་ཁས་ལེན་མ་བྱེད། ཆོས་བཤད་རོགས་བྱེད་ཟེར་མཁན་གྱི་མི་དེ་མཚན་ཉིད་ཚང་གི་འདུག་ག་མི་འདུག་ག་དངོས་གནས་དྲང་གནས་ཀྱི་ཕ་གིའི་དོན་གཉེར་ཡོད་པ་ཞིག་རེད་འདུག་ག་རེད་མི་འདུག་ག་ཞིབ་འཇུག་བྱས་ནས། ཨེ་ནི་དོན་གཉེར་ཡོད་པ་ཅིག་སྣོད་དང་ལྡན་པ་ཞིག་ཡིན་པ་ཡིན་ན། ཨེ་ནི་སྤྱིར་བཏང་དམིགས་བསལ་བྱས་ནས་གསོལ་མ་བཏབ་ཀྱང་སྦྱིན་པར་བྱ་གསུང་ཡ་དེ་འདྲ་ཡོང་གི་ཡོད། སྤྱིར་བཏང་ཡིན་ན་མ་གསོལ་བར་མི་བྱའོ་ཟེར་ནས་ཚུར་སྐུལ་མ་མ་བྱས་བར་དུ་ཕར་ཆོས་བཤད་ཡ་ལུགས་སྲོལ་ཡོད་མ་རེད། ནང་ཆོས་འགྲོ་སྟངས་དེ་འདྲ་རེད། ད་དེ་འདྲ་ཡིན་དུས་དཔེར་ན་ང་རའི་ངོས་ནས་ཆ་བཞག་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ། མི་མང་པོ་ལ་གཏམ་བཤད་བྱེད་བསྡད་ཀྱི་ཡོད་རེད། འོ་ད་ངས་ནང་པའི་ཆོས་ཡག་ཤོས་རེད་ནང་པའི་ཆོས་ཆོག་ཟེར་ནས་ནམ་ཡང་བཤད་ཀྱི་མེད། དེ་གནས་ཚུལ་ཁག་ཁག་རེད་བ། ད་ཡིན་ནའི་ནང་ཆོས། དེ་རིང་སྤྲེའུ་དེ་སྐྱིད་པོ་རུ་ཡོད་འདྲ། གནམ་ཡག་པོ་ཡོད་ཙང་ཁོ་ཚོ་འཕག་འཚག་དཔེ་རྒྱག་གི། ད་ཁོ་རང་ཚོ་རྩེད་མོ་རྩེ་འཕག་འཚག་ག་ཚད་རྒྱབ་ནའི་སྐྱོན་མི་འདུག་ཡིན་ན་མ་གཅིན་པ་མ་གཏོང་ཨ་ཁྱེད་རང་ཚོ། མིའི་མགོ་ལ་གཅིན་པ་བཏང་ཤིང་རྙོག་དྲ་བཟོ་གི་རེད། ཁོ་ཚོ་དབུ་མགོ་ཞུ་བ་ཞིག་དེར་བསྡད། འོ་དེ་འདྲ་རེད། ད་དེ་ས་དེ་འདྲ་ཡིན་དུས་ང་རང་ཚོས་ད་སོ་སོ་རིན་ཐང་རུ་ད་ག་ཚོད་ཅིག་ཡོད་པ་ཡིན་དུས་ཙང་ནས་དེ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་འདུག་ག་ཨ་ནི་བོད་མི་རིགས་ཀྱི་སྐད་ཆ་ཐོག་ལ་སྐད་ཆ་བཤད་པ་ཡིན་ནའི་ང་རང་ཚོ་བོད་ཡིག་ཅིག་འདུག་ག་བོད་ཡིག་དེ་ནང་ཆོས་ཀྱི་ད་ཆོས་ད་ཨ་ཅང་ཅང་དེ་ནང་ཆོས་ཀྱི་ལྟ་གྲུབ་འགྲེལ་བཤད་རྒྱག་དགོས་བྱུང་ན་འོ་ད་བོད་སྐད་དེ་ཡག་ཤོས་ཆགས་བསྡད་ཡོད་རེད། རྒྱ་སྐད་ཀྱི་དེ་འདྲ་མི་འདུག་ག་ད་དབྱིན་ཇི་ག་པ་ག་པ་ཡོད། ད་ཧིན་དི་ད་ཞེ་དྲག་བེད་སྤྱོད་ཀྱི་མེད་པའི་བཟོ་ཞིག་རེད། ལེགས་སྦྱར་ནི་ད་ཁོ་དུས་ཚོད་རྫོགས་ཚར་བ་ཞིག་རེད། མཁས་པ་ཁ་ཤས་ཁ་ཤས་བེད་སྤྱོད་བྱས་མ་གཏོགས་མི་འདུག་ག་བྱས་ཙང་ཀ་ནང་ཆོས་ཀྱི་ལྟ་གྲུབ། ནང་ཆོས་ཀྱི་ཅིག་སེམས་ཀྱི་རྣམ་གཞག་ཐ་སྙད་ཁོ་ར་འབེལ་པོ་ཞེ་པོ་ཞིག་འདུག་ག་ཁོ་ལེགས་སྦྱར་ནས་ཚུར་བསྒྱུར་ཡིན་དུས། དབྱིན་ཇིའི་སྐད་ནང་ལ་ང་ཚོ་གོ་བསྡུར་བྱས་པའི་ཁ་ཐུག་ལ་ ཚིག་ཏག་ཏག་འགྲོ་མཁན་ད་གཞི་ནས་གསར་པ་བཟོ་ཡ་མ་གཏོགས་མི་འདུག་ག། གཞི་ནས་གཏན་འཁེལ་རྒྱུ་རེད་པ་ད། བོད་སྐད་ནང་ལ་དཔེ་ཕྱུག་ཐག་ཆོད་འདུག་ག་དེ་རེད། དཔེར་ན་ཅིག་དེར་སྐད་ཟེར་ཅིག་ཚན་རིག་གི་རྣམ་གཞག་ཚོའི་ནང་ལོགས་ལ་བོད་སྐད་འདང་གི་ཡོད་མ་རེད་པ། དེ་ནང་བཞིན་ཅིག་ལྟ་གྲུབ་ཀྱི་རྣམ་གཞག་ཟབ་པོ་ཅིག་གང་སླེབས་ཡོང་དུས་དེང་སང་གི་ག་ཟེར་ར། དབྱིན་ཇི་སྐད་ཡིག་དེ་ཚོའི་གྲས་ཀྱི་ཁག་ཁག་ཡོང་ཡ་མི་འདུག་ག། ས་ད་སོ་སོ་ང་ཚོ་བོད་པ་སོ་སོའི་ཡི་གེ་ནང་ལ་ཡོད་ཡོད་པ། དཔེ་ཆ་བསྒྱུར་མི་དགོས། སྐད་གསར་པ་བསླབ་མི་དགོས། སོ་སོ་རང་གི་དེ་སློབ་སྦྱོང་བྱས་ཡོད་བསྡད་པ་ཞིག་འདུག་ག། ད་འདི་ཅིག་ག་ཟེར་རེད་བོད་ཀྱི་རིན་ཐང་ཡོད་པ་ཅིག་རིན་ཐང་ཡོད་པ་ཤེས་པ་བྱས་ནས་ད་འདི་བདག་པོ་རྒྱག་དགོས་རེད། བདག་པོ་རྒྱབ་ཟེར་ལབ་དུས་དངུལ་བདག་པོ་རྒྱག་ཡ་དེ་ཡང་ན་བེང་ལ་བཞག་ཡང་ན་ཨ་ནི་དངུལ་སྒམ་ཞིག་ནང་བཅུག་བྱས་ཏེ་སྒོ་ལྕགས་རོ་ཡག་པོ་ཞིག་བརྒྱབ་བཞག་ན་འགྲིག་གི་ཡོད་རེད། འདི་མ་རེད་པ། ཤེས་ཡོན་བདག་པོ་རྒྱབ་ཟེར་ཡ་དེ་སློབ་སྦྱོང་བྱས་ནས་ཀླད་པ་ལ་ཚང་དགོས་རེད་མ་གཏོགས་དེ་མེད་ན། ཨེ་ནི། སོ་སོའི་དཔེ་ཆ་གཅིག་པའི་ཨམ་ཕྲག་ནང་བཅུག་བྱས་པའི་ནག་པོ་ནག་པོ་ཆགས་བསྡད་ནས་འདི་དོན་དག་དེ་མ་ཤེས་ན་བྱེད་ཀྱི་མི་འདུག་བྱས་ཙང་ཀ་ནང་པའི་ལྟ་གྲུབ་ཤེས་ཡོན་འདི་ཡི་དེ་བདག་པོ་རྒྱབ་ཟེར་དེ་སློབ་སྦྱོང་བྱས་ནས་སེམས་ནང་ལ་ཉར་བྱས་སེམས་ནང་ལ་དྲན་ཤེས་ཀྱི་དྲན་པས་ཟིན་པ་ཞིག་བྱས་བྱས་བྱུང་བ་ཡིན་ན་ཨེ་ནི་བདག་པོ་རྒྱབ་པ་རེད་པ། སློབ་སྦྱོང་མ་བྱས་ན་ཡོང་མ་རེད་པ། ས་དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་དཔེ་ཆ་ལྟ་ཡ་དེ་གལ་ཆེན་པོ་ཞེ་དྲག་ད་དེ་དཔེ་གལ་ཆེན་པོ་རེད་ཤག་ཨ་འདུག་སེ་རེད། བོད་མི་རིགས་ཀྱི་བླ་སྲོག་ཟེར་ལབ་པ་ཡིན་ནའི་ཕལ་ཆེར་ང་ཚོའི་ད་སངས་རྒྱས་པའི་ལྟ་གྲུབ་དེ་ཕལ་ཆེར་བོད་པའི་མི་རིགས་ཀྱི་བླ་སྲོག་ཟེར་བ་ཞིག་ལབ་ཐུབ་ཀྱི་རེད། དཔེར་ན་ལོ་རྒྱུས་འདུག་བཤད་པ་ཡིན་ན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་མངའ་བདག་ཁྲི་རལ། དེ་ཚོའི་སྐབས་ཐོག་ལ་ཡིན་ན་ད་བོད་ཞེ་པོ་ཅིག་གི་ཆོས་དང་སྲིད་ག་རེ་ཐོག་ལ་ཡིན་ནའི་ཕལ་ཆེར་ད་གྲ་རྒྱས་ཤོས་ཡོད་པའི་ཁ་ཐུག་རེད། ད་དེ་དང་འབྲེལ་ནས་མི་རིགས་ཡོངས་རྫོགས་གཅིག་སྒྲིལ། ཨ་ནི་སྟོབས་ཤུགས་རུ་ཡོད་བསྡད་པ་ཅིག་ཆགས་འདུག་ག། ད་དེ་ནས་བོད་སིལ་བུ་ཆགས་བྱས། ཨ་ནི་ད་ཆབ་སྲིད་ཀྱི་ཐོག་ལ་འཕོ་འགྱུར་མང་པོ་ཞེ་པོ་བྱུང་བ་རེད་པ། རེད་དེ་ཡིན་ནའི་བོད་ཆོལ་ཁ་གསུམ་གྱི་མདོ་སྟོད་སྨད་དབུས་གཙང་སྟོད་ཚང་མ་ལོ་གཅིག་ཏུ་བྱས་ནས་གཅིག་སྒྲིལ་བྱས་ནས་བསྡད་ཡ་གཅིག་དང་མི་རིགས་ཀྱི་བླ་སྲོག་རུ་གཅིག་ཏུ་ཉམས་པ་མེད་པ་བྱས་ནས་སྡོད་ཡ་དེ་བོད་ཀྱི་ཆབ་སྲིད་སྐད་ཆ་མ་རེད། དེ་ཆོས་དང་རིག་གཞུང་གི་ཐོག་ནས་བྱུང་འདུག་སོ་སོའི་སྐད་ཡིག་གི་ཐོག་ནས་བྱུང་འདུག་སྔར་ཡིན་ནའི་འདུག་སེ་རེད། ད་ལྟ་ཡིན་ནའི་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་ག་ཟེར་དགོས་རེད། བོད་ཀྱི་བླ་སྲོག་རེད་དེ་ད་ཤེས་ཡོན་གྱི་ཐོག་ནས་ཡོང་དགོས་འདུག་བ། ཤེས་ཡོན་ང་རང་ཚོ་ལ་ཡ་སྔ་མོ་ནས་ཡོད་པའི་ཤེས་ཡོན་དེ་བདག་པོ་རྒྱག་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། འདི་ཅིག་ལབ་སྙིང་འདོད་བྱུང་། བྱས་ང་རང་ཚོ་མང་པོ་ཅིག་གིས་ཡག་པོ་ཅིག་གིས་བསམ་བློ་རྒྱ་ཆེ་ས་དེ་ཡང་མ་མཐོང་། དངོས་ཡོད་གནས་ཚུལ་ཞིབ་འཇུག་ཞེ་པོ་ཅིག་མ་བྱས། ཉམས་མྱོང་ཡང་མེད་པ་བྱས། ཨེ་ནི་ཨ་གསར་རུ་བྱས་བྱས་ཅིག་འདུག་སེ་ཨེ་ནི་ཧེབ་རུ་ལངས་བྱས་འགྲོ་བསྡད་ཡ་དེ་ཚོའི་གྲས་དེ་ཨེ་ནི་ཁོ་གཞུག་གུ་དེ་འུ་སུ་མ་འདུག་ཆགས་ཡག་གི་ཉེན་ཁ་ཡོད་རེད་ཟེར། དེ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་འདུག་ག། འོ་ད་དེ་སྤྱིར་བཏང་ལས་ཀ་ག་པར་ཡིན་ནའི། ད་ཅིག་ལས་རིགས་གང་དང་གང་ལ་ཡིན་ནའི། ཅིག་ཚན་རིག་གི་སྡེ་ཚན་ནང་ལ་ཡིན་ནའི་རེད། དཔལ་འབྱོར་གྱི་སྡེ་ཚན་ནང་ལ་ཡིན་ནའི་རེད། ཁོར་ཡུག་གི་སྡེ་ཚན་ནང་ལ་ཡིན་ནའི་རེད། འོ་ད་གང་ལྟར་ཆབ་སྲིད་ཀྱི་སྡེ་ཚན་ཡིན་ནའི་རེད། གང་དང་གང་ལ་ཡིན་ནའི་ཁོ་གང་ལྟར་ཕྱོགས་ཡོངས་ཀྱི་གནས་ཚུལ་ཤེས་པ་བྱས་འགྲོ་དགོས་དེ་དཔེ་གལ་ཆེན་པོ་རེད་ཤག། འོ་ཡ། ད་དེ་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་ཡག་སྤྱི་བཤད་ཀྱི་ཚུལ་དུ་བྱས། དེ་འདྲ་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་གིས། དོན་ཞིག་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོན་རྣམས་འབོད་པ་བཞིན། ག་རེ་ཟེར་ན་བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅིའི་ཕྱིར་གུས་མི་འགྱུར། ཅེས་ད་གསུངས་བཞག་སྟེ། སྐྱབས་འགྲོ་དངོས་གནས་ཅིག་གི་སྐྱབས་འགྲོ་རྣམ་དག་སྐྱེ་བ་ཅིག་དེ་རེད། འོ་དེ་འདྲ་ཡིན་དུས་ད་འོ། ཆོས་ལ་ཤེས་ནས་དད་པ་ཐོབ་པ་ཟེར་ཡ་དེ། ཆོས་ལ་དགག་པ་རྒྱག་མཁན་ཅིག་ཡིན་པ་ཡིན་ནའི་སྔོན་ལ་ཆ་ཚང་ཞིག་ཤེས་པ་བྱས། ཨེ་ནི་ཚིག་རྐྱང་རྐྱང་མེད་པ་བྱས་སོ་སོ་བརྟག་དཔྱད་བྱེད་ད། བརྟག་དཔྱད་བྱས་ནས་ཕན་ཐོགས་མེད་བསྡད་པ། འདི་རྦད་དེ་སོ་སོ་སོ་མགོ་སྐོར་གཏོང་གི་ཡོད་པའི་བཟོ་འདྲ་ཞིག་འདུག་ན་ཨེ་ནི་དགག་པ་རྒྱབ་ཆོག་གི་རེད། ཆོས་སྤང་། ཆོས་ལ་དགག་པ་རྒྱབ། འགྲིག་རེད་ནི། ག་གེ་མ་ཤེས་པ་ཚོད་ཚོད་ཚོད་བྱས་ནས་བཤད་པ་ཡིན་ན་ཅོབ་སྐྱེ་མི་འདུག་སི་ད་སྐྱེས་པ་ད་ཕལ་ཆེར་སྤྱི་ལོ་1900 ཁྱེད་རང་ཚོ་ཕལ་ཆེར་རྒན་པ་ཁ་ཤས་ཤེས་མདོག་ཁ་པོ་རེད། སྤྱི་ལོ་1900ཕལ་ཆེར་ད་ང་ཚོ་དེ་ཚུར་སླེབས་ཚར་སོང་བ་རེད། 60འི་ནང་དུ་བ་ཡིག་ཆ་དེ་འདྲ་ཡོད་པ། ཅེས་བོད་ཀྱི་ཆོས་དད་ཨ་ནི་རིམ་པས་མེད་པ་ཆགས་ཀྱི་རེད་དེ། ཆེད་དུ་གཉེར་ནས་མེད་པ་གས་བཟོ་དགོས་མ་རེད། ཚན་རིག་གི་ཤེས་ཚད་ཡར་རྒྱས་ཕྱིན་ན་ཡིན་པ་དྲན་འདུག་གས། དེ་འདྲ་ཡིག་ཆ་ཡོད་རེད་དེ། ཚན་རིག་གི་ཤེས་ཚད་ཡར་རྒྱས་ཕྱིན་པ་ཡིན་ན། ཨ་ནི་ཆོས་དད་རང་བཞིན་མེད་པ་ཆགས་འགྲོ་གི་རེད། དེ་འདྲའི་ཡིག་ཆ་འདྲ་ཡོད་རེད། 60ནང་འདྲ་བ་རེད། སྤྱི་ལོ་1960ནང་འདྲ་བ་ཡིག་ཆ་འདྲ། བྱས་ནས། ད་60ནས་70 80 90 ད་2010 ད་2013སླེབས་བསྡད་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ཚད་ལོངས་པ་ཅིག་ཚན་རིག་པ་པའི་ག་སོགས་རེད་ཕ་གི་རྩེ་ཕུད་དེ་ཚོའི་གྲས་ཀྱིས་ནང་པའི་ལྟ་གྲུབ་དེ་བཤད་ཡོང་དུས་དགའ་པོ་ཞེ་པོ་ཅིག་འདུག་བྱས་ཙང་ཀ་ཚན་རིག་གི་ཤེས་ཚད་ཡར་རྒྱས་ཕྱིན་ན་ནང་པའི་ཆོས་དད་ཉུང་རུ་འགྲོ་ཡག་ཚབ་ལ་ཡ་ནང་པའི་ཆོས་དད་བརྟན་རུ་བརྟན་རུ་འགྲོ་བསྡད་ཀྱི་འདུག་ད་ལྟའི་རྒྱ་ཆ་ག་བ་གི་ད་ལོ་30ལྷག་ཙམ་རིང་ལ་ཡ་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་ད་ཚོད་རུ་ཐིག་ཅིག་ཁོག་རུ་ཧ་ལམ་ལོན་པའི་བཟོ་འདྲ་ཆགས་ཡོང་དུས་ཙང་ནས་ད་ང་ཚོ་གདན་ས་ཚོའི་བཤད་གྲྭ་ཚོའི་ནང་ལོགས་ལ་ཡ་ཚན་རིག་བསླབ་དགོས་ཀྱི་འདུག་ཨ་ནི་ཨ་མི་རི་ཀའི་སློབ་གྲྭ་ཁག་ཆེ་ཁག་དེ་འདྲའི་གི་རོགས་བྱས་བྱས་ང་ཚོ་སློབ་ཚན་འདི་ཚོའི་གྲས་བོད་ཡིག་ནང་ལ་བསྒྱུར་ནས་ལོ་ལྔའི་ཡིན་པ་ཡོད། དེ་འདྲའི་གི་ཚན་རིག་གི་སློབ་ཚན་དེ་འདྲའི་བོད་ཡིག་ནང་ལ་བསྒྱུར་བྱས་ད་བཟོས་ཚར་རེད། ཟིན་བྲིས་ཚོ་ཆ་ཚང་ཡོད་རེད། ཕལ་ཆེར་པར་བརྒྱབ་ནས་ཡོང་ཡོད། བྱས་ད་ནི་ཉེ་ཆར་ང་ཚོ་མི་གི་འབྲས་སྤུངས་ལ་ཡ་མི་གི་ཚན་རིག་པ་མཉམ་དུ་ལ་ཚོགས་འདུ་ཚོགས་ཏེ་མི་གི་ཁ་སང་འབྲས་སྤུངས་ལ་ཚོགས་ཡིན། མི་གི་འབྲས་སྤུངས་ལ་ཚོགས་དུས་ད་ཚན་རིག་པ་ཁོ་ཚོ་དགའ་པོ་ཞེ་པོ་ཞིག་གིས། ཁོ་ཚོ་མི་གི་ང་ཚོ་གྲྭ་ཚང་ཚོའི་ཆོས་ར་ཚོགས་ས་དུ་ལྟ་སྐོར་ཁྲིད་འདུག་ལྟ་སྐོར་ཕྱིན་འདུག་ཨ་ནི་སྐད་སྒྱུར་མཁན་ཡག་པོ་ཡོད་དུས་ཙང་ནས་བརྗོད་བྱ་འདི་ཁོ་ཚོ་དོ་སྣང་བྱས་ཉན་ནས་ཞེ་པོ་ཅིག་དགའ་པོ་བྱེད་ཀྱི། ཡག་པོ་ཞེ་པོ་འདུག་ས། ཨ་ནི་ཚན་རིག་པ་ཁོ་ཚོ་ཁ་ཤས་པས་མི་གི་ཉི་མ་ལྔ་དྲུག་ཅིག་རིང་ཉི་མ་ལྔ་དྲུག་ཅིག་རིང་ལ་ཡ་ཕ་གི་མི་གི་གདན་ས་ཅིག་ནང་ལོགས་ལ་བསྡད་པའི་ཚོར་བ་རུ་ཅིག་སླེབས་ཡིན་དུས་ཙང་ནས་ཡང་ཚན་རིག་པ་ཁྱེད་རང་ཚོ་དོ་སྣང་བྱུང་ཡོད་འགྲོ། ཁོ་ཚོ་ཚན་རིག་པ་ཁ་ཤས་ཁོ་རང་ཚོ་ནང་ཚགས་ཡང་ཕར་ཚུར་ཅིག་གི་དྲི་བ་དྲིས་ལན་རུ་བྱས་ནས་ཅིག་གསལ་བཤད་རུ་ཅིག་དྲི་བ་དྲིས་ལན་བྱེད་པའི་སྐབས་དུ་ལ་ཚན་རིག་པ་ཅིག་ཡོད། ཁོས་པས་ལག་པ་བརྡབས་བྱས་ཐལ་མོ་བརྡབས་བྱས་བཞག་རེད། རྟགས་གསལ་བཏང་བའི་གུས་ཕྱག་བྱེད་དགོས། མི་ར་མི་ར་དེ་རྩོད་པ་རྩོད་མཁན་དེ་ཡིན་དུ་མཐོང་བྱས་ཁོས་པས་བག་ཆགས་ཕྱིར་ལེན་དེ་ཉམས་འུར་བྱས་མི་རང་གི་དབྱིན་ཇིའི་སྐད་ཐོག་ལ་དྲི་བ་དྲིས་པའི་ཁ་ཐུག་ལ་ལག་པ་འདུག་སྟབས་ཀ་བྱས་སོང་། ཁོ་ཚོ་དགའ་པོ་ཞེ་དྲག་བྱེད་ཀྱི། ང་ཚོ་སྒོར་སྒོར་བྱས་ཡོད་པའི་ས་ལ་བསྟོད་བསྔགས་ཞེ་དྲག་བྱས་སོང་ལ། ང་ཚོ་སྒེར་ལ་ཡང་ཐུག་བྱས་གོ་བསྡུར་འདྲ་བྱས་པའི་ཁ་ཐུག་ལ་ཞེ་དྲག་དགའ་པོ་བྱེད་ཀྱི། ཨེ་ནི་ཚན་རིག་པ་སྤོ་ལགས་ཅིག་ཡོད། ཁོ་རང་ཡོངས་གྲགས་བྱས་བཤད་སོང་། ཁོ་རང་ནང་པ་མིན་ས། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཡོད་ས། ས་དེ་འདྲ་ཡིན་དུས། ནང་པའི་འགྲེལ་བཤད་རུ་རྒྱབ་ཅིག་ཡིན་དུས་ཙང་ནས་ད་ཚན་རིག་པ་དེ་ཚོ་གྲས་དེ་ད་ཁོ་རྣམ་དཔྱོད་ཅན་རེད་བ། ཁོ་རྣམ་དཔྱོད་ཅན་རྨོངས་དད་ཅན་ཁྱོན་ནས་མ་རེད་ད། ཁོ་རང་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཀྱི་ཐོག་ནས་འདུག་བཤད་ཡོང་དུས་ཨ་ནི་དེ་རྒྱུ་མཚན་ཞིག་མཐོང་བྱས་བསམ་བཏང་གི་འདུག་ཁོ་ཚོ་རང་ལྟ་མཆོག་འཛིན་བྱེད་མཁན་མ་རེད། གཞན་ང་རང་ཚོའི་ནང་ལོགས་ལ་རང་ལྟ་མཆོག་འཛིན་བྱས་ནས་སོ་སོའི་ལྟ་གྲུབ་ཅིག་གིས་ད་མི་ཚང་མས་དེའི་མོས་མཐུན་བྱེད་དགོས་རེད། མི་ཚང་མས་དེའི་ཡིད་ཆེས་བྱེད་དགོས་རེད་ཟེར་ནས་ཡང་རྒྱུ་མཚན་ཚིག་བཞག་བཤད་ཡ་མེད་པ་བྱས། སོ་སོའི་འདོད་དབང་གི་ཐོག་ནས་བཤད་བསྡད་ན་ཡག་གི་མི་འདུག་ག་དེ་འདྲ་ཞིག་རེད། ད་སངས་རྒྱས་ཀྱི་ཆོས་ཀྱི་ངོ་སྤྲོད་དེ་བྱས། ད་དེ་ལྟ་བུའི་སངས་རྒྱས་བཅོམ་ལྡན་འདས་དེ་རྒྱུ་མེད་པ་དང་མི་མཐུན་པའི་རྒྱུ་ལས་བྱུང་བ་མ་རེད། ད་ཨེ་ནི་བཅོམ་ལྡན་འདས་ཁོ་རང་རང་ཡ་ཨེ་ནི་ཐོག་མར་ང་རང་ཚོ་སེམས་ཅན་ང་རང་ཚོ་ནང་བཞིན་ཅིག་གི་ཐ་མལ་པ་ཉོན་མོངས་དུག་གསུམ་གྱི་གཞན་དབང་ཅན་དེ་འདྲ་ཅིག་བྱས་བྱས། ཨེ་ནི་རིམ་པས་རིམ་པས་ཀྱིས་ཕྱི་ནང་གི་རྐྱེན་འཛོམས་པའི་འོག་ནས་ཨེ་ནི་ཐུགས་རང་རྒྱུད་ཀྱི་ཉོན་མོངས་ལ་སྐྱོན་དུ་གཟིགས། ཉོན་མོངས་ལ་གཉེན་པོ་བསྟེན། གཉེན་པོ་གཙོ་བོ་ཨེ་ནི་བསླབ་པ་གསུམ་གྱི་ཉམས་བཞེས་ཀྱི་ཐོག་ནས་ཨེ་ནི་ཤེས་རབ་ཀྱི་བསླབ་པ་གོང་ནས་གོང་དུ་སྤེལ་ནས་ཨེ་ནི་ས་ལམ་རིམ་གྱིས་བགྲོད་དེ་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པ་ཅིག་ད་ང་ཐེག་ཆེན་གྱི་གཞུང་དབང་དུ་བྱས་པ་ཡིན་ན་ཨེ་ནི་སངས་རྒྱས་བཅོམ་ལྡན་འདས་སྔར་དུས་ཡུན་རིང་པོ་ཅིག་གི་སྔོན་ནས་སངས་རྒྱས་ཟིན་པ་ཅིག་གིས་ཨེ་ནི་ལོངས་སྤྱོད་རྫོགས་པའི་སྐུའི་ཨེ་ནི་གང་འདུལ་གྱི་ད་ཕྲིན་ལས་ཀྱི་རོལ་པ་ཤར་ཡོང་དུས་ཙང་ནས་ཨེ་ནི་ཚེ་ལོ་བརྒྱ་པའི་གནས་སྐབས་ལ་རྒྱ་གར་ལ་ཡ་ཨེ་ནི་མཆོག་གི་སྤྲུལ་སྐུའི་རྣམ་པ་ལ་ཡ་ཤར་བསྡད་པ་འདི་འདྲ་ཞིག་མ་རེད། དེ་འདྲའི་འབྲས་བུ་ཨེ་ནི་ལོངས་སྤྱོད་རྫོགས་པའི་སྐུ་དང་ཨེ་ནི་དེ་སྤྲུལ་པའི་སྐུ། མཆོག་གི་སྤྲུལ་སྐུ་ཟེར་ཡ་དེ་ཡང་ཨེ་ནི་ཡེ་ཤེས་ཆོས་སྐུའི་དབྱིངས་ལས་ཤར་བ་རེད། དེ་འདྲ་ཡིན་དུས་ཙང་ནས་སྐུ་གསུམ་ཟེར་ནས་ཡེ་ཤེས་ཆོས་སྐུ། ཨེ་ནི་ལོངས་སྐུ། སྤྲུལ་སྐུ་ཟེར། དེ་འདྲའི་འབྲས་བུ་ད་ཡེ་ཤེས་ཆོས་ཀྱི་སྐུ་ཟེར་ཡ་དེ་ ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་ཅིག་ཅར་དུ་ཕ་གིའི་ཨེ་ནི་མཁྱེན་པ་གཅིག་གིས་ཨེ་ནི་དུས་གཅིག་ལ་ཅིག་ཅར་དུ་མཁྱེན་ཡག་མཉམ་རྗེས་རེས་འཇོག་མེད་པ་མཉམ་རྗེས་འདྲེས་བསྡད་པ་ཅིག་ཡིན་པ་རེད། དེ་འདྲ་ཅིག་ཡོང་བ་ལ། ཆོས་ཉིད་དེ་ཉིད་ཅིག་ཅར་དུ་གཟིགས་པའི། དེ་ཉིད་ཅིག་ཅར་དུ་གཟིགས་པའི་མཁྱེན་པ་ད་མཁྱེན་པ་མངོན་དུ་གྱུར་ཡག་ལ་བར་དུ་གཅོད་མཁན་གྱི་ཤེས་བྱའི་སྒྲིབ་པ་སྤོང་དགོས་ཀྱི་ཡོད་རེད། དེ་ཉིད་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཟད་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་དེ་ཉིད་ཐ་དད་དུ་འཛིན་པའི། དེ་ཉིད་ངོ་བོ་ཐ་དད་དུ་འཛིན་པའི་དྲི་མ། ཤེས་བྱའི་སྒྲིབ་པ་དེ་མ་ཟད་བར་དུ་ཨ་ནི། དེ་ཉིད་ཅིག་ཅར་དུ་གཟིགས་པའི་བློ་དེ་ཡོང་ཐུབ་ཀྱི་མེད་པ་ཡིན་དུས་ཙང་ནས་ད། དེ་འདྲ་འདྲ་བའི་ད་གང་ལྟར་པའི་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་ནས་སྤངས་པའི་ཨེ་ནི། ག་སོགས་རེད། འགོག་བདེན་གྱི་ཡོན་ཏན་དེ་མངོན་དུ་གྱུར་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ནི་དག་པ་གཉིས་ལྡན་གྱི་དབྱིངས་ངོ་བོ་ཉིད་ཀྱི་སྐུ་ཟེར་ཡ་དེ་འགྲུབ་མེད་ན་ཡེ་ཤེས་ཆོས་སྐུ་ཡོང་ཐུབ་ཀྱི་མི་འདུག་ག་ངོ་བོ་ཉིད་ཀྱི་སྐུ་ཐོབ་མ་ཐག་ཏུ་ཨེ་ནི་ཡེ་ཤེས་ཆོས་སྐུ་དེ་འགྲུབ་བསྡད་ཀྱི་རེད་བ། དེ་དང་དུས་མཉམ་དུ་ལོངས་སྤྱོད་རྫོགས་པའི་སྐུ་དང་ཨེ་ནི་མཆོག་གི་སྤྲུལ་སྐུ་འགྲུབ་ཡག་གི་མཆོག་གི་སྤྲུལ་སྐུ་ཤར་ཡག་གི་ནུས་པ་ཆ་ཚང་བ་ཅིག་དུས་དེ་མ་ཐག་ལ་ད་འགྲུབ་བསྡད་པ་ཞིག་ཡིན་པ་རེད། བྱས་ཙང་སྐུ་གསུམ་ཅིག་ཅར་དུ་འགྲུབ་ཟེར་ཡག་རེད་བ། ད་སྐུ་བཞིའི་བདག་ཉིད་ཟེར་བསྡད་ཡག་དེ་དེ་འདྲ་ཅིག་ཡིན་པ་རེད། འོ་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཁོ་རང་གིས་དག་པ་གཉིས་ལྡན་གྱི་དབྱིངས་ངོ་བོ་ཉིད་སྐུ་མཐར་ཐུག་ཟེར་ངོ་བོ་ཉིད་ཀྱི་སྐུ་ཟེར་ཡག་དེ་ཁོ་ས་ལམ་བགྲོད་པའི་གནས་སྐབས་ལ་ཡ་སྤང་བྱ་རགས་རིམ་ནས་སྤང་གིན་སྤང་གིན་སྔོན་ལ་མཐོང་སྤང་སྤང་། དེ་ནས་སྒོམ་སྤང་སྤང་། དེ་ནས་ས་བཅུའི་ངོ་སྐལ་གྱི་དྲི་མ་དེ་ཡི་དེ་སྤང་གིན་སྤང་གིན་བྱས་ཨེ་ནི་ཐ་མ་ཤེས་སྒྲིབ་སྤངས་ནས་འདུག་བྱས་ནས་ཨེ་ནི་དག་པ་གཉིས་ལྡན་གྱི་དབྱིངས་ངོ་བོ་ཉིད་སྐུ་མངོན་དུ་མཛད་པ་རེད་བ། སོང་བ་དེ་འདྲ་ཡིན་དུས་ད་སློབ་པ་ལམ་གྱི་གནས་སྐབས་ལ་ཡ་བཅོམ་ལྡན་འདས་ཁོ་རང་གིས་མཛད་པའི་ལོ་རྒྱུས་ད། སྐྱེས་རབས་34་པ་ཟེར་ཡ་འདི་ད་སློབ་དཔོན་དཔའ་བོས་མཛད་བཞག་པ་ད་འདི་ཡིན་པ་རེད། ད་འདི་ཡང་ད་མཚམས་འདི་འདི་ཡང་ད་ལེའུ་འདི། ཁོ་ལ་ལེའུ་ཚངས་པའི་གར་ས་ཞེས་ཟེར་ཞུ་བ་འདི། འོ་དེ། ད་ལེའུ་29་པ་དེ་བྱས། ལེའུ་28་པ་དེ་བཟོད་པ་སྨྲ་བར་སྐྱེས་པའི་རབས་དེ་28་པའོ་དེ་གྲུབ་པ་དེ་བྱས། ད་ཁ་སང་དེ་ནས་མར་ཀྱང་དབུ་ཚུགས་ཚར་བཞག་ད་བཅོམ་ལྡན་འདས་ཚངས་པའི་འཇིག་རྟེན་དུ་སྐྱེས་སོ་ཞེས་གྲགས་སོ་ཟེར་ནས། ཨེ་ནི་ད་སྲིད་པ་གསུམ་ཟེར་ད་དེ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། ད་འདོད་ཁམས་ཟེར་དེ་འདོད་པའི་ཡོན་ཏན་ལྔ་ལ་ཡང་ཆགས་པའི་ཆགས་པ། ད་དེ་ཆགས་པ་རགས་པ་ཆགས་ཀྱི་ཡོད་རེད། གཙོ་བོ་ཕྱིའི་གཟུགས་སྒྲ་ལ་ཆགས་པའི་ཆགས་པ་རེད་བ། ད་དེ་ང་ཚོ་ད་མཐོང་བསྡད་ཡོད་རེད་བ། ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་གི་འཛུགས་སྐྲུན་བྱས་ཡིན་ནའི་འདོད་ཡོན་ལྔ་ཡི་ཅིག་ད་འཚོ་བ་བདེ་བ་རེད་བ། དེ་རྐྱང་རྐྱང་བསམ་བཏང་ནས་འཛུགས་སྐྲུན་བྱེད་བསྡད་ཀྱི་ཡོད་རེད་བ། དངོས་པོ་ཡར་རྒྱས་དེ་འདོད་ཡོན་ལྔ་དེ་རྐྱང་རྐྱང་སྒང་ནས་འགྲོ་བསྡད་ཀྱི་འདུག་ག་རེད་བ། ད་མུ་སྟེགས་པའི་གཞུང་ནང་ལ་ཨེ་ནི་ཕྱིའི་ད་ག་ད་ཕྱིའི་འདོད་ཡོན་ལྔ་ལ་ཆགས་ནས་དེ་ཕྱིའི་འདོད་ཡོན་ལྔ་ལ་བརྟེན་པའི་ཅིག་ཡིད་བདེ། ལུས་ཀྱི་བདེ་བ་དང་ལུས་ཚོར་བདེ་བ་དང་ཡིད་བདེ་གཅིག་པོ་ལ་མ་ཚིམ་པར་བསམ་བློ་མི་གཏོང་བ། གཙོ་བོ་ནང་གི་བསམ་བློའི་སྟེང་ནས་བདེ་སྐྱིད་སྒྲུབ་ཡ་ཅིག་ནང་ཏིང་ངེ་འཛིན་གྱི་ད་བདེ་བ་འཚོལ་ཡ་ཅིག་གི་ད་ཚངས་པའི་ཐེག་པ་ཟེར་ཡ་དེ་ཡོང་བསྡད་ཀྱི་ཡོད་རེད། ད་འདོད་ཡོན་ལྔ་ལ་ཕ་གིའི་གཙོ་འདོན་རུ་བྱེད་ཀྱི་བྱེད་ཀྱི་ལ་ཅིག་ཡ་རབས་བྱེད་ཡ་རོ། ཨེ་ནི་ཅིག་དཀོན་མཆོག་ལ་ཡིད་ཆེས་བྱས་ནས་ཅིག་དད་པ་བྱེད་ཡ་བཟོ་རོ། ཅིག་གཞན་ལ་ཕན་བདེ་སྒྲུབ་ཡ་བཟོ་དེ་ཚོ་གྲས་དེ་ལྷ་མིའི་ཐེག་པ་ཟེར་ཡ་དེ་བྱས། ལྷ་དེ་ཡ་འདོད་ལྷ་དེ་བརྩིས། ད་ལྷ་མིའི་ཐེག་པ་ཟེར་ཡ་དེ་བྱས། ད་ཕྱིའི་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དེ་ལ་རགས་པ། རྩུབ་པ། ཅིག་མི་བརྟན་པ། དེ་འདྲ་ཅིག་ལ་ཡང་བལྟས་བྱས། ཕྱིའི་འདོད་ཡོན་ལ་ཆགས་པའི་ཆགས་པ་ལ་ཉེས་དམིགས་སུ་བལྟས་ནས་རགས་པ་ལ་བལྟས། དེ་ལས་སྡོམ་ནས། ཨེ་ནི་ནང་ཏིང་ངེ་འཛིན་གྱི་ད་བདེ་བ་ལ་ཡང་ཨེ་ནི་གཙོ་བོ་བོད་ཀྱི་དོན་དུ་གཉེར་ནས། ད་དེ་འདྲ་གི་ཏིང་ངེ་འཛིན་སྒྲུབ་ཡ་མུ་སྟེགས་པའི་ད་ག་སོགས་རེད། སྒོམ་བྱེད་པ་ཚོ་ནང་ལ་ཡོང་བསྡད་ཀྱི་འདུག་ག་གཞན་ཁ་སང་བྱས་ན་ང་མི་གའི་དེ་ག་ས་མ་ཧཱ་ཀུམྦྷ་མེ་ལ་འགྲོ་བསྡད་ཡ་ཅིག་ཡིན། ཟླ་ཉིན་དེ་ང་དེ་ཡོང་རོགས་བྱེད་ས། ངས་དགའ་བཞིན་སྤྲོ་བཞིན་དུ་འགྲོ་གི་ཡིན་བྱས་ཡིན། ཕྱིར་འགྲོ་ཡ་རེད། ད་ཁོ་ཁ་སང་གློ་བུར་ཡ་གནམ་འདི་ཏག་ཏག་ཡག་པོ་ཞིག་མ་བྱུང་བ་བྱས་འགྲོ་ཡ་ཅིག་གཏན་འཁེལ། ཡང་ཁོ་གནམ་གཤིས་ཡག་པོ་མ་བྱུང་བ་བྱས་ཡང་འགྲོ་ཡ་ཅིག་གཏན་འཁེལ། ཡང་ཁོ་ཡི་གནམ་གཤིས་ཡག་པོ་མ་བྱུང་བ་བྱས་འགྲོ་མ་ཐུབ་པ་རེད། ང་རང་ཏོག་ཙམ་ཅིག་ད་སོ་རེད། ཅིག་སེམས་སྐྱོ་པོ་བྱུང་། རྒྱ་གར་སླེབས་ནས་ཕལ་ཆེར་མ་ཧཱ་ཀུམྦྷ་མེ་ལ་ཚར་ག་ཚོད་ཡིན་ན། གསུམ་ད་ང་ཕྱིན་ཤག་ད་ལོ་12་12་ཐོག་ལ་ཚུགས་ཀྱི་ཡོད་རེད་པ། ཕལ་ཆེར་ང་ཚར་གསུམ་ཕྱིན་ཤག་ད་དེ་འདི་ཚར་བཞི་པ་རེད། ད་ལོ་12་ཀྱི་རྗེས་ལ་མ་གཏོགས་ཡོད་མ་རེད། ལོ་12་ཀྱི་རྗེས་བྱས་ན་ང་ལོ་90་སླེབས་ཀྱི། ད་ཕལ་ཆེར་འགྲོ་ཐུབ་ཨ་ཡོང་བསམ་དྲན་སོང་། དངོས་གནས་བྱས་ན་ད་རེས་ཅིག་འགྲོ་ཐུབ་ན་ད་ཐ་མ་ཆགས་ཀྱི་ཡོད་རེད་པ། ད་རྒས་འགྲོ་གི་རེད་པ་ད། ལོ་78་སླེབས་ཚར་རེད་ད། ལོ་12་ཕྱིན་ན་ལོ་90་རེད། མ་ཧཱ་ཀུམྦྷ་མེ་ལ་པ་ཏ་ནེ་ཧེ་ཟེར་ཡ་ཙམ་སླེབས་རེད། ཁག་པོ་རེད། བྱས་ཙང་ཀ་ཤོག་ཁ་སང་ག་ཅིག་འགྲོ་ཐུབ་ན་བསམ། ངས་ལན་ཅིག་སྤྲད་པ་ཡིན། ད་དེ་རིང་མི་རྒན་ང་ཀུམྦྷ་མེ་ལ་ལ་འབྱོར་དུས་ཙ་ནས་མི་བླ་ཆེན་ཚོ་མཇལ་ཡག་གྲ་སྒྲིག་བྱས་ཡོད་རེད། བླ་ཆེན་ཚོ་ཙམ་མ་ཡིན་པའི་སྒོམ་ཆེན་པ་དེ་འདྲས་ང་མཇལ་འདོད་ཡོད། ངས་ཁ་སང་ལན་ཅིག་བསྐུར་ཡིན། དེ་འདྲས་ཀྱི་ཏིང་ངེ་འཛིན་སྒྲུབ་མཁན་དེ་འདྲས་ཕལ་ཆེར་ཡོད་ས་རེད། གསང་བ་བདེ་དགྱེས་དེ་ད་ཚངས་པའི་ཐེག་པ་ཟེར་དེ་རེད། ད་ཕྱི་འདོད་ཡོན་གྱི་གཟུགས་སྒྲ་དྲི་རོ་རེག་བྱ་ལ་ཆགས་པའི་འདོད་པའི་ཡོན་ཏན་དེ་རགས་པ་ལ་བལྟས། དེ་ལ་ཉེས་དམིགས་སུ་བལྟས་ནས། དེ་ལས་ཡིད་ཚུར་ལོག་ནས་ད་ནང་བསམ་གཏན་གྱི་བདེ་བ་ལ་ཡ་ཨེ་ནི་ཡོན་ཏན་དུ་བལྟས་ནས་དེ་སྒྲུབ་ཡ་དེ་ད་ཞི་རགས་ཀྱི་རྣམ་པ་ཅན་ཟེར་དེ་སླེབས་ཀྱི་འདུག་ག། རྩ་བ་ད་འདུག་བྱས་ནས་ཨེ་ནི་གཟུགས་ཁམས། གཟུགས་ཁམས་གནས་རིས་16་17་དེ་འདྲ་བཤད་ཀྱི་ཡོད་རེད། ཡང་ན་བསམ་གཏན་བཞི། ད་དེ་ནས་ཡང་བྱས་ནས་ཨེ་ནི་གཟུགས་མེད། ཨེ་ནི་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་སྲིད་རྩེ་ཟེར་བྱས་ནས་གསུང་གི་འདུག་ག། དུས་འཁོར་ནང་ནས་སྲིད་པ་31་ཡིན་ན་ཟེར་ཞིག་གསུངས་ཡོད་རེད། འདུག་ཟེར་འདྲ་ཞིག་འདུག་ག། དམྱལ་ཁམས་ནས་གསུངས་ཅིག་ཡང་བརྩི་ཡག་ཅིག་འདུག་ག། ཟེར་བ་དེ་འདྲ་ཡིན་དུས་ཙང་ནས་ད་བ་དེ་ཚོའི་གྲས་དེ་རིགས་ཁ་ཤས་ཕལ་ཆེར་ང་ཚོ་ལ་ལྐོག་གྱུར་རེད། ཁ་ཤས་ད་ཁོ་ཤིན་ཏུ་ལྐོག་གྱུར་ཆགས་མེད་ངེས། ད་ཡིན་ནའི་ཁོ་འདུག་བསམ་བློ་ཞིག་བཏང་པ་ཡིན་ན། རེད་ད། བློ་ཕྲ་རགས་མང་པོ་ཞིག་འདུག་ག། བློ་རིམ་པ་མང་པོ་ཞིག་ངས་ལ་སྔགས་བླ་མེད་དེ་འདྲ་རེད། ཕྲ་རགས་དེ་མེད་པ་བྱས་སྤྱིར་བཏང་ཡིན་པ་ཡིན་ནའི་འདོད་ཡོན་ལྔ་ལ་ཡང་གཙོ་བོ་ད་ཕ་གི་གཏད་བསྡད་ཡ་ཅིག་གི་བློ་རིགས་གཅིག་འདུག་ག། ནང་ཏིང་ངེ་འཛིན་ལ་གཙོ་བོ་གཏད་བསྡད་ཡ་གི་བློ་རིགས་གཅིག་འདུག་ག། བྱས་ཙང་རྒྱུ་ཡི་གནས་སྐབས་ཀྱི་བློ་ཡི་ཁྱད་པར་ལ་བསྟུན་ནས་དེ་འབྲས་བུའི་གནས་སྐབས་ཅིག་ཨེ་ནི་ཅིག་བསམ་གཏན་དང་གཟུགས་མེད་དེ་འདྲ་ཅིག་ཁོ་ཕལ་ཆེར་ཡོང་སྲིད་ཡ་བཟོ་ཞིག་འདུག་ག། རྒྱུ་ཡི་གནས་སྐབས་མི་འདྲ་བ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་འབྲས་བུའི་གནས་སྐབས་ལ་མི་འདྲ་བ་ཅིག་ཡོང་ཡ་ཅིག་ཕལ་ཆེར་ཚོད་དཔག་བྱེད་ཐུབ་ཡ་ཅིག། ལུང་ཙམ་ལ་སྐྱབས་སུ་བྱས་མེད་པ་ཅིག་ད་ཚོད་དཔག་བྱེད་ཐུབ་ཡ་ཅིག། ད་བར་འདི་དེ་མཎྜལ་རྩིག་པ་ཞིབ་ཆ་ཕུལ་ཡག་གི་མཎྜལ་རི་རབ་གླིང་བཞི་གླིང་ཕྲན་ཟེར་དེ་ཡིན་དེ་ད་མཐོང་ཆོས་ལ་ཡོད་ན་མཐོང་ཆོས་ལ་ང་ཚོས་སྣང་དུ་རུང་བ་རེད། ཡོད་ན་སྣང་དུ་རུང་བ་རེད། འཛམ་གླིང་འདིའི་དབང་དུ་བྱས་ན། གླིང་གཞན་དང་གཞན་པའི་དབང་དུ་བྱས་ན་གནས་ཚུལ་ཁག་ཁག་རེད། གླིང་འདིའི་དབང་དུ་བྱས་པ་ཡིན་ན་སྣང་དུ་རུང་བ་ལས་ཡོད་ན་སྣང་དུ་རུང་བ་ལས་སྣང་དུ་མི་རུང་བ་ཡིན་དུས་ཁག་པོ་ཞེ་དྲག་རེད། ང་རང་ཚོ་མུ་སྟེགས་པའི་གྲུབ་མཐའ་བཀའ་དུས་ཙང་ནས་སྣང་རུང་མུ་སྟེགས་པའི་གྲུབ་མཐའ་དང་ང་རང་ཚོ་ནང་ཚགས་ལ་ཡ་དེ་ཚོ་ཕར་ཅིག་རྩོད་ཡོང་དུས་ཙང་ནས་ཨེ་ནི་ཨ་ད་དེ་སྣང་རུང་མ་དམིགས་པའི་ཨེ་ནི་ག་སོགས་རེད་པ་གི་སྣང་རུང་མ་དམིགས་པའི་ཁེགས་ཀྱི་རེད་ཟེར་ནས་མང་པོ་དེ་ཡོང་ཡོད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་མི་ལ་ཕར་སྣང་རུང་མ་དམིགས་པའི་གཏན་ཚིགས་བཀོད་ནས་བཀག་ཡོང་དུས་ཙང་ནས་རང་གི་ལུགས་ཀྱི་འདོད་ཚུལ་རིགས་འགའ་ཤས་སྣང་རུང་མ་དམིགས་པ་ཆགས་ཀྱི་ཡོད་ན་དེ་ཁས་བླངས་ཐུབ་ཡ་ཁག་པོ་རེད། འདུག་ག་ཡ། ད་དེ་འདྲ་ཡིན་དུས་ད་དེ་འདྲ་རེད་ཤག་ཟེར་བ་ད་དེ་འདྲ་རེད་མ་གཏོགས་སྤྱི་ཡོངས་ཀྱི་ཡང་ཁམས་གསུམ་གྱི་རྣམ་གཞག་དང་དཔེར་ན་ད་འབྱུང་བ་བཞི་ལས་ཨེ་ནི་འབྱུང་འགྱུར་གྱི་ས་ཆུ་མེ་རླུང་དེ་ཡིད་དུ་བྱས་ནས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཆགས་ཡ། འཇིག་རྟེན་གྱི་ཁམས་གངྒཱའི་ཀླུང་གི་བྱེ་མ་སྙེད་ཅེས་གསུངས་བཞག་དེ་ཚོ་གྲས་དེ་ད་དེ་རིང་ཁ་སང་ད་ཚན་རིག་པ་ཚོས་ཀོ་སི་མོ་ལོ་ཇི་གི་གནས་ཚུལ་བཤད་ཡོང་དུས་ཙང་ནས་ཏག་ཏག་འགྲོ་བསྡད་ཀྱི་འདུག་ག། འབྱུང་བ་ལྔ་ལས་བྱུང་ཡ་དེ་དེ་གསལ་པོ་ཞེ་དྲག་རེད་ཤག། འཛམ་གླིང་མཐའ་མེད་པ་དེ་གསལ་པོ་འདུག་ག། ད་དེ་བིག་བེང་ཟེར་དེའི་ཐོག་ནས་ད་འཛམ་བུ་གླིང་གཅིག་ཆགས། སྟོང་གསུམ་གྱི་སྟོང་ཆེན་པོ་ལས་ལྷག་ག་རུ་ཅིག་རེད། ད་རྦད་དེ་འཛམ་གླིང་རྦད་དེ་ཞེ་པོ་ཅིག་གི་མང་པོ་ཅིག་ཆགས། ད་ཡང་མཐར་ཨེ་ནི་ཡང་ཅིག་འདི་ཕར་ནུབ་འགྲོ་ཡ་ཅིག་ཡོང་འདུག་ག། འཛམ་གླིང་ཆགས་འཇིག་དེ་དེ་ང་ཚོའི་གཞུང་ནས་གསུངས་པ་ད་ཏག་ཏག་འགྲོ་གི་ཡོད་པའི་བཟོ་ཞིག་འདུག། ད་འདི་ཕར་ཏོག་ཙམ་ཕྲ་རུ་ཕྱིན་པ་ཡིན་ན་ཕྱི་ཡི་འབྱུང་བ་ལྔ། ནང་གི་འབྱུང་བ་ལྔ། ནང་གི་འབྱུང་བ་ལས་འབྱུང་བ་རགས་པ། འབྱུང་བ་ཕྲ་བ། འབྱུང་བ་ཤིན་ཏུ་ཕྲ་བ་ང་ཚོ་བཤད་ཐུབ་ཀྱི་རེད། དེ་དང་བ། འདིའི་ནང་ནས་རྒྱུད་བླ་མའི་ནང་ལ་ཡང་ཕྱི་འབྱུང་བ་ལྔ་དེ་ནམ་མཁའ་རླུང་། ནམ་མཁའ་རླུང་མེ་ཆུ་ས། ཆགས་རིམ་དེ་དེ་བྱས། ཕར་འཇིག་དུས་ཙ་ནས་ས་ཆུ་མེ་རླུང་ནམ་མཁའ། ད་ནང་གི་འབྱུང་བ་ལ་བཤད་ཡོང་དུས་ཙ་ནས། ནམ་མཁའ་ཟེར་དེ་ནང་གི་ནམ་མཁའ་ལ་སྦྱར་ཡོང་དུས་སྟོང་པ་གསུམ་པོ་དེ་ལ་སྦྱར། བྱས་ཙང་ནམ་མཁའ་རྣམ་ཤེས་ཟེར་ལབ་དུས་ཤེས་པ་རགས་པ་དེ་ལ་སྦྱར། ནམ་མཁའ་རྣམ་ཤེས་དེ་ནས་རླུང་མེ་ཆུ་ས་ཟེར། ཕར་ཐིམ་དུས་ཙ་ནས་ས་ཆུ་མེ་རླུང་རྣམ་ཤེས་ནམ་མཁའ་ཟེར། ཕར་ཕྱིའི་སྣོད་ཀྱི་བཀོད་པ་དེ་ཡིན་དུས་སེམས་མེད་བེམ་པོ་ཡིན་དུས་ཙ་ནས་ཤེས་པ་དེ་མི་དགོས་བྱས། ཕྱི་ཡི་ནམ་མཁའ་དེ་ནམ་མཁའ་སྟོང་སང་དེ་ལ་སྦྱར། ནང་གི་ནམ་མཁའ་དེ་གཉིས་སྣང་གི་སྤྲོས་པ་ཞི་བསྡད་མཁན་ཅིག་གིས་ཁོ་རང་། མཁས་གྲུབ་ནོར་བཟང་རྒྱ་མཚོས་འོད་གསལ་མངོན་དུ་གྱུར་པའི་གནས་སྐབས་ལ། འོད་གསལ་གྱི་རྣམ་གཞག་གསུངས་ཡོང་དུས་འོད་གསལ་མངོན་དུ་གྱུར་པའི་གནས་སྐབས་ལ་སྟོང་ཉིད་མངོན་སུམ་དུ་རྟོགས་པ་ལྟ་བུའི་ཡུལ་སྣང་ཅན་ཞེས་གསུངས་བསྡད་ཀྱི་འདུག་བ། ཁོ་གཉིས་སྣང་གི་རྟོག་ཚོགས་དེ་ཞི་འགྲོ་གི་རེད། བྱས་ཙང་དེ་ལ་ནམ་མཁའ་སྦྱར། བྱས་ཙང་འོ་ད་ཕྱི་ཡི་ནམ་མཁའ་དང་ནང་གི་ནམ་མཁའ་བཞག་འདུག་བ། ནང་གི་ནམ་མཁའ་བཞག་ཡོང་དུས་ཙ་ནས་གསང་བ་འདུས་པའི་ཆོས་སྐད་ལ། སྟོང་པ་དང་པོ། སྟོང་པ་གཉིས་པ། སྟོང་པ་གསུམ་པ། སྟོང་པ་བཞི་པ་ཟེར་བཤད་ཡོང་གི་ཡོད་རེད། ཡང་ཐ་སྙད་གཞན་ཞིག་སྣང་བ་མཆེད་པ་ཉེར་ཐོབ་ཟེར། ཨེ་ནི་འོད་གསལ་ཟེར་བཤད་ཀྱི་འདུག་ག། གསང་བ་དེའི་དུ་ཏག་ཏག་འགྲོ་ངེས་བཟོ་ཞིག་འདུག་ག། འདུག་དེ་འདྲ་ཞིག་རེད། ཟེར་ལྟ་བ་བཅོམ་ལྡན་འདས་སྔོན་མ་ཨེ་ནི་དེ། དེ་ཡང་འདི་ལྟར། དེ་ཡང་འདི་ལྟར། བཅོམ་ལྡན་འདས་འདི་བྱང་ཆུབ་སེམས་དཔར་གྱུར་པའི་ཚེ་བསམ་གཏན་ལ་གོམས་པར་བྱས་པའི་དགེ་བའི་ལས་ཀྱི་རྣམ་པར་སྨིན་པའི་མཐུས་ཚངས་པའི་འཇིག་རྟེན་དུ་སྐྱེས་སོ་ཞེས་གྲག་གོ། ཅེས་ཚངས་པའི་འཇིག་རྟེན་ལ་ཡང་སྐུ་འཁྲུངས་པའི་སྐབས་ཅིག་གསུང་གི་ཡོད་རེད། ད་དེའི་གནས་སྐབས་ལ་ཡང་ཨེ་ནི། དེ། ཨེ་ནི་ཁོ་རང་ད་ཚངས་གནས་ལ་འཁྲུངས་བྱས་ཡོད་རེད། དེ་ཡིན་ནའི་ད་མི་གཞན་ལ་ཕན་པར་འདོད་པ་ཡོང་མི་མཉམ་ཟེར། ད་གང་ལྟར་བྱང་ཆུབ་ཀྱི་སེམས་ཀྱི་ཉམས་བཞེས་པའི་བསྐལ་པ་ནས་བསྐལ་པ་གནང་ནས་ཡོད་པ་ཡིན་དུས་ཙང་ནས། ཡུལ་གྱི་བདེ་བ་ཙམ་གྱི་ཚོད་ཀྱིས་ཀྱང་འཇིག་རྟེན་རྣམས་ནི་བག་མེད་དབང་དུ་འགྱུར། དམ་པ་རྣམས་ནི་བསམ་གཏན་བདེ་བས་ཀྱང་གཞན་ལ་ཕན་པར་འདོད་པ་ཡོང་མི་མཉམ། ད་ཞེས་སོགས་མར་གསུངས་ནས། འོ་ད་གང་ལྟར་ཨེ་ནི་བྱང་ཆུབ་སེམས་དཔའི་ཅིག་གི་དེ་ག་ཞུ་བ་རེད། བདག་པས་གཞན་གཅེས་པའི་ཉམས་བཞེས་པའི་རྒྱུན་མཐུད་ནས་གནང་ནས་དེའི་ཚེ་དེའི་དུས་དེ་ག་རེ་ཟེར་དེ་དེ་ཅི། ཡུལ་གྱི་རྒྱལ་པོ་གདུག་པ་ཅན་ཅིག་བྱུང་བྱས། འོ་ད་དེ་ཨེ་ནི་ད་དེ་ལ་ཡང་རིམ་པས་རིམ་པས་ཀྱི་ཕར་དེ་འདུལ་ཡག་གི་ཐབས་ཤེས་གནང་ནས་ཨེ་ནི་ད་རྒྱལ་པོ་དེ་ལོག་ལྟ་ཅན་ཅིག་རེད་ཤག། རྒྱལ་པོ་ཅིག་ཚེ་སྔ་ཕྱི་དང་རྒྱུ་འབྲས་ཟེར་དེ་འདྲ་ཁས་མི་ལེན་མཁན། ཨེ་ནི་སྡིག་སྤྱོད་བྱེད་མཁན་དེ་འདྲའི་ཅིག་གི་ཕར་འདུལ་ཐབས་ཀྱི་ཐབས་ཤེས་གནང་ནས། ད་བ་དེ་ལ་བ་ཅིག་གི་བསླབ་བྱ་རུ་གསུངས་ནས། ད་གང་ལྟར་ཅིག་གི་རེད། ད་ང་རང་ཚོ་ད་བསླབ་བྱ་སྙིང་པོ་ད་ད་ག་རེད། ང་རང་ཚོ་རང་གཞན་སུ་ཡིན་ནའི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཟེར་ཡ་དེ་ཁོ་གཏན་འཁེལ་གྱི་པ་རེད། སྒྲུབ་མི་དགོས་པ་རེད། མྱོང་བས་ཁ་གྲག་གི་ཡོད་རེད། ས་ད་སྡུག་བསྔལ་ཟེར་ཡ་དེ་རྒྱུ་དང་རྐྱེན་ལས་ཡོང་གི་རེད། བདེ་བ་ཟེར་ཡ་དེ་རྒྱུ་དང་རྐྱེན་ལས་ཡོང་གི་ཡོད་རེད། རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཨེ་ནི་རྒྱུ་དང་རྐྱེན་ལ་ཡ་ཕྱིའི་བདེ་སྡུག་ག་ས། ད་ངས་འགྲིག་གི། བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ལ་གཙོ་བོ་ལུས་ཚོར་ལ་བརྟེན་བསྡད་པའི་བདེ་སྡུག་ཅིག། དེ་ཕལ་ཆེར་ང་ཚོ་མི་དང་དུད་འགྲོ་ཐུན་མོང་བ་ཅིག་རེད། ལྟོ་ཆས་ཤིག་ཟས་ནས་གྲོད་ཁོག་རྒྱགས་སོང་ན་ལྷོད་ཤིག་ཤིག་ཟེར་དུད་འགྲོ། ག་སོགས་རེད། བོད་ཀྱི་འབུ་སྲིན་ཚུན་ཆད་ལ་གཅིག་པ་རེད་པ་ད། ཁ་ཐུག་གི་འཇིགས་པ་མེད་པ་བྱས། ཅིག་ཚ་གྲང་གི་འཇིགས་པ་མེད་པར། ཚ་གྲང་གི་སྡུག་བསྔལ་མེད་པར་བྱུང་ན་ཁོ་བདེ་བ་བདེ་མཉམ་ཞིག་ཡོང་གི་རེད་པ། བྱས་ཙང་བ་དེ་ཅི་དེ་དུད་འགྲོ་དང་ཐུན་མོང་བ་རེད་ཤག། ད་མི་ལ་ཀླད་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། ཀླད་པ་འཁྲུག་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། ཨེ་ནི་བསམ་བློ་མང་པོ་བཏང་ནས། རྣམ་པར་རྟོག་པའི་ཨེ་ནི་ཅིག་གི་རྣམ་རྟོག་གི་རྐྱེན་པས་སེམས་ལ་བདེ་སྡུག་མང་པོ་ཡོང་བསྡད་ཡ་ཅིག་ཡོང་གི་འདུག་ག། དེ་འདྲའི་གི་བདེ་སྡུག་དེ་དང་ཕྱིའི་ལུས་པོ་ལ་བརྟེན་པའི་བདེ་སྡུག་གཉིས་པོ་དེ་བསྡུར་ཡོང་ན། ནང་རྣམ་རྟོག་གི་རྐྱེན་པའི་བདེ་སྡུག་དེ་ཞེ་དྲག་གི་ཕན་གནོད་ཆེ་ཡོད་རེད། དཔེར་ན་ང་རང་ཚང་མ་ད་ཤེས་གསལ་རེད་པ། སེམས་ལ་ཡང་ལྷོད་ལྷོད་ཅིག་གི་པའི་ཞི་བདེ་བརྗོད་པ་ཡིན་ན་ ལུས་ལ་ཅིག་ནད་ན་ཚ་རུ་བྱས་ནས་སྨན་ཁང་ནང་ལ་ཡ་གཤག་བཅོས་བྱས་བསྡད་པ་ཡིན་ནའི་སེམས་ལྷོད་ཤིག་ཤིག་བྱས་སྡོད་ཡ་ཅིག་ཡོང་ཐུབ་ཀྱི་འདུག་ད་ཡང་སེམས་ལྷོད་ཤིག་ཤིག་མེད་པ་བྱས་སེམས་དཔེ་འཁྲུག་ཅིག་བསྡད་ཡོད་ན་དཔེ་ཁང་པ་སྐྱིད་པོ་ཅིག་གི་ནང་དེ་དཔེ་ཟས་ཟ་སྣ་18་རུ་བྱས་བྱས་དཔེ་ལྷོད་ལྷོད་བྱས་བསྡད་ཡོད་ནའི་སེམས་དཔེ་འཁྲུག་བསྡད་དུས་སྐྱིད་པ་ཡོང་ཡ་མི་འདུག་བྱས་ཙང་ཀ་སེམས་ཀྱི་བདེ་སྡུག་འདི་ལུས་ཚོར་བདེ་སྡུག་ལས་ཁོ་ནུས་པ་ཞེ་དྲག་ཆེ་འདུག་ཟེར་འདི་གལ་ཆེ་རུ། ཨ་ནི་མི་ལ་ཡ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཅིག་དྲན་པ་དེ་ཤུགས་ཆེ་ཡོད་རེད། ང་ཚོ་མི་ཚེ་ད་ག་གཅིག་པོ་མ་ཡིན་པའི་ཅིག་དང་ཅིག་མི་རབས་སྔོན་མ་སྔོན་མ་ཚོ་ལོ་བརྒྱ་ཕྲག་སྟོང་ཕྲག་གོང་གི་གནས་ཚུལ་ང་ཚོ་དྲན་པའི་དྲན་ཡག་རུ་ཡོད་བསྡད་པ་ཤེས་ཡག་ཡོད་བསྡད་པ་ཅིག་ག་སོགས་རེད་བོད་སྐད། དེ་འདྲ་ཞིག་ཤེས་ཡ་ཡོད་བསྡད་པ། འབྱུང་འགྱུར་གྱི་ནི་མི་རབས་མི་རབས་ཀྱི་བསམ་བློ་ཅིག་འཁོར་ཡ་ཡོད་བསྡད་པ། དེ་འདྲའི་གི་རེ་དོགས་མང་པོ་སྐྱེ་ཡོང་དུས་ཙང་ནས་དེའི་རྐྱེན་པས་སེམས་ལ་ཡ་དགའ་སྡུག་གི་ཚོར་བ་མང་པོ་ཞེ་ཅིག་ཡོང་བསྡད་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཆོས་ཆོས་ཟེར་ཡ་དེ་ད་གཙོ་བོ་སངས་རྒྱས་པའི་ཆོས་ལ་སྦྱར་ནས་བཤད་པ་ཡིན་ན་ཆོས་ཆོས་ཟེར་ཡ་དེ་སེམས་ལ་སྦྱོང་བརྡར་སྤྲད་ཀྱི་ཡོད་རེད། སེམས་ལ་སྦྱོང་བརྡར་ག་འདྲ་ཞིག་སྤྲད་དགོས་རེད་ལབ་ན། སེམས་མ་སྐྱིད་པ་བཟོ་མཁན་དེ་ཉུང་རུ་བཏང་། སེམས་སྐྱིད་པ་བཟོ་མཁན་དེ་ཤུགས་ཆེ་རུ་བཏང་། ད་འདི་ཆོས་བྱས་ས་དེ་རེད། རེད་བ། སངས་རྒྱས་པའི་ཆོས་ཟེར་ཡ་དེ་སེམས་ལ་བཟོ་བཅོས་བརྒྱབ་ནས་ཆོས་བྱ་ཡ་ཅིག་རེད་མ་གཏོགས་སངས་རྒྱས་པའི་ཆོས་ཟེར་ཡ་དེ་ཡི་གེ་བརྒྱ་མཆོད་ཕུལ་སྟོང་མཆོད་ཕུལ་གཅིག་བྱ་ཡ་དེ་གི་ཆོས་སྐད་ཆ་མ་རེད་པ། དེ་ཕལ་པ་རེད་པ། གཙོ་བོ་དེ་སངས་རྒྱས་ལ་ཡ་དགྱེས་པའི་མཆོད་པ་ཕུལ་ཡ་མཆོད་པ་གཙོ་བོ་དེ་སྒྲུབ་པའི་མཆོད་པ་ཕུལ་ཡ་རེད་མ་གཏོགས་ནོར་ཟང་ཟིང་གི་འབུལ་བ་ཕུལ་ཡ་ཅིག་རེད་མི་འདུག་བ། རྗེ་བཙུན་མི་ལས་གསུང་ཡ་དེ་རེད། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུང་ཡ་འོ་ད་དེ་རེད། དགེ་བའི་བཤེས་གཉེན་ཆ་བཞག་ནས་སྒྲུབ་པའི་མཆོད་པ་ལ་མཉེས་པ་ཞིག་དགོས་ཀྱི་རེད། ཟང་ཟིང་གི་མཆོད་པ་ལ་མཉེས་མཁན་ཞིག་བྱུང་ན་བླ་མ་མཚན་ཉིད་ཚང་ཡིན་མིན་ཐེ་ཚོམ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་མཆོད་པ་གཙོ་བོ་དེ་སྒྲུབ་པའི་མཆོད་པ་རེད། སོ་སོ་རྒྱལ་བ་དགྱེས་པའི་མཆོད་པ་དེ་གཙོ་བོ་སྒྲུབ་པའི་མཆོད་པ་བྱེད་རྒྱུ་རེད། ད་ག་ནང་བཞིན་གྱི་སོ་སོ་རང་གི་སེམས་འདུལ་ཡ་དེ་སྒྲུབ་པ་ཉམས་ལེན་གྱི་ཐོག་ནས་སེམས་འདུལ་ཡ་བྱེད་དགོས་རེད་མ་གཏོགས་སེམས་འདུལ་ཐབས་བྱེད་ཡ་གི་ལག་ལེན་མ་སྐྱེལ་བྱས་བྱས་ཕྱག་མཆོད་འབུལ་བྱས་ཕྱག་འཚལ་སྐོར་གསུམ་བྱས་བྱས་པ་གཅིག་པོ་གིས་སེམས་འདུལ་གྱི་མ་རེད་པ། དེ་ལ་ལྷག་སྔགས་བགྲང་གཅིག་པོ་གིས་སེམས་འདུལ་ཡ་ཡོང་ཐུབ་ཀྱི་མི་འདུག་བ། ས་དམིགས་རྣམ་བསྐྱངས་ནས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་། ད་དེ་གི་ཐོག་ནས་ཨེ་ནི་སེམས་འདུལ་ཐབས་བྱེད་དགོས་རེད་པ། བྱས་ཙང་ཆོས་ཆོས་ཟེར་ཁོ་ར་གཙོ་བོ་དེ་སེམས་འདུལ་ཐབས་བྱས་ནས་ད་དེའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་དེ་མ་འགྲེལ་བཤད་སྐྱོན་བྱས་གཙོ་བོ་དེ་རེད་ཤག་ཨེ་ནི་ག་ཚོད་སོང་ནས་འོ་ད་རྒྱལ་པོ་སྡིག་ཏོ་ཅན་དེ་བས་དེ་ག་ཚོད་རྒྱུ་མཚན་མཐོང་ནས་ཨེ་ནི་ཆོས་ལ་ཤེས་ནས་དད་པ་ཐོབ་ཡ་རུ་དེ་འདྲ་ཞིག་བྱུང་བ་ཡིན་པ་རེད། ད་དེ་ད་ཁ་གསལ་མཚམས་དེ་ཡིན་ད། དེ་ནས་རྒྱལ་པོ་དེས་སེམས་ཅན་དམྱལ་བའི་གཏམ་རབ་ཏུ་འཇིགས་སུ་རུང་བ་དེ་ཐོས་ནས་ཡིད་མི་དགའ་བར་གྱུར་ཏེ་ལོག་པར་ལྟ་བ་ལ་རྗེས་སུ་ཆགས་པ་ནས་བཏང་། འཇིག་རྟེན་ཕ་རོལ་ཡོད་པ་ནས་ཡིད་ཆེས་པར་གྱུར་ནས། ད་བདེ་སྡུག་ཟེར་ཡ་དེ་རྒྱུ་དང་འབྲས་བུའི་འབྲེལ་བ་གང་ཡོད་མ་རེད། ཁ་ཐུག་ཁ་ཐུག་གི་ཁ་ཐུག་གང་ག་རེད་ཟེར་ནས་ལབ་པ་ཡིན་ན་ལོག་ལྟ་ཅན་རེད་པ། ད་ཁོ་བདེ་སྡུག་ག་རེ་ཡིན་ནའི། ལུས་ཚོར་གྱི་བདེ་སྡུག་ཡིན་ནའི་རྒྱུ་དང་རྐྱེན་དེ་ནས་ཡོང་གི་ཡོད་རེད། སེམས་ཚོར་གྱི་བདེ་སྡུག་ཡིན་ནའི་རྒྱུ་དང་རྐྱེན་དེ་ནས་ཡོང་གི་རེད་ཟེར། ད་དེ་གི་རྒྱུ་འབྲས་ཀྱི་རྟེན་འབྱུང་། བློ་གཟུར་གནས་པ་ཅིག་ཐོག་བལྟས་པ་ཡིན་ན་རྒྱུ་འབྲས་རྟེན་འབྱུང་ཟེར་ད་ཧ་ལམ་ཧ་ལམ་མཐོང་ཆོས་ལ་ཡོད་པ་འདྲ་པོ་ཅིག་རེད་ད། དོན་འགྲུས་གང་འཚམ་ཤེས་ཀྱི་འདུག་བ། རྒྱུ་འབྲས་ཀྱི་རྟེན་འབྱུང་དོན་འགྲུས་ཤེས་ཀྱི་རེད་བ། དཔེར་ན་བྱིའུ་ཚང་བཟོ་མཁན་དེ་ཚོ་གྲས་དེ་ཚང་འཇིགས་པ་མེད་ས། ཆུ་དང་ཆར་པས་ཅིག་འཇིགས་པ་རུ་མེད་ས། ཅིག་གང་བྱུང་མང་བྱུང་སེམས་ཅན་དེ་འདྲས་ཀྱིས་མ་མཐོང་ས་ཁུག་ཀྱོག་རུ་ཅིག་ལ་ཁོ་ཚོ་ཚང་བཟོ་ཤེས་ཀྱི་འདུག་བ། དེ་འབྱུང་འགྱུར་གྱི་འཇིགས་པ་སྲུང་སྐྱོབ་བྱེད་ཡ་ཅིག་ཁོ་ཚོ་ཤེས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་ཡིན་ནི་རྒྱུ་འབྲས་ཀྱི་རགས་པ་ཅིག་རྒྱུ་འབྲས་ཀྱི་འབྲེལ་བ་རགས་པ་ཅིག་དོན་འགྲུས་ཤེས་ཀྱི་ཡོད་རེད། ད་རྒྱུ་འབྲས་ཀྱི་གནས་ཚུལ་ཕྲ་བ་མིས་མ་གཏོགས་ད་དོན་འགྲུས་ཤེས་ཡ་ཁག་པོ་ཞིག་རེད། ས་བ་དེ་འདྲ་ཡིན་དུས་ལོག་པར་ལྟ་བ་རྗེས་སུ་ཆགས་པ་ནས་བཏང་། འཇིག་རྟེན་ཕ་རོལ་ཡོད་པར་ཡིད་ཆེས་པར་གྱུར་ནས། ད་སྐྱེ་བ་སྔ་ཕྱི་ཡོད་པ་དེ་གསུང་གི་ཡོད་རེད། ད་སྐྱེ་བ་སྔ་ཕྱི་ཟེར་ཡ་དེ་གཙོ་བོ་གཙོ་བོ་ཤེས་པའི་ཉེར་ལེན་གྱི་རྒྱུ་ལ་བརྟེན་ནས་བསམ་བཏང་ཡོད་རེད་པ། ལུས་སེམས་གཉིས་ཡོད་པས། ད་ང་ཚོ་ཡང་ཚན་རིག་པ་བུ་སུ་དོག་པོ་ཁ་ཤས་ཀྱིས་སེམས་ཟེར་ཡ་ཡོད་མ་རེད། ཀླད་པ་རྐྱང་རྐྱང་རེད་ཟེར་གྱི་འདུག་ག་ཁ་སང་ཉེ་ཆར་རང་ང་དེ་ཚན་རིག་པ་དེ་འདྲ་ཞིག་ཅིག་ཚོགས་འདུ་ཅིག་ས་རུ་རེད། སེམས་ཟེར་འདི་ཡོད་མ་རེད། ཀླད་པའི་རྫས་རྐྱང་རྐྱང་རེད། འོ་ན་ཡིན་ནི་ང་རང་ཚོ་ཡིན་ནི་མི་ཡིན་ནི་ཅིག་ག་ཚོད་རེད། དུས་རབས་18་པ་དང་དུས་རབས་17་པ་དང་དེ་བར་གྱི་གནས་ཚུལ་འདྲ་ང་ཚོས་ཤེས་ཡག་ཞིག་འདུག་ག་དེ་ག་འདྲ་ཤེས་དགོས་རེད་ཅེ་ཡིན། ཨ་ནི་བར་བར་རེད་མ་གཏོགས་ཟེར་ཡག་མི་འདུག་ཤེས་པ་ཅིག་ཡོད་ན་རེད། ད་ཨ་ནི་ཁོས་ཅིག་ཨ་ནི་རྗོད་བྱེད་ངག་སྒྲ་དང་རྟོག་པ། མི་ལ་ཡ་ ད་ཤེས་པའི་རྣམ་དཔྱོད་སྤེལ་ཡག་གཙོ་བོ་རུ་དེ་མིའི་སྐད་ཀྱིས་བྱེད་ཀྱི་ཡོད་རེད་པ། སྒྲ་ཟེར་དེ་བྱས། མིང་ཚིག་མང་པོ་ཆགས་ནས་མིང་ཚིག་ཕྱུག་པོ་ཡོད་པའི་སྒྲས་ཨེ་ནི་སྒྲ་རེ་རེ་རྗེས་སུ་འབྲངས་པའི་སྒྲ་རེ་རེ་དྲངས་པའི་རྟོག་པ་རེ་རེ་སླེབས་ཡོང་གི་འདུག་བ། བྱས་ཙང་ཀ་ཨེ་ནི་སྒྲ་རྟོག་སེལ་བས་འཇུག་ཟེར་ལབ་ཡོད་དུས་ཙང་ནས། ད་ལྟ་ད་ལྟ་ཅིག་མངོན་སུམ་ལྟ་བུ་ཡིན་ན་ད་ལྟ་ད་ལྟའི་ཅིག་ཡུལ་ག་རེ་ཡིན་ནའི་དམིགས་པ་ག་ཡིན་ནའི་དེ་ཡུལ་དུས་རང་བཞིན་མ་འདྲེས་པ་བྱས་ནས་མཐོང་བསྡད་ཡ་ཅིག་རེད་པ། རྟོག་པ་ཟེར་ཡ་དེ་ཁྱད་ཆོས་ཡུལ་གཅིག་གི་སྟེང་གི་ཁྱད་ཆོས་སོ་སོ་སོ་ཕར་ཁྱད་ཆོས་གཞན་ཕར་སེལ་ནས་ཁྱད་ཆོས་གཅིག་རང་གྲུབ་བྱས། སྒྲས་གཞན་སེལ་བའི་སྒོ་ནས་དོན་དག་དེ་བཤད་ཡོང་གི་ཡོད་རེད། སྒྲ་དེའི་རྗེས་སུ་འབྲང་མཁན་རྟོག་པས་གཞན་སེལ་བའི་སྒོ་ནས་ཨ་ནི་དོན་བྱེ་བྲག་པ་གཅིག་གོ་བརྡ་རྟོགས་ཡོང་གི་ཡོད་རེད། བྱས་ཙང་ཀ་ཤེས་པའི་ནང་ལ་ཡང་རྟོག་པའི་རིགས་དེ་འདུ་ཤེས་གཡར་པོ་ཞེས་གསུངས་བཞག་འདུག་རྟོག་པ་ཟེར་དེ་སྤྱང་པོ་རེད་པ། བསམ་བློ་ཞིབ་པོ་ཞིག་བཏང་ཐུབ་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མི་ལ་ཡ་ད་སྒྲ་རྟོག་གི་འབྲེལ་བའི་ཐོག་ནས་བྱས་ནས་ཨེ་ནི་ང་ཚོ་ལོ་རྒྱུས་ཤེས་ཡ་དེ་ཡོང་གི་ཡོད་རེད་པ། ཤེས་པ་ཁྱོན་ནས་ཁས་མ་བླངས་ན་དཔེ་ཁག་པོ་རེད། ད་ལྟ་ང་རང་ཚོས་ཅིག་གནས་ཚུལ་ཤེས་བསྡད་མཁན་གྱི་ཀླད་པའི་རྫས་འདི་ད་གའི་མི་ཚེ་གཅིག་པུ་ད་ག་རེད་པ་ད། ད་དུས་རབས་གཉིས་གསུམ་གོང་གི་གནས་ཚུལ་འདི་ད་འབྲེལ་བ་དེ་ག་རེ་མཐུད་དགོས་རེད། ཀླད་པའི་རྫས་དེ་ན་མཐུད་ཡ་མི་འདུག་ག་ཁག་པོ་རེད་པ་ད། ས་ང་དེ་འདྲ་ཚན་རིག་པ་དེ་མི་ཚན་རིག་པ་ཧྲ་མཁས་པ་ཆེན་པོ་རེད་ཤག་ཤེས་པ་ཁས་ལེན་གི་མི་འདུག་མི་ནི་མི་རང་སེམས་ཁྲལ་ཞེ་པོ་བྱེད་ཀྱི་ཡང་། མ་སྐྱིད་པ་ཞེ་པོ་བྱས་ཏེ་ཤག་མི་རང་ནང་ལ་རྐྱེན་ངན་རེ་བྱུང་རྗེས་སེམས་ཁྲལ་ཞེ་པོ་བྱེད་ཀྱི། ད་མི་རང་གི་སེམས་ཁྲལ་དེ་ཀླད་པའི་རྫས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཡ་ཁག་པོ་ཞིག་ད་རེད། སེམས་ཁྲལ་དེ་སེལ་ཡ་དེ་སེམས་གསོ་བཏང་ནས་སེལ་དགོས་ཀྱི་མ་གཏོགས་ཁབ་བརྒྱབ་ནས་སེལ་ཐུབ་ཀྱི་མི་འདུག་དེ་རྙོག་དྲ་རེད། ཨེ་དེ་ཚན་རིག་པ་ཁ་ཤས་ལ་ངས་ཚན་རིག་པ་མཉམ་དུ་ལ་སྐྱེ་བ་སྔ་ཕྱི་གྲུབ་ཡ་འདི་བཤད་ཀྱི་མེད། དེ་ཡང་ཅིག་སྐྱེ་བ་སྔ་ཕྱི་འདོད་མཁན་སྐད་ཆ་རེད་མ་གཏོགས་སྐྱེ་བ་སྔ་ཕྱི་མི་འདོད་མཁན་དཔེར་ན་ཡེ་ཤུའི་ཆོས་པ་ཆ་བཞག་ན་སྐྱེ་བ་སྔ་ཕྱི་སྐད་ཆ་ཡོད་མ་རེད་ས་འདི་ང་ནམ་རྒྱུན་བཤད་ཀྱི་མེད། ཡང་ནང་ཚར་ཆེ་ཁ་ཤས་ལ་དྲིས་མྱོང་། མངལ་དུ། ད་ནི་ཉེ་ཆར་རང་ཁ་སང་མི་གའི་རྒྱ་གར་ལྷོ་ཕྱོགས་ང་ཚོ་ད་ག་ས་ཅོ་འདྲི་མོ་འདྲི་བཤད་དུས་ཙང་སྐད་ཆ་དྲིས་ཡ་བྱུང་། མངལ་དུ་ཉིང་མཚམས་སྦྱར་ཡ་ཟེར་དེ། ཕ་ཡི་ཁུ་བ། མ་ཡི་ཁྲག་ཁྲག་གམ་ད་སྒོ་ང་། དེ་གཉིས་ཨེ་ནི་སྐྱོན་གཞན་མེད་པ་བྱས་ནས་ཨེ་ནི་རྡུལ་ཙམ་གཅིག་གིས་ཕྲད་ཙམ་གཅིག་གིས་ཨེ་ནི་མངལ་དུ་ཉིང་མཚམས་སྦྱར་གྱི་རེད་སྦྱར་གྱི་མ་རེད་ཟེར་ལབ་པས་ནི་དེ་སྦྱར་བའི་ཁྱབ་པ་ཡོད་མ་རེད་ས། ད་འདི་ཁྱབ་པ་མེད་ན་རྐྱེན་གསུམ་པ་ཞིག་བཞག་དགོས་ཞིག་རེད་པ་ད། མངལ་སྐྱོན་མེད་པ། ཁུ་བ་སྐྱོན་མེད་པ། ཨེ་ནི་མངལ་ཁྲག་ག་ས་མངལ་ཁྲག་ཟེར་བ་ད་ཁུ་ཁྲག་འདྲེས་མ་ཐག་ཏུ་ཨེ་ནི་ཉིང་མཚམས་སྦྱོར་བའི་ཁྱབ་པ་མེད་ན། ད་སྤྱིར་བཏང་ཡིན་ན་ད་ཉིང་མཚམས་སྦྱར་ཡག་ཅིག་གི་རྐྱེན་ཚང་མ་ཚང་བསྡད་ཡོད་དེ་ད་དེ་ཉིང་མཚམས་སྦྱར་ཡོད་མ་རེད་ཟེར་ན་ད་ཉིང་མཚམས་མ་སྦྱར་ཅིག་ཡོང་གི་ཡོད་ན་ད་དེ་ག་བྱས་པ་རེད། ད་དེ་ལ་བར་སྲིད་ཀྱི་རྣམ་ཤེས་ཞུགས་མཁན་གྱི་རྐྱེན་དེ་མ་འཕྲད་ན་སྐྱེ་བ་དེ་ལེན་གྱི་མེད་པ་ཅིག་ཕལ་ཆེར་རེད། བྱས་ཙང་ཀ་སྐྱེ་བའི་སྐད་ཅིག་ཟེར་ཡག་གི་སྐྱེ་བ་དེ་ད་སྲིད་པའི་རྟེན་འབྲེལ་དང་འབྲེལ་བ་ཞིག་ལས་ཀྱི་འདུག་སྲིད་པའི་རྟེན་འབྲེལ་སྲིད་པའི་རྟེན་འབྲེལ་ལས་བྱེད། བྱས་ཙང་ཀ་སྐྱེ་བ་ལེན་ཡག་དེ་ལ་ཡ་ད་ངེད་ལ་རྣམ་ཤེས་རིགས་མཐུན་གྱི་ཉེར་ལེན་གྱི་རྒྱུ་བཤད་དགོས་རེད་པ། རྣམ་ཤེས་རིགས་མཐུན་གྱི་སྒང་ནས་བཤད་དགོས་རེད་པ། གཟུགས་ཅན་གྱི་ཉེར་ལེན་གྱི་རྒྱུ་གཟུགས་ཅན་རིགས་མཐུན་པའི་སྒང་ནས་བཤད་དགོས་རེད་པ། རིགས་མཐུན་པ་ཟེར་ནས་མི་འདུག་རྫས་རྒྱུན་གཅིག་སྒང་ནས་བསམ་བཏང་དགོས་རེད་པ། ཤེས་པ་ལས་དེ་དེ་བཞིན་ཁོ་ད་གསལ་རིག་གི་བདག་ཉིད་ཡིན་བསྡད་མཁན་གྱི་ཆོས་གཅིག་གི་རྒྱུན་གྱི་སྟེང་ནས་བསམ་བཏང་ན་མ་གཏོགས། ཉེར་ལེན་གྱི་རྒྱུ། ཉེར་ལེན་གྱི་རྒྱུ་ཟེར་དུས་འབྲས་བུའི་ངོ་བོ་ག་འདྲ་བྱས་ནས་དེའི་ངོ་བོ་མཐུན་པ་དེའི་ངོ་བོར་འགྱུར་བསྡད་མཁན་གཅིག་ལ་ཉེར་ལེན་གྱི་རྒྱུ་ཟེར་གྱི་ཡོད་རེད་པ། ལྷན་ཅིག་བྱེད་རྐྱེན་ཟེར་ལབ་ན་དེ་ཡོང་ཡག་ལ་ཕན་འདོགས་བྱེད་ཀྱི་རྒྱུ་གཞན་དག་ལ་ཟེར་གྱི་ཡོད་རེད། འདི་ལྷན་ཅིག་བྱེད་རྐྱེན་རེད། ལྷན་ཅིག་བྱེད་རྐྱེན་ནང་ལ་གཟུགས་ཅན་ཡོང་གི་རེད། དཔེར་ན་དབང་པོ་དེ་ཚོའི་གྲས་དེ་རྩ་དེ་ཚོའི་གྲས་རྩ་དང་ཐིག་ལེ་ཚོའི་གྲས་དེ་ཁོ་བོད་ཀྱི་རྐྱེན་བྱེད་ཀྱི་རེད་པ། ད་ཡིན་ནའི་ཁོ་ཚོར་བ་བདེ་སྡུག་གི་ཉེར་ལེན་འདི་ཁོ་རང་ཤེས་པ་རང་གི་སྟེང་ནས་བཤད་དགོས་རེད་པ། བྱས་ཙང་ཀ་གསལ་རིག་གི་ཤེས་པ་ཁོ་རའི་ཉེར་ལེན་གྱི་སྐད་ཆ་བཤད་ཡོང་དུས་ཙང་ནས་རང་དང་རིགས་མཐུན་པའི་ཤེས་པའི་རྒྱུན་སྔ་མའི་སྟེང་ནས་བསམ་བཏང་དགོས་རེད་པ། ཟེར་བ་ད་དེའི་སྐྱེ་བ་དེའི་ཕྱོགས་སུ་འགྲོ་བསྡད་ཡ་དེ་བདག་ལ་ཆགས་པའི་བདག་ཆགས་སྲེད་པ་དེ་འདྲའི་གི་ད་ཉོན་མོངས་བྱས། ཉེར་ལེན་གྱི་རྒྱུ་ཟེར་དུས་ཙང་ནས་སྲིད་པའི་རྟེན་འབྲེལ་ཟེར་དེ་ཕལ་ཆེར་འདྲ་བ་ཞིག་སླེབས་ཀྱི་ཡོད་ཟེར་ཏེ། དེ་འདྲ་ཞིག་འདུག་བ། ད་དེ་ང་ཚོ་ཞིབ་ཚགས་པོ། རིགས་པས་ཡང་དག་ཐུག་མེད་དུ་གྲུབ་ཟེར་དེ་ཞིབ་ཚགས་པོའི་སྒང་ལ་བསམ་བཏང་ནས། དེ་རིང་ཁ་སང་ཚན་རིག་པའི་ཤེལ་སྒོའི་ནང་ལ་ཤེལ་དམ་ནང་ལོགས་ལ་ཡ་ ཅིག་ཉིང་མཚམས་སྦྱར་ཡ་དེ་འདྲས་ཡོང་བསྡད་ཀྱི་འདུག་ག། ད་དེ་ཚོའི་གྲས་དེ་ད་ངས་ལབ་པ་ནང་བཞིན་བརྒྱ་ཆ་100ཐམ་པ་ད་གིན་ལབ་པ་ནང་བཞིན་བརྒྱ་ཆ་100ཐམ་པ་ཡང་གཏན་འཁེལ་བའི་ཁྱབ་པ་ཡང་མི་འདུག་ཟེར། ད་དེའི་དེ་མུ་མཐུད་ནས་ང་ཚོ་ཞིབ་འཇུག་བྱས་གོ་བསྡུར་བྱས་བྱས་ན་ཁོ་གནས་ཚུལ་གསལ་རུ་གསལ་རུ་འགྲོ་བསྡད་ཅིག་ཅིག་ཚན་རིག་པའི་རྣམ་གཞག་མང་པོ་ཅིག་འགྲེལ་བཤད་རྒྱག་ཡ་དེའི་དེ་འགྲེལ་བཤད་རྒྱག་ཡ་མང་པོ་ཅིག་ཨེ་ནི་སེམས་ཅན་གྱི་ད་སྣོད་ཀྱི་བཀོད་པ་དེ་བཅུད་ཀྱི་སེམས་ཅན་དང་འབྲེལ་བ་ཡོད་རེད། བཅུད་ཀྱི་སེམས་ཅན་གྱི་ཅིག་ཕུང་པོའི་རྣམ་གཞག་དེ་ཅིག་འདྲ་མང་པོ་ཅིག་ཏུག་ཏུག་ཏུག་པ་གཏུག་ཡོང་དུས་ཙང་ནས་ཨེ་ནི་ཀླད་པའི་འགྲོ་སྟངས་མང་པོ་ཞིག་གཏུག་ཡོང་དུས། རླུང་སེམས་ཟེར་ཡག་སྔགས་ནས་བཤད་བཞག་གི་རླུང་སེམས་ཕྲ་རགས་ཀྱི་རགས་པ་གློ་བུར་བའི་རླུང་སེམས་གཅིག་ཡོད་རེད། ཕྲ་བ་གཉུག་མའི་རླུང་སེམས་གཅིག་ཡོད་རེད། དེ་ཡི་དེ་དང་འབྲེལ་ནས་བཤད་པ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་དེ་དང་འབྲེལ་བ་ཅིག་ཤུགས་མ་ཐུག་གི་སླེབས་ཡོང་གི་འདུག་ཨ་དེ་འདྲ་རེད། འཇིག་རྟེན་ཕ་རོལ་ད་དེ། འོ་དེ་འཇིག་རྟེན་ཕ་རོལ་ཡོད་པར་ཡིད་ཆེས་པར་གྱུར་ནས། དྲང་སྲོང་ཆེན་པོ་དེ་ལ་ཕྱག་འཚལ་ཏེ་སྨྲས་པ། དམྱལ་བའི་སྡུག་བསྔལ་བདག་གིས་ཐོས་ནས་སུ། བདག་གི་ཡིད་ནི་འཇིགས་པས་རྣམ་པར་སྲེག། དེ་དག་བདག་གིས་ཇི་ལྟར་མྱོང་འགྱུར་སྙམ། རྣམ་རྟོག་མེ་ཡིས་བདག་ལུས་བསྲེགས་པ་བཞིན། བདག་གི་སེམས་ནི་ལྟ་ངན་ལྷུང་གྱུར་ཞིང་། ཡུན་རིང་མ་མཐོང་ངན་པའི་ལམ་དུ་སོང་། འདི་ལ་དགེ་བའི་གནས་སུ་ཁྱོད་ཀྱིས་མཐོང་། ཐུབ་པ་ཁྱོད་ནི་བདག་གི་མགོན་དང་སྐྱབས། བདག་གི་ལྟ་ངན་མུན་པ་ཁྱོད་ཀྱིས་བསལ། ཉི་མ་ཤར་ནས་མུན་ནག་བསལ་བ་བཞིན། གང་གིས་བདག་ནི་ངན་འགྲོར་མི་ལྟུང་བ། དེ་འདྲའི་ལམ་ནི་བདག་ལ་བཤད་དུ་གསོལ། དེ་ནས་བྱང་ཆུབ་སེམས་དཔའ་དེ་ཡིད་དུ་དགའ་བར་གྱུར་ཏེ་ལྟ་བ་དྲང་པོར་གྱུར་ནས། ཆོས་སྒྲུབ་པའི་ནུས་པའི་སྣོད་དུ་གྱུར་པ་མཐོང་ནས། ཕ་བུ་ལ་སྙིང་བརྩེ་བ་དང་། སློབ་དཔོན་སློབ་མ་ལ་སྙིང་བརྩེ་བ་བཞིན་དུ་འདི་ལྟར་རྗེས་སུ་བསྟན་ཏོ། སྔོན་གྱི་རྒྱལ་པོ་ཡོན་ཏན་དགའ་བ་རྣམས། སློབ་མ་མཆོག་ཚུལ་དགེ་སྦྱོང་བྲམ་ཟེ་དང་། འབངས་ལ་ངང་ཚུལ་སྙིང་རྗེ་ལྡན་བསྟན་པ། དྲང་བདེན་དེ་ནི་མཐོ་རིས་འགྲོ་བའི་ལམ། དེ་བས་ཆོས་མིན་ཐུབ་དཀའ་ཐུབ་བྱེད་ཅིང་། སེར་སྣ་དོར་དཀའ་རིང་དུ་བོར་ནས་སུ། ལྷ་དབང་ཕོ་བྲང་། ལྷ་དབང་ཕོ་བྲང་སྨིན་པ། ཡ། ལྷ་དབང་ཕོ་བྲང་། ཤོག་གུ་28། འོ་དེ་རེད་མ་སོང་འདུག་སེ། ཤོག་གུ་31བྱས། ངས་ཤོག་གུ་ཚོ་ར་ཤོག་གུ་32པ་དེ་བསྡད་འདུག། ལྷ་དབང་ཕོ་བྲང་གསེར་གྱི་རྟ་བབས་ཅན། རིན་ཆེན་མཆོང་བར་དེ་ནས་བར་ཞིང་སོང་། ཡང་དག་ལྟ་ལ་ཁྱོད་ཡིད་འདྲིས་པར་གྱིས། སྐྱེ་བ་མཆོག་གནས་ལྟ་ལ་བློ་གནས་ཏེ། བྱིས་པ་དགའ་བྱེད་སྐྱེ་བོའི་ལྟ་བ་སྤོངས། ཆོས་ཉིད་ངེས་པ་གང་དག་གཏན་ལ་འདོང་བ། ང་ནི་ཁྱོད་ཀྱི་བའི་ཡང་དག་ལྟ་དགའ་ཞིང་། རྒྱལ་པོའི་ཚུལ་གྱིས་འགྲོ་བར་འདོད་པར་གྱིས། ཡོན་ཏན་མི་དགེའི་སེམས་དེ་མེད་པར་བྱོས། དེ་ཉིད་ཁྱོད་ཀྱི་གོ་འཕང་ལམ་དུ་འགྱུར། དེ་བས་ཡོན་ཏན་སྒྲུབ་པར་དབྱིག་ཏུ་བྱོས། བདག་དང་གཞན་ལ་ཕན་འདོད་སྙིང་རྗེ་སྐྱེད། ཚུལ་ཁྲིམས་བསྟེན་ཅིང་དབང་པོ་རབ་ཏུ་བསྡམས། དེ་ཡིས་ཕྱི་མའི་ཚེ་ལ་ཁྱོད་མི་སྡུག། རང་གི་བསོད་ནམས་རྒྱལ་པོའི་དཔལ་གྱི་གཟིས། མཛའ་བཤེས་རྣམས་ལ་རབ་གསལ་ཡིད་འོང་བཀའ། གྲགས་པ་སྙན་པས་འགྲོ་བའི་སྡུག་བསྔལ་སེལ། བདག་གི་དོན་དང་ལྡན་པར་ཕན་པ་སྤྱོད། ཁྱོད་འདིར་བཀུར་སྟི་སྦྱིན་པའི་ཤིང་རྟ་བདག། རང་ལུས་ཡོན་ཏན་འབྱུང་བའི་ཤིང་རྟ་ཉིད། མི་རྩོལ་བ་མིན་ཏེ། སྦྱིན་འདུལ་འཁོར་ལོ་ཆེན་པོ་བསོད་ནམས་འདོད་པའི་ཤིང་རྟའི་མདའ་དང་ལྡན། དབང་པོ་དུལ་དང་དྲན་པའི་སྲབ་མགྱོགས་ཆེན་པོ། བློ་གྲོས་བཅངས་ལྡན་པའི་ཐོས་པ་རྒྱ་ཆེན་མཚོ། ངོ་ཚ་ཡོ་བྱད་དེ་འགྲོ་མཛེས་པས་བཅིངས། བཟོད་པས་མཉེས་ཤིང་དེ་འགྲོ། དེ་འགྲོ་ཡིན་ན། ངེས་པར་འགྲོ་ཡིན་ན། བཟོད་པས་མཉེས་ཤིང་དེ་འགྲོ་བསྟན་པས་བསྟན། ཚིག་ངན་གདམས་པས་མི་སྙན་སྒྲ་མི་འབྱིན། ཡིད་འོང་ཚིག་བཟང་སྨྲ་བ་ཟབ་པའི་སྒྲ། དམ་པ་མ་ཞིག་པས་ན་མཚམས་མ་བཅད། སྤྱོད་པ་ངན་པའི་གྱ་གྱུ་སྤངས་པའི་གྲངས། ཐེག་པ་འདི་དང་གྲགས་པའི་རུ་མཚོན་དང་། སྙིང་རྗེ་སྐྱེ་ཞིང་ཞི་བའི་རྒྱལ་མཚན་དུ། བདག་དང་གཞན་དོན་མ་རྨོངས་གསལ་སྤྱོད་པའི་རྒྱལ་པོ། རྒྱལ་པོ་ནམ་ཡང་དམྱལ་བར་ཡོང་མི་འདོང་ངོ་། དེ་ལྟར་བདག་ཉིད་ཆེན་པོ་དེས། རྒྱལ་པོ་དེའི་ལྟ་བ་ལོག་པའི་མུན་ནག་དེ་ཚིག་གསལ་བའི་ཉི་མ་ཤར་བས་བསལ་ནས། དེ་ལ་བདེ་འགྲོའི་ལམ་ཡང་བསྟན་ཏེ། ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་འགྲེལ་བཤད་རྒྱག་དུས་ཙ་ནས་གཞི་དངོས་པོའི་གནས་ཚུལ། དེ་ནས་ལམ་བགྲོད་པའི་རིམ་པ། དེ་ནས་འབྲས་བུ་མངོན་དུ་བྱེད་ཚུལ་ཟེར་ཞིག་གསུང་གི་འདུག་ག། འོ་ད་དེ་ཐ་སྙད་དེ་བོད་ཀྱི་ཕལ་ཆེར་མཁས་པས་མཛད་པའི་ཐ་སྙད་ཀྱི་བཟོ་འདྲ་ཅིག་གསར་པ་རུ་ཅིག་རེད་དེ། ཡིན་ནའི་འགྲོ་སྟངས་དེ་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་གསུངས་པའི་ཁ་ཐུག་ལས། བདེན་བཞིའི་ངོ་བོ་ལ་བཟླས་པ། བྱ་བ་ལ་བཟླས་པ། བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་ཟེར་ཡ་དེ་ཏག་ཏག་འདུག་ག། བདེན་བཞིའི་ངོ་བོ་ལ་བཟླས་པ་ཟེར་ཡ་དེ་གིས་གཞི་དངོས་པོའི་གནས་ཚུལ་དུ་གསུངས། དངོས་པོའི་གནས་ཚུལ་དེ་འདྲ་ཡིན་ན། ད་རང་ལ་ཡ་གཅིག་གི་ཕན་གནོད་ འབྲེལ་བ་རུ་ག་རེ་ཡོད་པ་དེ་ཤེས་པའི་ཐོག་ནས་ཨེ་ནི་སྤང་བླང་འཇུག་ལྡོག་བྱེད་ཡ་དེ་ལ་བདེན་བཞིའི་བྱ་བ་ལ་འབད་པ། སྡུག་བསྔལ་ཤེས། ཀུན་འབྱུང་སྤང་། འགོག་པ་མངོན་དུ་བྱས། ལམ་བསྒོམ་པར་བྱ་ཟེར་ཡག་གི་འཇུག་ལྡོག་གི་རྣམ་གཞག་དེ་གསུངས། དེ་ལྟ་བུའི་འཇུག་ལྡོག་བྱས་པ་ཡིན་ན། ཨེ་ནི། འཕྲལ་སེལ་རྙོག་དྲ་ཚར་ཞིག་མ་གཏོགས་ཕུགས་ལ་ཕན་ཡག་གི་མེད་པ་ཞིག་རེད་ལབ་ན་མ་རེད། ཕུགས་ལ་དཔེ་དངོས་གནས་རྗེས་འབྲས་ཐོན་པ་ཞིག་ཡོད་རེད། འདི་ག་རེ་ལབ་ན། ཨེ་ནི། བདེན་བཞིའི་བྱ་བ་འབྲས་བུ་དང་བཅས་པ་ལ་འབད་པ། བྱ་བ་དེ་ལྟ་བུ་ལ་བདེན་བཞིའི་བླང་དོར་གྱི་འཇུག་ལྡོག་གི་བྱ་བ་དེ་ལྟ་བུ་བསླབ་པ་ཡིན་ན། འབྲས་བུ་སྡུག་བསྔལ་གཏན་དུ་ཞི་བ། སྡུག་བསྔལ་གཏན་དུ་ཞི་ཡ་དེ་སྡུག་བསྔལ་སྒྲུབ་བྱེད་ཀྱི་རྒྱུ་རྩ་བ་ནས་ཨེ་ནི་ཕར་སྤངས་བྱས། དེའི་དབང་གིས་འབྲས་བུ་སྡུག་བསྔལ་ཞི་བ་ཡོང་གི་རེད། དེ་ལྟ་བུའི་ཨེ་ནི་སྡུག་ཀུན་ཉེ་བར་ཞི་བའི་བྲལ་བ་དེ་གྱ་ནོམ་པ་ཞི་བ་གཏན་དུ་བདེ་བ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ལྟ་བུའི་ད་དམིགས་ཡུལ་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་དེ་སྒྲུབ་ཡག་གི་ཐབས་ཨེ་ནི་ཐབས་སམ་ལམ། ཡང་ན་ལམ་ཟེར་ཡག་དེ་གནས་ཚུལ་ཤེས་པའི་ཤེས་རབ་ཡིན་དུས་ཙང་ནས་ར་གི་གུ་རི་ག་རིགས་བཞག་ནས་ལམ་རིག་པ་ཟེར་ཡག། ཡང་ན་རིག་པ་ཟེར་ཡག་དེ་ག་སོགས་ཕ་གིའི་དད་པ་ཙམ་མ་ཡིན་པ་ཁོ་གང་ལྟར་རྒྱུ་མཚན་ལྡན་པའི་ཐོག་ནས་རིག་པ་ཡིན་པ་བྱས་ན་རིག་ག་ས་རིག་བྱ་རེ་ཡིན་ནའི་སྒྲུབ་བྱེད་དུ་ལྡན་པ་བྱ་ཆོག་གི་མེད་འགྲོ། ལམ་རིག་པ། དེ་ཤེས་པས་མི་ཆོག་པ་ལག་ཏུ་བླངས་ནས་སྒྲུབ་པ་ཉམས་ལེན་བྱེད་དགོས་ཡོད་པ་ཡིན་དུས་ཙང་ནས་ལམ་རིག་པ་སྒྲུབ་པ། དེ་ལྟ་བུའི་ཚུལ་ལ་བསླབ་པ་ཡིན་ན་ཨེ་ནི་སྡུག་ཀུན་ངེས་པར་འབྱིན་པ་དེ་ད་གཏན་དུ་ཕ་གིར་སྤངས་པ་དེ་ཡོང་གི་རེད། འོ་དེ་ལྟ་བུའི་ཨེ་ནི་བྱ་བ་འབྲས་བུ་དང་བཅས་པར་འབད་པ་ཞེས་གསུངས་ཡོང་དུས་ད་འདི་གི་གཞི་ཡི་གནས་ཚུལ། དེ་ལ་སྤང་བླང་འཇུག་ལྡོག་བྱེད་ཡག་གི་ལམ་གྱི་གནས་ཚུལ། དེ་ལ་བརྟེན་ནས་འབྲས་བུ་མངོན་དུ་བྱེད་ཚུལ་དེ་གསུངས་ཡོང་གི་འདུག་ག། སོང་དེ་འདྲ་ཡིན་དུས་དེ་ལྟ་བུའི་ཚུལ་གྱིས། འོ་ད་རྒྱལ་པོ་ལ་ཡང་འགྲེལ་བཤད་དེ་ཡི་དེ་སྐྱོན་ནི་ཐ་མ་ཨེ་ནི་རྒྱལ་པོ་དེ་བས་ག་སོགས་རེད་ད། ཅིག་ཁོ་རང་རང་ལྟ་མཆོག་འཛིན་གྱི་སྒྲོ་སྐུར་གྱི་ཨེ་ནི་ལྟ་བ་ཕྱིན་ཅི་ལོག་དེ་ཡི་དེ་ཕར་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཁོ་ན་ཉིད་ཀྱི་ཡིན་ལུགས་ཤེས་པའི་ཇི་ལྟ་ཇི་སྙེད་ཀྱི་ཡིན་ལུགས་ཤེས་པའི་བློས་ཨེ་ནི་ཇི་ལྟ་ཇི་སྙེད་ཀྱི་དོན་ལ་རྨོངས་པའི་བློ་དེ་ཡི་དེ་ཕར་བསལ་ནས་ཨེ་ནི་རིམ་པས་རིམ་པས་ཀྱི་སྐུ་གསུམ་བག་དང་ལྡན་པ་དེ་འདྲ་ཞིག་གི་འདི་ཕྱི་དོན་ལྡན་ཡོང་ཡག་ཅིག་བྱུང་བ་རེད་ཟེར་དེ་ཡིན་པ་རེད། ཡ། བློན་པོ་དང་། དེ་ནས་རྒྱལ་པོ་དེ་འཇིག་རྟེན་ཕ་རོལ་ཡོད་པའི་དོན་ཡང་དག་པར་རྟོགས་ཡང་དག་པའི་ལྟ་བའི་སེམས་ནི་རྙེད་ནས་བློན་པོ་དང་ཕོ་བྲང་འཁོར་གྱི་མི་དང་བཅས་པར་སྦྱིན་པ་དང་འདུལ་བ་དང་སྡོམ་པ་ལའང་གཞོལ་བར་འགྱུར་རོ། དེ་ལྟ་བས་ན་ལོག་པར་ལྟ་བ་ནི་ཁ་ན་མ་ཐོ་བ་རབ་ཏུ་ཞི་བའི་ཕྱིར་ལོག་པར་ལྟ་བ་ལ་ཞེན་པ་རྣམས་ལ་དམ་པ་རྣམས་ཀྱིས་ལྷག་པར་རྗེས་སུ་བརྩེ་བར་བྱ་བའི་རིགས་སོ། དེ་བཞིན་དུ་དམ་པའི་ཆོས་ཡོངས་སུ་རྫོགས་པའི་མཉན་པ་ནི་དད་པ་ཡོངས་སུ་རྫོགས་པར་བྱ་བར་འགྱུར་རོ་ཞེས་ཀྱང་བྱ་བར་བྱའོ། དེ་བཞིན་དུ་གཞན་ལ་ཆོས་མཉན་ན་ཡང་དག་པའི་ལྟ་བ་སྐྱེ་བའི་རྐྱེན་དུ་འགྱུར་རོ་ཞེས་ཀྱང་བྱ་བར་བྱའོ། དེ་ལྟར་སྐྱེས་བུ་དམ་པ་རྣམས་ནི་བརྙས་ཐབས་བྱས་ཀྱང་བཟོད་པ་ལ་གོམས་པས་དེ་ལ་ཕན་འདོགས་པའི་མན་ངག་སྟོན་པའི་ཕྱིར་གྱི་ཚིག་རྩུབ་པོར་མི་སྨྲའོ། ཞེས་དམ་པ་རྣམས་ཀྱི་ཡོན་ཏན་བསྔགས་པ་དང་བཟོད་པའི་ཡོན་ཏན་བསྔགས་པ་རྣམས་ནི། བཟོད་པའི་ཡོན་ཏན་བསྔགས་པ་ལའང་བརྗོད་པར་བྱའོ། སྐྱོ་ཞིང་ཡིད་འབྱུང་བར་བྱས་ནས་མྱུར་དུ་ལེགས་པའི་ལམ་ལ་ཕྱོགས་པར་འགྱུར་བའི་ཕྱིར་སྐྱོ་ཞིང་ཡིད་འབྱུང་བའི་གཏམ་བྱ་བ་ལའང་བརྗོད་པར་བྱའོ། ཚངས་པའི་སྐྱེས་པའི་རབས་ཏེ་29པའོ། སྐྱེས་རབས་ལེའུ་29པ་དེ་གྲུབ་བྱས། ད་ལྟ་བཞག་བཞག་ན། ཕྱོགས་བཅུའི་སངས་རྒྱས།